jazz in the parliament in the capital of Switzerland, Bern. So thank you, thank you. Yeah. སྐུ་ངོ་དེ་ཕེབས་ནས་སྐུ་ངོ་ཡ་སྐུ་པར་ཅིག་ཅིག་ང་ཚོ་གསུམ་གཞུང་ལ་སྐུ་པར་ཚང་མ་མཉམ་དུ་བྱུང་། ད་ལྟ་ཅིག་བྱུང་ཡ་ཡུག་ཆེ་ཅིག་བྱུང་ཨ། ཨོ་ཁེ། ཨ་ཡ། Then after we can have a group photo together. So, okay, thank you, thank you very much. Please. And really, thank you very much for your long-term supporting for Tibet as a member of parliament from Switzerland. And we have in Bern also, there are quite big Tibetan community here. And then yesterday, day before yesterday, we had a meeting in Zurich in the Rikon Institute. Yes, a very beautiful Tibetan reception, and we explained the situation of Tibet to the Tibetan people. Sometimes it's important Tibetan people can forget what is happening inside Tibet, you know. So then anyway, you heard of my Dialogue for Peace tour. So this is something, okay, nothing. The map, 30 European countries. So today is the last country, 30th, which is here, Italy and now Switzerland. It's the last one. That is why it's a 30 European country. In Switzerland we stop. Of course, tomorrow will be ending my tour in Geneva in front of UNO. Yeah. Then 30 European country I choose because this year, next month, will be 30 years of His Holiness Dalai Lama as, yeah, Nobel Peace Prize laureate. Yes. So it's important for the Tibetan 30 years. And also, Panchen Lama, he is 30 years old. So for these two reasons, I choose 30 European country to travel and to explain what is happening inside Tibet. Not only Tibet, also we are concerned very much what is happening these days in Hong Kong and Uyghur, and also in Mongolia, and also not only under China, in the world, so many suffering problems happening, yes. So for this reason, especially for world peace, and particularly we have to give some message to the Chinese government, yeah, to respect more environment and also respect more for freedom of religion, education, and also, yeah, human rights. Because inside China, really, now China is so powerful, yes, economically powerful. Hopefully, it won't last forever. Everything is impermanent, yes, changing. Climate is changing, and the politicians are also has to be changed. So only North Korea and China is something like a regime, communist dictatorship, yes, not anymore. So, okay, this is the message. We have been traveling with my two Spanish friends, yes. Not only as a friend, they are really from the heart, they feel like really supporting Tibet. But they have no much power. They are ordinary Spanish, you know. And then, but they really decided to come with me, 2 months and 1 week. Yes, traveling by driving the car and by, yeah, exchanging themselves, changing, and so we are three with a very harmoniously, friendly, yes, and singing in the car, and also we talk about Tibet situation. And we have been traveling, and we bring the message of peace. And the only problem inside Tibet till now, of course, you have all the information. We have our Geneva Office of Tibet, yes, and they are both Gaden Tshomo la. So Chimi Rinzin la is quite a new representative from Geneva. So you will have a continuous connection And they will inform you everything. And then Chambala, as my colleague, we are the two European Parliament members. So we met also in Dharamsala. And then, yeah, we have, yeah, every Tibetan, we have a responsibility to do something, yes, to talk, to speak out the truth, what is happening inside Tibet, the situation. And it really is a grave situation inside Tibet. But generally, international community, United Nations don't talk too much on Tibet because they have an interest in a Chinese economic. Yes, they don't want any problem with the Chinese economic. Everybody wants to make a business with the China. Besides neglecting the, you know, awareness what is happening inside Tibet, the tortures, killings, and, yeah, also organ harvesting inside. You know, even the Chinese Falun Gong, you know, their own people are suffering. So this is one thing. So of course, a Tibetan, 6 million Tibetan inside Tibet, no right, you know, to really travel their own, you know, they control too much. And the environment destruction is very, really serious happening inside Tibet. The Chinese government non-stop looking for this mines and minerals and uranium above all, you know, to make nuclear bombs. So this is very dangerous, not only for Tibet. Tibet is gone 60 years, we suffer. So still we are suffering. So this is very, this time, 60 years of Tibet occupation by the Chinese. So I decided to go to all this country, to meeting with, yeah, many new members of parliament in every country. Yes. So very few are quite old. So they, yes, they don't need to explain more about Tibet. But new member of parliament, senators, and foreign ministries also, you know, we have to explain them quite a detail because they don't know. They know that there is some suffering, there is some problem with China, but they don't know. So we give the, you know, some documentaries like this, and also this China, you know, always is, maybe you got it, but if you don't have it, please have this book, you know, Tibet was never a part of China. So this is what Chinese government always says, that Tibet was part of China, you know, but they have no any logic, background, and proof. This is one thing, yeah, from the Central Tibetan Administration, from Dharamsala, yeah, information office, they made this. So it's very important, you know. So this is Tibet, historically never a part of China, but we want to resolve the problem through middle way approach. So this is something very important book just for you. Yes, yeah. And then, yeah, this is okay, you don't need to tell, in the European Parliament what they are working. Of course, we don't think that nobody is doing for Tibet. We are not saying that. Many friends like you are always supporting for Tibet. Besides the pressure from the Chinese side. And through all our trip, there are some member of parliament in the very beginning in the list to meet and receive me. In the last moment, and then they got a pressure from China, and they, some excuses, oh, some emergency thing came out and we cannot meet you. The only emergency case is that they received a telephone call from Chinese embassy. So this is the truth and the real. So whatever, I mean, anyway, everybody has their own decision and freedom to decide. And this is one thing. And then, yeah, you haven't seen, but this is our simple, yeah, Spanish Dacia car we bought from Barcelona, and we are the three brothers, three brothers traveling, and this old 30 European country flag here, and the color is also in the white color, which represents the peace, yes, and also we say Dalai Lama. His Holiness is a reincarnation of Chenrezig, Buddha of compassion. The color is white, you know, peaceful. So this is also, so we choose white color. And we, in the car, I mean, we say human rights, justice, and non-violence. This is quite, so when we are driving, you know, highway, whatever the people see, and then when they read human rights, justice, non-violence, democracy, whatever, people wait. Everybody really appreciate human right. Who don't want human right? There's nobody. So, but in generally speaking, from one side we feel, oh, what a pity. Why, you know, people don't talk about human right and justice as a base and then make a business with China. But people who make a business with China, they don't speak at all about human right and non-violence, what is happening inside China. They only think of business and make contract and they buy. And then human right and freedom, democracy is other less important. They feel that. It's pity. Anyway, this is important. And then we have this, they didn't allow to take in. So this is something, and a white dove, the peace bird, you know, so this is a Tibetan light, butter lamp, and we saw this, the things in the world, many people knows about Tibet, but more than half of the population in the world, still they don't know exactly what is happening in Tibet. So we thought this is a symbol of to clarify, you know, yes, illuminate the things what is happening inside Tibet. From there, the peace bird, white dove, come out, and then holding a Tibetan national flag. This is something we just thought and we invented. Yes, think that, oh, look, in this world there's a nation, there's a country called Tibet, which belongs this banner, this national flag. So think of Tibet and support. But because we Tibetans, we are not asking for independence, we are not asking separation, we are just asking for genuine autonomy to lead Tibetan peace in our own country and to preserve our culture, our identity, yes, and protect the environment, what's continuously Chinese are just exploiting there. But this we feel really His Holiness and Tibetan government and every, we really very much concerned about the ecology and the environment destruction inside Tibet. So this is one thing. Anyway, you, I don't need to explain you much. So in this, yeah, we have just a very simple, and dialogue is the only way that we can find some solution with the China. We don't need to dialogue with the other country. No, we need to dialogue face to face with the Chinese President Xi Jinping and with His Holiness Dalai Lama's representative. Yes. So through peace, through dialogue, I think there is a way to resolve our problem of 6 million Tibetans after 60 years. Now, even if it takes 10, 15, 20 years more, there's a big danger inside Tibet what will happen. Yes, that China, okay, we are already minority in our own country, Tibet, more Chinese in Tibet. And all the education system, everything is transforming to the Chinese way. And so they control the monks, nuns from their practice. Tibetan children are, you know, prohibiting to learn our own language. And the environment is, yeah, destroying. So this could, therefore, our identity is losing inside Tibet. So there's urgency to do dialogue, yes. And then there are some point, I just asking 12 point different. So anyway, I don't need to explain you one by one. So really, if Kungla, if you have to add something, and then please, we want to hear from you some good news. Basically, I do not have to say anything. much more than what our parliament member has spoken and requested to you. But somehow I came here to listen what he says and then what you are going to say to us. So this is, I think, is important. So without taking much time, I will allow him to finish his. Ja, thank you very much. And now I speak in German because my English spoken is, well, I understand very good English, but I don't speak. And now I speak in German and John translate. Ja, ich erinnere mich gut an die Reise nach Dharamsala, wo wir uns gesehen haben. Wir haben viel gelacht. Aber der Grund war immer noch derselbe, oder? Es geht um Tibet. Und wir haben in der Schweiz die Situation, die du angesprochen hast. Es werden diese Wirtschaftsverhältnisse gesucht und das ist hochbrisant, weil die Chinesen ihre Geschichte erzählen. Müsstest du übersetzen? འདི་ད་ལྟ་2017ལོར་རྡ་རམ་ས་ལ་མཇལ་ཡོད་པ་དེ་མོ་རང་དྲན་གསོ་དྲན་པའི་ནང་ལ་གསལ་པོ་ཞིག་འདུག་ཟེར། གི་དབང་ཆ་ལ་ཞེད་མོ་ཞེད་བྱས་འདུག་གསུངས་འདུག་ད་བདུན་ཕྲག་གཅིག་ཁེ་ཕེབས་རེད་བ། འདི་གི་དུས་ཚོད་འདི་ཞེ་དྲག་དྲན་པའི་ནང་བསྡད་ཡོད། འདི་ནས་དེ་གི་དབང་ཆ་ལ་གསུངས་ནང་བཞིན་ཞིག་ད་ལྟ་ཚོང་གི་གནས་སྟངས་འདི་རྒྱ་ནག་གི་རྒྱ་ནག་ནང་ཚོང་འབྲེལ་བྱེད་ཡས་ཡོད་རེད་བ། འདི་གནས་སྟངས་འདི་ད་ལྟ་ཡར་མཐོ་པོ་ལ་བསྡད་ཡོད་རེད་ཅེས་གསུངས་འདུག་ད་འགྲོ་མི་ཐུབ་ན་གནས་ཚུལ་གཅིག་རེད། འོ་རང་རྡོག་རྡོག་གསུངས་ནས་ཚོང་གི་གནས་སྟངས་འདི་སྐོར་གསུངས་གི་འདུག་གནས་མང་ང་ད་ལྟ་གསུངས་འདུག Ja, ich hatte persönlich auch Kontakt mit Uiguren, ich hatte Kontakt mit Falun Dafa. Dafa? Falun Dafa, ja, Falun Dafa. Ja. Und es ist überall das Gleiche wie das, was mit dem tibetischen Volk, mit dem tibetischen Menschen passiert. Und man ist etwas ohnmächtig und ich finde es wahnsinnig wichtig, diese Reise, die du gemacht hast. Das ist ein wichtiges Symbol. Das brauchen die Menschen, um zu begreifen, dass die Situation in Tibet nicht besser ist, im Gegenteil. Und deshalb bedanke ich mich bei dir ganz herzlich, bei den Fahrern, dass man das auf sich nimmt und diese Botschaft, diese friedliche Botschaft, dieses Aufklären, was in Tibet passiert, auch macht. Und ich danke dir ganz herzlich für diese Anstrengung. ང་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་དབང་ཆེན་ལགས་དང་ཕྱག་རོགས་གཉིས་ངོས་ནས་ད་ལྟ་ཞུ་གཏུག་འདི་ཕེབས་ཡོད་པ་འདི་བོད་མིའི་དྲིལ་བསྒྲགས་ཀྱི་ཆེད་དུ་དགོས་མཁོ་ཅིག་རེད་ཟེར། འདི་ནས་འདི་གོང་ལ་ང་གསུང་ཡས་འདི་ལ་ཡང་གནས་ཚུལ་ཁ་ཤས་ལ་ང་ཚོ་ནུས་པ་འདང་ངེས་ཀྱི་ཐོག་ལ་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། ད་ལྟ་གནས་སྟངས་དབུས་ཀྱི་གནས་སྟངས་རེད། ང་ཚོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་བརྗོད་པ་འདི་ཚོ་སྐབས་རེ་ཤེས་ནས་ཡང་100%ལས་ཀ་བྱེད་མ་ཐུབ་པའི་འདི་འདྲ་ཡོང་གི་ཡོད་པ། ནུས་པ་དང་ལྡན་པའི་ཐོག་བྱེད་མ་ཐུབ་པའི་ཡོང་གི་འདུག་ནས་ལས་འགུལ་འདི་ཞེ་དྲག་ཡག་པོ་བྱུང་ཤག་ཟེར་བྱས་དེ་ལ་ཡང་ནི་རྣམ་པ་གསུམ་ལ་ཡང་ཐུགས་རྗེ་ཆེ་འཚམས་འདྲི་ཡོད་ཅེས་གསུངས་སོང་། Es gibt in der Schweiz diese parlamentarische Gruppe Tibet, das wisst ihr alle. Ich bin noch bis Ende November Mitglied des Parlaments. Und das Ziel ist, dass diese Gruppe, diese parlamentarische Gruppe Tibet, viele neue Menschen bekommt, weil das Parlament wissen muss, wie es um den Tibet steht, was die Herausforderungen sind. Und es braucht eine Kommunikation mit China und nicht nur wirtschaftlich, oder? Also China muss immer wieder auf die Missachtung der Menschenrechte aufmerksam gemacht werden. China muss verstehen, dass es so nicht geht. Das ist absurd, das ist unanständig und das ist unmenschlich. Und das muss China lernen. Die Gefahr im Moment, gerade auch in Europa, ist, dass China als die Wirtschaftsmacht, die kommende, wahrgenommen wird und ein sehr Der Druck ist auch auf uns Parlamentarier. Es wird bekannt sein bei den Chinesen, dass wir uns hier treffen. Und sie werden reagieren auf eine bestimmte Art und Weise. བྱས་ཙང་མོ་རང་འདི་གསུངས་ད་གཞི་རྩའི་རྣམ་པ་ཚོས་མཁྱེན་གྱི་ཡོད་རེད་ཟེར་ན་སུད་སི་གྲོས་ཚོགས་ནང་ལོགས་ནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡོད་རེད་ཟེར། མོ་རང་འདུག་ཆ་བཞག་ན་ད་ཕྱི་ཟླ་11་ནས་གང་ལྟར་གྲོས་ཚོགས་འདི་ནང་ལ་མེད་ཟེར། དེ་ནས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་ཚོགས་མི་ནང་ལ་གསར་པ་སླེབས་ཀྱི་ཡོད་རེད་ཟེར། རྒྱ་ནག་མཉམ་དུ་ད་ལྟ་སྐད་ཆ་བཤད་མཁན་ལ་ཡང་མི་དགོས་ཀྱི་ཡོད་རེད། སྐད་ཆ་བཤད་དགོས་ཀྱི་ཡོད་རེད་ཟེར། ད་འདི་བྱེད་དུས་ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། སྐད་ཆ་བཤད་དགོས་ཀྱི་འདུག་ཟེར་གྱི་འདི་གསུངས་འདུག་བ་རྒྱབ་ལོགས་ལ། དེ་ནས་ད་ལྟ་ཚོང་འབྲེལ་གྱི་ཐོག་ནས་སུད་སི་གཅིག་པོ་མ་ཡིན་པར་ཡུ་རོབ་ཀྱི་ནང་ལོགས་ནས་རྒྱ་མི་གི་ཚོང་འདིའི་ཐོག་ལ་ཡང་ཨ་ནི་དགའ་དགའ་སྤྲོ་སྤྲོ་བྱས་ནས་ཕྱིན་པ་ཡིན་ན་འགྲིག་གི་ཡོད་མ་རེད། མི་ག་རེ་ཞུ་དུས་མིས་བཀག་བྱས་ནས་འོང་འོང་ཕྱིན་པ་ཡིན་ན་འགྲིག་གི་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་དེ་གའི་དེ་ཐོག་ནས་ཤེས་ཚོར་དགོས་ཀྱི་རེད། ཞུ་དགོས་ཀྱི་རེད་ཟེར་བཞིན་འདི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གྲོས་ཚོགས་ཚོགས་མི་འདྲ་བོ་དེ་ཚོ་གལ་ཆེན་པོ་རེད་ཟེར་བཞིན་འདི་གསུངས་ཀྱི་འདུག་Ja, ich kann nur mich bedanken bei allen, die sich einsetzen, die für die tibetische Gemeinschaft. Noch einmal abschließend ganz dir ganz herzlichen Dank, das, was du auf dich nimmst, um diesen Dialog des Friedens zu forcieren. Ich hoffe, es wird erfolgreich sein in Zukunft und ich hoffe, dass die Frage des Tibets auch mit solchen Aktionen einen Schritt vorwärts kommt. Und ich hoffe, dass sich viele Menschen auch in Zukunft für den Tibet, seine Menschen, seine Kultur einsetzen wird. Auch als Nicht-Parlamentarierin bald werde ich das weiterhin sicher bei der Sache des Tibet bleiben und mich weiter engagieren, soweit ich kann. Und dann, glaube ich. Hast du etwas von GSTF? Hast du etwas zum Ergänzen oder? Was ist von GSTF und was? Kannst du Deutsch reden, kein Problem, ja. Wenn du etwas hast, nicht unbedingt, aber. Nein, nicht unbedingt, ja. Nein, dass wir halt einfach auch unser tiefstes Anliegen ist, für die Sache Tibets, für die Menschen in Tibet einzustehen und unser Möglichstes dazu beitragen möchten. Ja, viel mehr kann ich im Moment auch nicht sagen. Wir werden dranbleiben. Auch die Umweltproblematik, wir versuchen auch mit China nicht jetzt vielleicht unbedingt die Menschenrechte in den Fokus zu stellen, sondern vielleicht auch mehr auf die Umwelt, so dass man sie dort abholen kann. Weil da können sie dann nicht so kneifen, weil das dann doch noch mehr in den Westen dringt. Wir haben vor zwei Jahren, two years after, from the water in Tibet gesprochen, weil es wichtig ist und dass das der Punkt sein könnte, wo die Menschen aufmerksamer werden. Das ist ganz eine wichtige, gerade jetzt im heutigen, in der Dimension, in der man von der Umwelt spricht, ist das wahrscheinlich, und das haben wir aber auch bei Seiner Heiligkeit auch angesprochen gehabt, dass es eben genau diese immensen Wasservorräte auch sind, die eben dieses Wasserschloss, dass diese Wichtigkeit eben hervorgehoben wird und das vielleicht einen anderen Zugang auch für die Chinesen ermöglicht, dort einen anderen Weg zu gehen, der andere ist blockiert. Und wenn man jetzt über die Umwelt geht, was für die Chinesen auch schwierig sein wird, aber eine Möglichkeit, dort eben anzugehen. Und schön, wenn möglichst viele Menschen sich hier engagieren und weiter auch für Gerechtigkeit sorgen, die nicht vorhanden ist. བྱས་ཙང་དེ་གི་མོ་རང་མཐའ་མ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཡིན་གྲོས་ཚོགས་ངོས་ནས་རྒྱབ་སྐྱོར་བྱེད་ཡ་ཡིན་ནའི་རེད། ཡང་གྲོས་ཚོགས་ཚོགས་མི་མིན་པའི་ཐོག་ནས་ཡིན་ནའི་རེད། ད་མོ་རང་གྲོས་ཚོགས་ཚོགས་མི་རྒྱབ་ཏུ་ཐོབ་ནས་འདུག་འདི་གི་བཀའ་མོལ་གནང་གི་འདུག་བ། མ་འོངས་པ་ལ་མུ་མཐུད་ནས་མོ་རང་རང་གི་བོད་དོན་གྱི་ཐོག་ལ་ཡང་དྲིལ་བསྒྲགས་དང་བོད་དོན་གྱི་ཐོག་ལས་འགུལ་འདི་སྤེལ་གྱི་ཡིན་གསུངས་སོང་། འདི་ནས་ད་ལྟ་སྒེར་བདག་གིས་ཁོར་ཡུག་སྲུང་སྐྱོབ་སྐོར་ཅིག་གསུངས་སོང་བ། དེའི་གི་ཐོག་ནས་ང་ཚོས་གོ་རྟོགས་དང་སྤེལ་དགོས་གསུངས་དུས་ཨ་ནི་ད་ལྟ་རོ་སི་མ་རིག་གསུང་ཡ་ལ་ཡང་ཉི་མ་སྐུ་མདུན་མཇལ་བའི་སྐབས་ལ་ང་ཚོ་འདིའི་ཐོག་ལ་བོད་ཀྱི་ཆུ་མཛོད་རེད། ཆུའི་གཏེར་མཛོད་རེད། འདིའི་གི་ཐོག་ནས་བཀའ་མོལ་འདི་ཉི་མ་རྡ་རམ་ས་ལ་བྱུང་ཡོད་རེད་བ། འདི་གའི་འདིའི་ཐོག་ལ་ཁོང་ཚོས་ཀྱི་གྲོས་ཚོགས་ཀྱི་བརྒྱུད་ནས་སྐད་ཆ་འདིའི་ཐོག་ལ་བཤད་ཡོད། འདི་ད་ གཅིག་རེད་ཅེས་བྱས་དེ་མོ་རང་གིས་དེ་གནང་གི་འདུག་ཞལ་བཞེས་གནང་གི་འདུག་རེད་བ། བཀའ་འདི་འདྲ་གཅིག་ཡོད་ན་མེད། ཡོད་མ་རེད། ཐུགས་རྗེ་གནང་། ད་བར་གྲོས་ཚོགས་འདི་ན་ཡོད་མ་རེད། So, Rosemary, taking this opportunity, I, on behalf of the Tibet Bureau and also the Tibetan around the world, I would like to extend our very thank you very much for your solidarity, sympathy, and unwavering support for the just cause of Tibet for so long. And it is indeed very painful to hear that you will not be in the parliamentary group from November, but it doesn't mean that your support and our connection and our relation will end from there. And from November, of course, you will be having a different hat, former Swiss parliamentarian. So, of course, with that hat, we will find another avenue, we will find another field of connection where we will need your support and where we will need your presence. So for that, we are very confident and very hopeful that our connection will not end from November. Indeed, it will grow from another route. Thank you. So thank you so much. And I just wanted to ask, I'm just curious to know, when you received meeting request to meet Chidi Thupten Wangchen la about his tour in 30 European countries, traveling 25,000 kilometers and all, what was your immediate reaction? What was your feeling when you received that meeting request? I'm so sorry, no, I was just curious to know that. Ja, es ist einfach, es ist unglaublich, oder? Es ist hervorragend, dass man so etwas macht, dass man das auf sich nimmt, dass man Freunde findet, die fahren. Ich habe gefragt, ist es nicht anstrengend? Und er sagte, nein, für die Fahrer. མོ་རང་འདི་གོ་དུས་དགའ་བོ་བྱུང་ཞེས་གསུངས་ཟེར་བ། ཨ་ནི་དེ་ནས་བསམ་བཏང་དུས་ད་དཀའ་ལས་ག་རེ་འདུག་ཟེར་གི་བཀའ་འདྲི་ཞུས་པས། དེ་བཞིན་དུ་རྒན་དབང་ཆེན་ལགས་ཁོ་རང་དཀའ་ལས་མི་འདུག་ཁོ་གཉིས་གཉིས་ལ་དཀའ་ལས་མང་ང་ཡོད་རེད་གསུང་གི་འདུག་ཟེར། ཚོར་བ་དེ་དགའ་བོ་བྱུང་ཞེས་གསུངས་ཟེར་བ། Ich bin vor allem stolz, dass du in Bern bist hier, dass wir uns treffen und dass es eine Station ist, diese Schweiz auch und dann morgen Genf noch wieder als Abschluss. Also es ist schön, dass du die Schweiz besuchst mit dieser wichtigen Botschaft und es ist einfach sehr berührend, wenn man das auf sich nimmt und das macht für eine wichtige Sache. ཕྱི་ལ་གཞན་དག་ཡོད་པས། ཤིན་ཏུ་མོ་རང་ད་ལྟ་འདིའི་ལས་འགུལ་སྤེལ་ཡ་ཞིག་སང་ཉིན་ད་ཇི་ནི་ཝ་ཕྱིན་ཚར་ནས་ལས་འགུལ་འདི་མཇུག་སྒྲིལ་རྒྱུ་ཡོད་རེད་བ། ལས་འགུལ་ད་གིན་གསུང་ཡ་ལས་ལས་འགུལ་འདི་ད་ལྟ་ཕྱག་སྦྲེལ་སྤྱི་འཐུས་རྒན་དབང་ཆེན་ལགས་ནས་གྲ་སྒྲིག་གནང་འདུག་འདི་འདྲ་བོ་མང་པོ་ཡོང་དགོས་ཡ་གི་མོ་རང་གལ་ཆེན་པོ་རེད་ཅིག་གསུངས་སོང་བ། དེ་ནས་རྒྱ་མི་གི་གནོན་ཤུགས་ད་གིན་ཡུ་རོབ་དང་སུད་སི་སྐད་ཆ་བཤད་པའི་སྐབས་ལ་རྒྱ་མི་གནོན་ཤུགས་འདི་ཁོང་ཚོ་ལ་སླེབས་ཀྱི་ཡོད་རེད་ཟེར་འདི་གསུངས་སོང་། ད་གིན་ད་སྤྱི་ཡོངས་རེད་བ། ག་བ་ལ་སླེབས་བསྡད་ཀྱི་ཡོད་རེད་བ། འདི་འདྲ་བོ་ལས་འགུལ་འདི་འདྲ་བོ་འདི་ལ་གང་ལྟར་ཁོ་མཇུག་སྐྱོང་དགོས་ཡ་འདི་གལ་ཆེན་པོ་རེད་ཟེར་འདི་གསུངས་འདུག་བ། So thank you so much. Despite having Chinese pressure from different angles, you stood on your feet and stood for peace and justice. So thank you so much. Ist das noch eine Frage oder sonst? Ja, danke vielmals. Dann gehen wir. So we are here in front of Swiss Parliament in Bern, capital of Switzerland, and in order to really dialogue for peace with His Holiness Dalai Lama and Chinese President Xi Jinping to resume the dialogue between two countries and to appeal the United Nations and all the parliament members, senators and foreign ministries to support for the Tibetan. We Tibetan need your moral support. We Tibetans, we are not asking for independence. We are not asking for separation from China. We are asking for genuine autonomous, where we can preserve our culture, our identity, and to protect the environment destruction what is carrying on the Chinese government inside the Tibet. So we are very much concerned on the environment and climate changes. Therefore, we need your support. And so today is almost the last day of our European tour, 30 European country. So Switzerland is the last country, yeah, Dialogue for Peace. So we are very pleased to receive by, yeah, a member of parliament Switzerland, the Rosmarie. So we were really proud and happy to be here in front of the Parliament of Switzerland in Bern. So thank you very much, government of Switzerland and also people of Switzerland, your support for Tibetan people. And also overall, we need a world peace, we need a peace and democracy and the freedom in Hong Kong, in Tibet, in Uyghur, in Taiwan, and also in Mongolia. Xi Jinping, President of China, need to change a little bit. You have to open your heart. You have to open your mind for the betterment. If you want to continue the powerful man in the world, you have to respect human rights. You have to respect democracy, what is happening nowadays in Hong Kong. So thank you very much. Thank you very much. Yeah. Okay, okay. Thank you, thank you. ཡག་ས་རེད། དུས་ཚོད་ཡང་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་དེ་འདྲ་ཡིན་དུས་ད་རྣམ་པ་ལྷན་རྒྱས་ཚང་མས་ཀྱིས་མཁྱེན་མཁྱེན་པ་རེད། དེ་ནས་དེ་འདྲ་དབང་ཆེན་འདྲ་ཅིག་བཤད་དགོས་པ་ཆེད་དུ་ད་ལྟ་ཡོ་རོབ་ཀྱི་སྤྱི་འཐུས་སྐབས་གཉིས་པ་དེ་འདྲ་ཅིག་ཆགས་བསྡད་རེད། ལྷག་པར་དུ་ད་ང་རང་ཚོ་གི་དངོས་གནས་བོད་སྤྱི་པའི་གི་དོན་དག་ལ་ད་ཉིན་མཚན་མེད་པ་དེ་འདྲ་ཅིག་ཕྱག་ལས་གནང་བྱས་ནས། ལྷག་པར་དུ་2016ལོ་ལ་ནི་རྒྱ་མི་གི་དཔོན་པོ་ཅང་ཙེ་མིན་དང་ལི་ཕུ་གཙོས་པའི་གི་ནི་བོད་པ་ཚོ་བོད་ཀྱི་ནང་ལོགས་ནས་འགྲོ་བ་མིའི་ཐོབ་ཐང་རེད་ལ། ད་དེ་འདྲའི་གི་སྤྱི་ས་ལམ་གྱི་སྟེང་ནས་མི་སེར་ཁྲག་བཞེས་བྱས་ནས་ལོ་དེ་འདྲའི་ཅིག་ཁྲིམས་ལ་གཏུགས་བྱས་ནས་སི་པན་ཁྲིམས་ལ་གཏུགས་བྱས་ནས་ད་སི་པན་ནང་ལོགས་ཡོང་མི་ཆོག་དེ་འདྲའི་གི་ཅིག་ད་ཕྱག་ལས་ཟེར་གི་ན་རེད། ཧ་ལས་པ་དྲིན་དྲན་ལྡན་པ་དང་། ཨ་ནི་ད་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་ཟེར་གི་ན་ཧ་ལས་པ་དེ་ནི་ཕྱག་རོགས་གནང་ཐུབ་མཁན། ད་ག་ཚོ་ཁ་གི་བཤད་པ་ཙམ་མ་ཡིན་པ་ནང་ལོགས་དངོས་གནས་དྲིན་དྲན་དང་ལྡན་པ་ཁ་ཡོད་ལག་ཡོད་དེ་འདྲའི་གནང་ཐུབ་གནང་འདོད་མཁན་གྱི་ད་དུས་དང་རྣམ་པ་ཀུན་ཡིན་པ་དེ་སྨོས་མེད་རེད། ཡིན་ན་ད་ཁོང་གི་ཅིག་ཁྱད་ཆོས་འདྲ་བོ་ཟེར་གི་ན་ཆ་ཚང་དེ་ང་རང་གིས་བཤད་གི་ན་ང་རང་གིས་བཤད་ཐུབ་ཀྱི་ཡོད་མ་རེད། ད་དེ་རིང་ངས་ཀྱི་འདི་ལ་གོ་སྐབས་འདི་དང་བཟུང་བྱས་ནས་ང་རང་གིས་ཨ་ནི་ཁོང་གི་ལོ་རྒྱུས་ཟེར་གི་ན་ཁྱད་ཆོས་དེ་ཟེར་གྱི་ལོ་རྒྱུས་འདི་བྱུང་སོང་བ་དེ་འདྲ་ཡིན། ད་ངས་ཀྱི་དུས་ཚོད་མང་པོ་ཅིག་གཏོང་མི་དགོས་པའི་ཐོག་ནས་དེ་རིང་འདི་གི་ཐོག་གལ་ཆེན་དོན་ཆེན་གྱི་རྩིས་བྱས་ནས་ཨ་ནི་ཁོང་གཙོས་པའི་གི་ཁོང་གི་ཕྱག་རོགས་རྣམ་པ་གཉིས་ཀ་རེད། ཨ་ནི་ང་རང་ཚོ་ཁོང་གི་ཕྱག་རོགས་གཅིག་ཡོ་རོབ་སྤྱི་འཐུས་བྱམས་པ། ཨ་ནི་ང་རང་ཚོ་གི་ད་གོང་ས་མཆོག་གི་ནི་སྐུ་ཡི་གསུང་ཚབ། ཨ་ནི་གསུང་གི་གསུང་ཚབ་དང་ཨ་ནི་སྐུ་ཡི་གསུང་ཚབ་ཟེར་གི་ན་གང་ལྟར་སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་ཁོང་གི་ཕྱག་རོགས་སྐལ་ལྡན་མཚོ་མོ། འོ་ད་དེ་འདྲའི་ཅིག་གལ་ཆེན་དོན་ཆེན་གྱི་རྩིས་བྱས་ནས་ད་དེ་རིང་འདིར་ཕེབས་བྱས་ནས་ད་ད་གིན་སྔ་དྲོ་ཕ་གིའི་གྲོས་ཚོགས་ནང་ལ་ཡར་བསྐྱལ། གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་། ཨ་ནི་ཡར་ལ་ཞུ་གཏུག་གི་ཡིག་ཆ་ཆ་ཚང་ཕུལ་བྱས་ནས་ད་དེ་འདྲའི་ཅིག་གནང་སོང་། ད་དེ་ཁོ་རང་མ་བརྒྱུད་རིམ་འདྲ་ཟེར་གི་ན་ཕྲ་ཞིང་ཕྲ་བ་ད་འདི་ལྟ་འོང་ཆེ་གི་གསུང་རེད། ལྷག་པར་དུ་ད་ཧ་ལས་པ་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་ཟླ་གསུམ་དང་སྦྲགས་ཅིག་ད་དེ་འདྲའི་ཅིག་འོ་རླངས་འཁོར་གཏོང་བྱས་ནས་ཡོང་ཡོད་རེད། ཨ་ནི་ཡོ་རོབ་ཞི་བདེའི་གྲོས་མོལ་སྐོར་སྐྱོད་ཟེར་ནས་དེ་འདྲའི་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་དེ་རིང་སྤྱིར་བཏང་ང་རང་ཚོ་གི་ཅིག་མི་ཡུལ་ལུང་པ་ལ་གཞན་ངོ་ལྟ་སྟངས་ཚོ་འདོན་དུས་དགོས་དུས་ད་དེ་རིང་གི་དུས་ཚོད་འདི་གོ་ ཨ་ནི་གུང་སེང་གཟའ་སྤེན་པ་ཉི་མ་འདྲ་བོ་ཅིག་འཁེལ་མེད་དུས་མི་མང་པོ་ཅིག་དུས་ཚོད་རག་ཡོད་མ་རེད་ལ། ཨ་ནི་ད་རག་དུ་ཡོད་མཁན་ཚོ་གི་ད་ཅིག་དངོས་གནས་དེར་གུས་ཞབས་དྲན་ཤེས་ཅིག་ཕེབས་འདུག་ཚང་མ་ལ་ང་རང་ངོས་ནས་ད་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ང་རང་དུས་ཚོད་བཟང་པོ་གི་ཐོག་ནས་སྤེན་དབང་ཆེན་ལགས་ད་དངོས་གནས་དྲང་གནས་དེའི་ཁོང་གི་ཕྱག་ལས་དེ་ཅིག་ཁོ་རང་སྨྲ་བསམ་བརྗོད་མེད་དེ་ང་རང་གི་ཐུགས་རྗེ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ལགས་སོ། ད་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ལྟའི་ཕྱག་སྦྲེལ་སྤྱི་འཐུས་བསམ་མདོ་བྱམས་པ་ཚེ་རིང་ལགས་དང་། ཨ་ནི་སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་ལགས། ཨ་ནི་ཕྱག་རོགས་སྐལ་ལྡན་མཚོ་མོ་ལགས། ས་གནས་བོད་རིགས་ཚོགས་པའི་གི་ཚོགས་གཙོ་རྒྱུན་ལས་ཁྱེད་རང་ཚོ་ཚང་མ་ལོག་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་བ་ཡིན་ད། དེ་ནས་ད་ལྟ་ང་རང་ཚོས་འདུག་སེ་འགྲེལ་བཤད་བསྐྱོན་པ་ནང་བཞིན་གྱི། སྤྱི་བཏང་ད་མང་པོ་ང་ཚོ་ཞུ་དགོས་ཡ་ཞིག་ཡོད་མ་རེད། ཚང་མས་ད་བོད་ཀྱི་གནས་སྟངས་འདི་ཚོ་ཁྱེད་རང་ཚོ་མང་ཆེ་བོད་ནས་ཚུར་ཕེབས་བསྡད་པ་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཡིན་ན་ཡང་སོ་སོ་གི་ཕ་མ་སྤུན་ཀྱག་མང་པོ་ཅིག་བོད་ལ་བཞུགས་ཡོད་རེད། ཨ་ནི་ཁྱེད་རང་ཚོ་ད་སོ་སོ་གི་ང་རང་ཚོ་གི་ད་བོད་ལྗོངས་ཁ་བ་ཅན་གྱི་རྒྱལ་ཁབ་ནས་ཚུར་ད་ཕྱི་རྒྱལ་ཡུལ་ལ་ཚུར་ཕེབས། དང་པོ་དེ་ད་སྔོན་ལ་བལ་ཡུལ་ཕྱོགས་ནས་ཅིག་རྒྱ་གར་ལ་ཕེབས། འདི་ཕེབས་དགོས་ཡ་འདི་ཡ་ང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁྲི་ཡོལ་དེ་པ་ཅིག་ལ་སླེབས། ང་ཚོ་རང་དབང་གི་ཐོག་ནས་ང་རང་ཚོ་ད་བོད་མི་རིགས་ཀྱི་ད་ཆོས་དང་རིག་གཞུང་ཅིག་སྦྱངས། ཨ་ནི་མ་འོངས་པ་ང་རང་ཚོས་ད་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཕན་ཐོགས་ཡ་རེད་འདུག་ཚུལ་ཞིག་ཚང་མ་དེ་འདྲའི་ཞིག་བཏང་རྗེས་ཁྱེད་རང་ཚོ་མང་ཆེ་ཕེབས་ཡོད་རེད། དེ་ཕེབས་པ་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ཀྱི་ཡིན་པ་ཡིན་ན་ཡང་སྣེ་ལེན་གཟབ་རྒྱས་ཞུས་རེད་པ། ད་ཏན་ཏན་འཐུས་ཤོར་ཕྱིན་པ་ད་ཡོང་སྲིད་ཀྱི་རེད། དེ་ཡིན་ན་ཡང་ད་མ་ལྟོས་པའི་གི་ཁྱེད་རང་ཚོ་ཚང་མ་ལོག་ལ་མི་སྣེ་ལེན་གཟབ་རྒྱས་ཞུས་ཡོད་རེད། བལ་ཡུལ་སླེབས་པ་ནས་བྱས་རྒྱ་གར་ད་ག་ནང་བཞིན་རྡ་རམ་ས་ལ། དེ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཚང་མ་ལ་རག་ཡོད་རེད། ཨ་ནི་སློབ་གྲྭ་འགྲོ་མཁན་ཚོ་ནི་སློབ་གྲྭ་དེ་བ་སུ་ཇཱ་སློབ་གྲྭ་དང་དེ་བ་ལ་མང་པོ་ཅིག་ཕེབས་ཚར་ཡོད་རེད། ཨ་ནི་མེད་དགོན་པ་གྲྭ་ཚང་ནང་ཕེབས་མཁན་ཚོ་དགོན་པ་གྲྭ་ཚང་ནང་མར་ཕེབས་འདུག་བྱས་ཙང་ང་ཚོ་གོ་སྐབས་བཟང་པོ་ཞེ་པོ་ཅིག་རག་ཡོད་རེད་བ། དེ་རག་ན་ཡང་སོ་སོའི་གི་གནས་སྟངས་ཅིག་ལ་གཞིགས་པའི་ང་ཚོ་ད་ཕྱི་རྒྱལ་ལུང་པ་ད་ཨ་རི་དང་ཁེ་ན་ཌ་དང་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་ད་བོད་པ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། ད་འདོད་ཡོང་གི་ཡོད་རེད། དེ་ནས་ཁ་སང་དེ་རིང་ཡིན་ན་ཏན་ཏན་བོད་པ་ཁ་ཤས་སླེབས་ཡོད། ཉིན་རེ་ནས་ཉིན་རེ་བོད་པ་ཡོང་གི་འདུག་ཟེར་གི་འདུག་ཨ། དེ་ཡིན་དུས་ད་ཁྱེད་རང་ཚོ་ཧ་ཡ་སླེབས་ས་མ་ནོར་བ་ཅིག་སླེབས་ས་དེ་སུད་སི། སུད་སི་ནང་ནས་སུད་སི་གི་རྒྱལ་ས་བན་ལ་སླེབས་བྱས། དེ་བྱས་བྱས་བསམ་བློ་ཞིག་བཏང་པ་ཡིན་ན་དངོས་གནས་སོ་སོ་སྐལ་བ་བཟང་པོ་དང་། ད་དེ་སོ་སོ་བསོད་ནམས་དབང་ཐང་གི་ཐོག་ནས་འདུག་སེ་རེད། ལས་དང་སྐལ་བ་ཅིག་གི་ཐོག་ནས་འདུག་སེ་སླེབས་པ་རེད། ཞེ་དྲག་གི་ང་རང་ཚོ་རྗེས་སུ་ཡི་རང་ནང་སོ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 ་ཡིན་ན་དགའ་བ་སྒོམ་དགོས་ཡ་ཅིག་རེད་བསམ་གྱི་ཡོད་རེད་པ། ཁྱེད་རང་ཚོ་སླེབས་ནས་ནི་དངོས་གནས་ཚང་མ་ལོག་ལ་དཀའ་ངལ་འཕྲད་ཡོད་རེད། དང་པོ་དེ་བ་ཤོག་གུ་གི་དཀའ་ངལ་འཕྲད་ཡོད་རེད། གཉིས་པ་དེ་བ་ལ་ཨ་ནི་སྐད་ཡིག་སྐད་མ་ཤེས་ནས་དཀའ་ངལ་ཞིག་འཕྲད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལས་ཀ་མ་རག་པའི་དཀའ་ངལ་ཅིག་འཕྲད་ཡོད་རེད། ད་ཡིན་ན་ཡང་ལོ་གཅིག་ལོ་གཉིས་ལོ་གསུམ་བྱས་ཏེ་འདུག་བྱས་ཏེ་ཁྱེད་རང་ཚོ་ཚང་མ་ལོག་སོ་སོའི་གི་འདོད་པ་ཡོད་པ་ནང་བཞིན་བསམ་བློ་ཡོད་པ་ནང་བཞིན་གྱི་སླེབས་ས་སླེབས། ཨ་ནི་ཤོག་གུ་དང་ཚང་མ་འགྲིག་ཨ་ནི་ལས་ཀ་ཡང་འགྲིག་ཚང་མ་སོ་སོ་སོའི་ངོས་ནས་བསམ་བློ་བཏང་བ་ཡིན་ན་ཚང་མ་ལོག་འགྲིག་བསྡད་ཡོད་རེད། ད་འགྲིག་བསྡད་ཡོད་ན་ཡང་ང་ཚོ་སྤྱི་པའི་ཐོག་ནས་བསམ་བློ་བཏང་ན་ང་ཚོ་བོད་པའི་བོད་ཀྱི་རྩ་དོན་དེ་ད་ལྟ་འགྲིག་ཡོད་མ་རེད། དེ་བདེན་མཐའ་གསལ་ཡོད་མ་རེད། དེ་ཡིན་དུས་ད་ལོ་60་ཐམ་པ་འགྲོ་གི་ཡོད་རེད་པ། ལོ་60་ཐམ་པ་59་ནས་བྱས་བྱས་ལོ་60་ཐམ་པ་བྱེད་དུས་ཁྱེད་རང་ཚོ་མང་ཆེ་ད་ལོ་60་ཐམ་པ་ཟིན་རྒྱུ་རེད་ཤག་རྒྱ་མི་ང་ཚོ་བོད་ཤོར་བའི་སྐབས་ལ་ཁྱེད་རང་ཚོ་སྐྱེ་རྒྱུ་རེད་ད་རེད་པ། ཨེ་ཡང་ད་ སྐྱེས་ཚར་མཁན་ཕལ་ཆེར་ང་རང་གཅིག་པོ་འགྲོ་ཅིག་མེད་འགྲོ་བསམ་གྱི་འདུག་རྒྱ་མི་ད་བོད་ཤོར་བའི་སྐབས་ལ་ཡིན་ནའི་དྲན་གྱི་འདུག་པས་ཟེར་ན་ཞེ་དྲག་དྲན་གྱི་ཡོད་མ་རེད། ལོ་བཞི་ལྔ་ཅིག་རེད་འདུག་ད་ད་ནི་སོ་སོའི་ཆ་ནས་ཡིན་ནའི་ད་ལོ་65སླེབས་འགྲོ་གི་འདུག་ལོ་65སླེབས་འདུག་གི་སོ་སོའི་བསམ་པ་གཞོན་གཞོན་ཡིན་བསམ་གྱི་འདུག་ལོ་60ཙམ་པ་ཅིག་ད་རྒན་གསོ་བཏོན་ཏེ་ཅིག་ཅིག་ཁ་ཤས་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ད་རྒན་གསོ་བཏོན་སུ་དོན་ས་ཡི་མ་རེད་ལ། རྒན་གསོ་འདོན་ནས་ཡང་འདུག་བསྡད་ཐུབ་ས་མ་རེད་པ། ང་བོད་ནང་གི་དཀའ་ངལ་དེ་ད་ལྟའི་མྱངས་བཞིན་པ་རེད། ད་ང་རྒན་གསོ་ཡིན་ཟེར་འདུག་བསྡད་བསྡད་པ་ཡིན་ནའི་མ་འགྲིག་པ་ཅིག་ཡིན་དུས་ད་ལས་ཀ་དངོས་གནས་ག་རེ་བྱེད་དགོས་འདུག་སྤྱི་པར་ཕན་པ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་གཙོ་བོ་གཙོ་བོ་དེ་དངོས་གནས་བོད་མིའི་སྒྲིག་འཛུགས་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དངོས་གནས་དགོངས་པ་སྒྲུབ་ཡས་དེ་ང་ཚོ་ཚང་མའི་གི་ལས་འགན་ཅིག་ཡིན་དུས་ག་ནས་ད་མུ་མཐུད་བྱས་ཁྱེད་རང་ཚོ་གཞོན་གཞོན་ཡིན་ནའི་རེད། ཁྱེད་རང་ཚོ་དངོས་གནས་ཕོ་དང་མོ་སུ་ཡིན་ན་ཡང་ཨ་ནི་འདི་ནང་བཞིན་གྱི་ང་ཚོ་ཆོལ་ཁ་ག་ནས་སླེབས་པ་ཡིན་ནའི་རེད། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་གཅིག་རྐྱང་རེད་བ། རེད་བ། དེ་ཡིན་དུས་ག་ནས་ང་ཚོ་ཚང་མ་ལོ་ལ་འགན་ཡོད་པ་ཅིག་རེད་ཤག་བསམ་གྱི་ཡོད་རེད་བ། ང་ཚོ་ཚང་མ་དངོས་གནས་དེ་བྱེད་དུས་ཁྱེད་རང་ཚོ་འགན་ལེན་གྱི་མི་འདུག་ཞུ་གི་མེད་ད། དེ་ཡིན་ན་ཁྱེད་རང་ཚང་མ་ལོ་སོ་སོ་སོ་དངོས་གནས་གང་ཐུབ་ཅི་ཐུབ་གནང་གི་ཡོད་རེད། གནང་གི་ཡོད་པ་ཡིན་ན་ཡང་ད་ད་ཚོ་འདི་འགྲིག་གི་འདུག་པས་ཟེར་ན་ད་ལྟ་འགྲིག་གི་ཡོད་མ་རེད། ཡིན་ནའང་ད་འདི་ཚོ་ཚང་མའི་ཐོག་ནས་སོ་སོའི་གི་མི་ཚེ་སྐྱེལ་ཡ་དེ་གནད་འགག་ཞེ་པོ་ཅིག་རེད་ལ། འདིའི་སྒང་ལ་ཨ་ནི་དངོས་གནས་དུས་དང་རྣམ་པ་ཀུན་ཏུ་ག་རེ་འདུག་བོད་སྤྱི་པའི་གི་ཐོག་ལ་ང་ཚོས་ཞབས་ཕྱི་ག་རེ་ཞུ་ཐུབ་ཀྱི་འདུག་ཨ་ནི་ད་རྡ་རམ་ས་ལ་བོད་སྤྱི་པ་ཕ་གིར་ལ་མ་བྱུང་པ་ཡིན་ན་ཡང་དེ་ས་གནས་ས་ཐོག་སུད་སི་ནང་གི་ད་བོད་རིགས་ཚོགས་པ་སྒྲིག་འཛུགས་ཅིག་ཡོད་རེད། རེད་བ། ཨ་ནི་དེ་ཚོ་གི་ལམ་སྟོན་འོག་ལ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་བྱེད་ཐུབ་ཀྱི་འདུག་དེ་ཚོ་དགོངས་པ་བཞེས་ངས་གལ་ཆེན་པོ་རེད་བསམ་གྱི་ཡོད་རེད་བ། ཨ་ནི་དེ་ནང་བཞིན་གལ་ཆེན་པོ་རེད་བསམ་པ་ནང་བཞིན་གྱི་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་གི་ཡོད་རེད་བ། ཨ་ནི་ངས་ཁྱེད་ཚོ་གནང་གི་མི་འདུག་ཞུ་ཡ་ཡོད་མ་རེད་ད། ཚང་མས་གནང་གི་ཡོད་རེད་རེད་བ། ཡིན་ནའི་ད་དེ་ཚང་མ་ལོ་ང་ཚོ་འགྲིག་ཡོད་རེད་ཟེར་ན་ད་ལྟ་འགྲིག་ཡོད་མ་རེད། ང་ཚོ་ད་བྱས་པ་ལས་བྱེད་རྒྱུ་དེ་བ་མང་ཡོད་རེད། ད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་ཚང་མ་ལོ་ཡ་ང་རང་ཚོའི་མི་ཚེ་འགྲིག་པ་ཡིན་ན་ཡང་བོད་མི་ས་ཡ་6་བོད་ནང་ལ་འདུག་ཐོབ་བལྟས་པ་ཡིན་ན་དངོས་གནས་ཡར་ཐོན་ཞེ་པོ་ཅིག་ཕྱིན་པའི་བཟོ་འདྲ་ཞིག་ཕ་གིར་པ་ད་ཚོང་པ་ཆེན་པོ་དངོས་གནས་ཚང་མ་ལོག་ལ་ཁང་པ་འདི་ཚོ་དང་ཅིག་མོ་ཊ་འདི་ཚོ་རྫིག་པོ་རུ་ཆགས་བོད་ནས་མང་པོ་ཞིག་ཡོང་གི་འདུག་རེད་བ། ཡིན་ན་ཡང་ཁོང་ཚོ་ནང་ལོགས་ལ་བདེ་བ་ཡོད་མ་རེད། སེམས་སྐྱིད་པོ་ཅི་ཡང་ཡོད་མ་རེད། ཁོང་ཚོ་རྒྱ་མིའི་འོག་ལ་འདུག་བསྡད་བྱས་ད་སང་ཉིན་ག་རེ་བྱས་ཡོང་། ཟླ་བ་རྗེས་མ་ག་རེ་ལབ་ཡོང་། ག་རེ་བྱས་ཡོང་བསམ་བྱས་དངངས་སྐྲག་ཐོག་ནས་བསྡད་བསྡད་ཡོད་རེད། དེ་ཡིན་ད་ང་ཚོ་རང་དབང་ལུང་པར་སླེབས་ཡོད་དུས་དངོས་གནས་ཀྱི་ང་ཚོ་དགོངས་པ་བཞེས་གང་ཐུབ་ཐུབ་གནང་ཡ་དེ་ང་ཚོ་གི་ལས་འགན་རེད་ལ། ཨ་ནི་གནང་རོགས་གནང་ཞེས་ངས་འབོད་སྐུལ་ཙམ་ཡིན་རེད་པ། དེ་འདྲ་རེད། ཨ་ནི་ད་ལྟ་ང་ཚོ་ས་གནས་ས་ཐོག་ལ་ཡིན་པ་ན་ང་རང་ཚོའི་ད་སྐུ་ཚབ་དོན་གཅོད་ཡོད་རེད། སྐུ་ཚབ་དོན་གཅོད་ཀྱིས་ཡིན་ནའི་ང་རང་ཚོ་མི་མང་གི་གནས་སྟངས་ཐོག་ལ་གཟིགས་གནང་གི་རེད། ད་ག་ནང་བཞིན་གྱི་ཡང་མི་མང་གི་ཐོག་ནས་ང་རང་ཚོ་ད་ཡུ་རོབ་བསྡད་པའི་གི་བོད་པ་ཕལ་ཆེར་ད་ཁྲི་2་ལྷག་ཅིག་འདུག་ཨ། ཁྲི་2་ལྷག་ཅིག་དེ་འདྲས་ཡོད་དུས་དེ་ཚོ་གི་ད་འདོད་པ་ཡོད་པ་ནང་བཞིན་བྱས་བྱས་ང་ཚོ་ད་སྤྱི་འཐུས་གཉིས་འདུག་ཟེར་བྱམས་པ་ལགས་ང་གཉིས་འདུག་ཟེར་སླེབས་བསྡད་ཡོད་རེད། ཡིན་ནའང་ང་རང་གཉིས་ངོས་ནས་གང་ཐུབ་ཅི་ཐུབ་རེད་བ། ཨ་ནི་ང་ཚོ་གཉིས་ཀྱིས་མི་མང་གི་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད་པས་ཟེར་ན་སེལ་ཐུབ་ཀྱི་མ་རེད་བ། དོན་གཅོད་ཀྱིས་དོན་གཅོད་ཐུབ་ཀྱི་རེད་པས་ཟེར་ན་གཅོད་ཐུབ་ཀྱི་མ་རེད་བ། ཚང་མ་ང་རང་ཚོ་ད་མི་ཕྱི་རྒྱལ་ལུང་པ་བསྡད་བསྡད་ཡོད་རེད། ད་རྡ་རམ་ས་ལ་འདྲ་པོ་ཞིག་ཡིན་ན་ད་དོན་གཅོད་དང་སྤྱི་འཐུས་ཀྱིས་མི་མང་ལ་བཀའ་བཏང་བྱས་ཅིག་བྱས་ཀྱི་ཡོད་རེད། ད་ཡུ་རོབ་དང་དེ་བ་སླེབས་ཚར་དུས་བཀའ་བཏང་ས་ནི་མི་འདུག་ཨ། ཚང་མ་ལོག་ལ་ཐུགས་རྗེ་གཟིགས་ཐུགས་རྗེ་གཟིགས་ཟེར་ལབ་ཡས་ཅིག་རེད་ཤག་མ་གཏོགས་འདི་བྱས་མ་བྱས་མི་མང་གི་ལག་པར་སླེབས་འདུག་ཨ། ཡིན་ན་ད་ང་ཚང་མས་ཀྱི་ལས་བྱེད་སུ་འདྲ་ཅིག་ཡིན་པ་ན་ང་ཚོ་ཚང་མས་ཀྱི་ཧུར་ཐག་འབད་ཐག་ཞུ་གི་ཡོད་རེད། ད་ཡིན་ན་ཡང་ཁ་ཤས་ཁ་ཤས་ཀྱིས་ཡང་ཏན་ཏན་ག་ས་སྣང་བ་མ་འགྲོ་བ་བཟོ་དགོས་རེད་པས། དེ་འདྲས་ཅིག་གི་སོ་སོའི་གི་འདོད་པ་དང་མཚུངས་མ་མཚུངས་ཀྱི་ཐོག་ནས་ཡང་མ་འགྲིག་པ་འདྲ་བོ་ཅིག་བསམ་མཁན་ཡོད་རེད། མ་འགྲིག་གི་མི་འདུག་བྱེད་ཀྱི་མི་འདུག་ཟེར་མཁན་ཡོང་གི་ཡོད་རེད། ཡིན་ན་ད་ག་ཚོད་བཤད་ནས་མ་བཤད་ནས་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱེད་པ་དེ། ཨ་ནི་སོ་སོས་ཧ་གོ་གི་ཡོད་དུས། མིས་ག་ཚོད་བཤད་ནས་མ་བཤད་ནས་ཨ་ནི་ཡག་པོ་བཤད་ནས་ཡང་ཨ་ནི་དཔེ་མཐོ་རུ་འགྲོ་ཡ་གང་ཡོད་མ་རེད། འགྲིག་གི་མི་འདུག་ག་ཚོད་བཤད་པ་ཡིན་ན་ཡང་ང་ཚོ་དམའ་རུ་འགྲོ་ཡ་དང་སྡུག་རུ་འགྲོ་ཡ་གང་མི་འདུག་བ། ད་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་དགའ་དགོས་ཡ་དང་སྡུག་དགོས་ཡ་གང་དགོས་ཀྱི་མི་འདུག་རེད་བ། དེ་འདྲ་ཡིན་དུས་དེ་བྱས་ད་གནས་སྟངས་གཅིག་གི་ཐོག་ནས། ད་ད་ལོ་ལོ་60ཐམ་པ་ཟིན་པ་རེད། ང་རང་ཚོ་བོད་ཤོར་ནས་59ནས་2019ཟིན་དུས་ལོ་60ཐམ་པ་ཏག་ཏག་ཟིན་པ་རེད་པ། ཨ་ནི་ཏན་ཏན་ཁྱེད་རང་ཚོ་མཉམ་ཞུགས་གནང་ཡོད་རེད། ད་ལོ་གསུམ་བཅུའི་དུས་དྲན་ཉིན་ཀ་ཁྱེད་རང་ཚོ་དངོས་གནས་ཅིག་ དེ་བ་སུད་སི་ནང་ལོགས་ལ་སྐད་འབོད་བྱས་པ་ཡིན་ནའི་རེད། ཡང་སྦེལ་ཇམ་ལ་ཕ་གིར་སླེབས་ཀྱི་སྐད་འབོད་བྱས་པ་ཡིན་ནའི་རེད། དེ་འདྲ་གི་ས་གནས་ག་བ་ག་ས་ལ་སྐད་འབོད་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད་བ། རྒྱ་གར། ཨ་རི། ཁེ་ན་ཌ། ཨ་ནི་ཡུ་རོབ་ཀྱི་ད་ཨིང་ལན། ཇི་ནི་ཝ། སྦེལ་ཇམ་རེད་བ། པེ་རིས། ཚང་མ་ལོགས་ལ་སྐད་འབོད་ཞེ་པོ་བྱས་ཡོད་རེད། དེ་ཉི་མ་གཅིག་གི་འཚོ་བ་རེད་འདུག་བ། གསུམ་བཅུའི་དུས་དྲན་གྱི་སྒང་ལ་མི་ཚང་མ་ལོག་གནམ་གཤིས་གྲང་མོ་ཡོད་ནའི་ཡང་ཚང་མ་ལོག་ཅན་ནི་གཅིག་སྒང་ལ་གཅིག་སྐོར་གཅིག་སྒང་ལ་གཅིག་གོན་བྱས་གྲང་མོ་ཡིན་པ་དེ་སླེབས་བོད་ཀྱི་རྒྱལ་དར་དེ་ཚོ་ཁྱེར་འཚོ་བ་དངོས་གནས་འཚོ་བ་ཞེ་པོ་ཅིག་རྣོན་པོ་ཅིག་གི་ཐོག་ནས་ང་ཚོ་བོད་པ་མང་པོ་ཅིག་སླེབས་ཡོད་རེད། སྐད་འབོད་བྱས་ཡོད་རེད་པ། དེ་ཡིན་དུས་ག་ནས་དེ་ཉི་མ་གཅིག་ལ་སྐད་རྒྱབ་བྱས་ང་ཚོ་ལ་ཕན་གྱི་འདུག་པས་ཟེར་ན་ང་ཚོ་ཕན་ཡ་གང་ཡང་མི་འདུག་ག་ཉི་མ་གཅིག་གི་སྐད་རྒྱབ་བྱས་ང་ཚོས་དངོས་གནས་བོད་ཀྱི་ད་རྩ་དོན་ལ་ཞེ་པོ་ཅིག་ཕན་གྱི་ཡོད་ན་ནི་ཡིན་པ་བྱས་ཆོག་དེ་འདྲ་མ་རེད་བསམ་གྱི་ཡོད། དངོས་གནས་ད་ལོ་གཅིག་ཧྲིལ་པོ་བྱུང་ན་དངོས་གནས་ཡིན། ཟླ་བ་མི་རེ་ངོ་རེ་ལ་ང་རང་ཚོ་ལས་འགུལ་རྩོམ་བྱས་ཅིག་བྱེད་དགོས་ཡ་ཅིག་དང་། འོ་དེ་འདྲའི་ཅིག་གནས་སྟངས་རེད་ཟེར་ཏེ་ད་ང་རང་ཚོ་ཚང་མ་ལོག་མི་ཚེ་སྐྱེལ་དགོས་ཀྱི་ཡོད་དུས་ལས་ཀ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་ཕ་མ་བུ་ཕྲུག་ཡོད་རེད། ལྟ་དགོས་ཀྱི་ཡོད་རེད། ཁག་པོ་ཞེ་པོ་རེད་པ། དེ་ཡིན་དུས་ག་ནས་ད་ད་གསུམ་བཅུའི་དུས་དྲན་ཉིན་ང་ཚོ་དངོས་གནས་མི་ཚང་མ་ལོག་སྐད་འབོད་ཤུགས་ཆེན་པོ་བྱས་ཏེ་འདུག་བྱས། འདི་རྗེས་ལ་དུ་བསམ་བློ་བཏང་ཡིན་དེ་དུས་ཨ་ནི་དངོས་གནས་ཡང་འཇམ་ཏིང་ཏིང་ཆགས་བསྡད་ཤག་ད་དེ་འགྲིག་གི་མི་འདུག་བ་བསམ། ང་རང་ད་ཚོར་བ་ཞིག་སླེབས་བྱས། ཨོ་དེ་ཅིག་བྱེད་དགོས་ཀྱི་འདུག་མ་གཏོགས་ལོ་གཅིག་ཧྲིལ་པོ་ཕྱིན་པར་དེ་ཉི་མ་གཅིག་གི་མ་རེད་པ། ལོ་60་ཐམ་པ་འཁོར་བ་རེད་ཟེར་དུས་ལོ་ཧྲིལ་པོ་དེ་འཁོར་བ་རེད། ཡིན་དུས་ག་ནས་ད་ཅིག་ལས་འགུལ་ཅིག་བྱེད་དགོས་ཀྱི་འདུག་བསམ་བྱས། ཨོ་ཡ། དེ་འདྲའི་ཐོག་ནས་ད་བར་བཀའ་འདྲི་ཞུ་དགོས་ས་ལ་བཀའ་འདྲི་ཞུས། སོ་སོའི་གི་བསམ་བློ་འཆར་གཞི་ཡོད་པ་འདི་ག་འདྲས་ཡོད་མེད་ཀྱི་སྐད་ཆ་ཅིག་དྲིས་བྱས། ཨ་ནི་ཡིན་རྒྱུ་གྲོས་མི་ལ་དྲིས་ཟེར་གྱི་འདུག་བ། ཨ་ནི་ཐག་རང་གིས་གཅོད་ཟེར་ཡ་ཞིག་དང་འདི་འདྲ་བོ་འདྲ་བོ་ཞིག་བྱས་བྱས་ངས་སྐད་ཆ་དྲིས་པ་ཡིན་མང་པོ་ལ་རེད་བ། གནད་ཡོད་མི་སྣ་མང་པོ་ལ་སྐད་ཆ་དྲིས། ཨ་ནི་ཚང་མས་ཀྱི་དངོས་གནས་ཡིན་རྒྱབ་སྐྱོར་གནང་གི་འདུག་རེད་བ། ཨ་ནི་འདི་བྱས། ཡིན་ན་སོ་སོས་ཐག་གིས་ཆོད་ཚར་བ་རེད། ང་ས་ས་ནས་ཐོས་བྱེད་ཀྱི་ཡིན་བསམ་བྱས། ད་ཡིན་ན་ཡང་ཐག་སྐད་ཆ་ཅིག་དྲིས། རྒྱབ་སྐྱོར་ཡོད་པ་ཡིན་ན་ཐག་ཆོད་ཡ་ལས་ཡང་ཁེ་ཕན་འགྲོ་གི་འདུག་བ། སོ་སོའི་ངོས་ནས་ཐག་ཆོད་པ་རེད། རྒྱབ་སྐྱོར་མེད་ན་ཡང་བྱེད་དགོས་བསམ་པ་རེད་ད། དེ་ཡིན་དུས་འདུག་ཅེས་བྱས་བཀའ་འདྲི་ཞུས་ཚེ་ཚང་མས་རྒྱབ་སྐྱོར་གནང་གི་འདུག་ལྷག་པར་དུ་དེ་སྤྱི་འཐུས་བྱམས་པ་ལགས་ལ་ང་ཚོ་གུས་བཏུད་ཞུས་བྱས། བྱམས་པ་ལགས་ཀྱིས་དཔེ་ཡག་པོ་འདུག་ཡག་པོ་འདུག་ཅེས་བྱས་རྒྱབ་སྐྱོར་གནང་བ་རེད། ང་ཚོ་གཉིས་ཡིན་ན་ཡང་དངོས་གནས་ཅིག་གི་ལས་འགུལ་ག་རེ་རྩོམ་ནས་མ་རྩོམ་ནས་སྤྱི་འཐུས་གཉིས་ཀྱི་ད་ལས་འགུལ་ཅིག་རེད་མ་གཏོགས་ཅིག་གི་རེད་བ། དེ་འདྲ་བྱས། དེ་ནང་བཞིན་གྱི་རྡ་རམ་ས་ལ་ཕར་སྤྱི་འཐུས་ཚོགས་གཙོ་དང་འདི་ཚོ་ལ་ཕར་འདུག་ཟེར་བྱས་བཀའ་འདྲི་ཞུས་བྱས། ངས་འཆར་གཞི་འདི་འདྲ་འདི་འདྲ་ཡོད། ཨ་ནི་ག་འདྲས་འདུག་འགྲིག་གི་འདུག་མི་འདུག་ཨ་ནི་རྒྱབ་སྐྱོར་གནང་རྒྱབ་སྐྱོར་ཡོད་ན་མེད་ན་ཟེར་འདུག་ཟེར་བཀའ་འདྲི་ཞུས་དུས་ག་ནས་ཨ་ནི་དངོས་གནས་ཅིག་ཐེ་ཚོམ་མེད་པའི་ཐོག་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་དང་རྒྱུན་ལས་ནས་འདུག་ཟེར་བྱས་ཡག་པོ་འདུག་ཟེར་བྱས་བཀའ་འཁྲོལ་བ་རེད། འདིའི་རྗེས་ལ་དཔལ་ལྡན་སྲིད་སྐྱོང་ལ་ཞལ་པར་ཕུལ་བྱས་སྒེར་གྱི་ངའི་འཆར་གཞི་འདི་འདྲ་འདི་འདྲ་ཡོད། གྲོས་ཚོགས་ནས་འགྲིག་གི་རེད་ཟེར་བཀའ་གནང་སོང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱབ་སྐྱོར་ཡོད་པས། ག་འདྲས་འདུག་བཀའ་སློབ་གནང་ཡ་ཡོད་པས་ཟེར་བཀའ་འདྲི་ཞུས་ཀྱི་ཡིན། དེ་བྱེད་དུས་ག་ནས་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱབ་སྐྱོར་100%་ཐམ་པ་ཡོད་གསུངས་པ་རེད། འདི་ཡིན་དུས་ག་ནས་ད་ང་རང་ལས་འགུལ་བྱས་པ་ལ་ཡང་བཀའ་ཤག་གི་རྒྱབ་སྐྱོར་ཡོད་པ། སྤྱི་འཐུས་ཀྱི་རྒྱབ་སྐྱོར་ཡོད་པ་ཡིན་དུས་ང་རང་ད་སྤོབས་པ་ཆེན་པོའི་ངང་ནས་ལས་འགུལ་འདི་བྱེད་ཡ་ལ་ཨ་ནི་འདུག་སེ་སེམས་ཤུགས་འཕར་བ་རེད། སེམས་ཤུགས་འཕར་བ་རེད། འདི་འདྲའི་ཇི་ལྟར་ཡང་བྱུང་རིམ་འདྲ་ཅིག་ཞུས་ན་བསམ་པ་རེད། དེ་ཡིན་དུས་ང་ཚོ་ད་སྤྱི་འཐུས་45་ཡོད་རེད་པ། ཁྱེད་ཚོ་མཁྱེན་གྱི་ཡོད་རེད་ད། ཁ་ཤས་ཡང་གྲངས་ཀ་དེ་ཧ་ལམ་ཧ་གོ་མ་རེད། སྤྱི་འཐུས་གཅིག་ཡོད་པ་ད་ཧ་གོ་ར། རྡ་རམ་ས་ལ་ཚུགས་ཀྱི་ཡོད་པ་དང་ཡུ་རོབ་ལ་སྤྱི་འཐུས་གཉིས་ཡོད་པ་དང་དེ་བྱས་ད་ཡང་སྐད་ཆ་ཅིག་གསལ་པོ་ཅིག་མར་དྲིས་པ་ཡིན་ན་སྤྱི་འཐུས་ག་ཚོད་ཡོད་རེད་ཟེར་ཅིག་མར་ཅིག་དྲིས་པ་ཡིན་ན་ཁ་ཤས་ལབ་ཐུབ་ཀྱི་མི་འདུག་ག་སྤྱི་འཐུས་གྲངས་ཀ་དེ་ད་སྤྱི་འཐུས་གྲངས་ཀ་དེ་ད་45་ཡོད་རེད་པ། ད་མ་ཤེས་པ་ཡིན་ན་དེ་རིང་ནས་ཤེས་པ་རེད། སྤྱི་འཐུས་ག་ཚོད་ཡོད་ཟེར་ན་སྤྱི་འཐུས་རྡ་རམ་ས་ལ་ཚུགས་དུས་ག་ནས་45་ཡོད་རེད། 45་ཡོང་སྟངས་དེ་ག་ཅིག་45་རེད། 46་ཡོང་ཆོག་རོགས། 50་ཐམ་པ་བཟོས་ན་ཡག་པོ་འདུག་བ་ཟེར་བསམ་སྲིད་ཀྱི་རེད་པ། དེ་ཁོ་རང་ཁོ་རང་ངས་འགྲོ་སྟངས་གཅིག་གི་ཐོག་ནས་45་དེ་ག་འདྲས་སླེབས་ཀྱི་ཡོད་རེད་ཟེར་ན་ཁྱེད་ཚོ་མཁྱེན་གྱི་རེད་པ། ད་དངོས་གནས་ཡིན། ང་ཚོ་ཆོལ་ཁ་ཆོས་ལུགས་ཟེར་གྱི་ང་ཚོ་ནམ་རྒྱུན་ནས་བཤད་བསྡད་ཡོད་རེད་པ། ཨ་ནི་ཆོལ་ཁ་གསུམ་ནས་10་10་བྱས་ནས་30་ཐམ་པ་རེད་པ། 30་ཐམ་པ་བྱས། ཨ་ནི་ཆོས་ལུགས་བོན་དང་བཅས་པ་ང་ཚོ་ཆོས་ལུགས་ལྔ་ཡོད་རེད་པ། ཆོས་བརྒྱུད་ལྔ་ནས་ཨ་ནི་གཉིས་གཉིས་བྱེད་དུས་ག་ནས་10་ཆགས་སོང་ཨ། ད་ཆོལ་ཁ་གསུམ་ནས་30། ཨ་ནི་ཆོས་བརྒྱུད་ཁག་ནས་10་བྱེད་དུས་ག་ནས་ག་ཚོད་ཆགས་སོང་། 40། ད་ཨ་རི་དང་ཁེ་ན་ཌ་ནས་གཉིས། 42། ཡུ་རོབ་ནས་གཉིས། 44། ཨ་ནི་ཨོ་སི་ཀྲེ་ལི་ཡ། ཨོ་སི་ཀྲེ་ལི་ཡ་དང་ཇ་པན་དང་འདི་ཚོ་ཐོག་ནས་གཅིག་བྱེད་དུས་45། ད་ལྔ་ཕྱི་རྒྱལ་ནས་རེད་བ། 40་ཐམ་པ་ད་རྒྱ་གར་དང་བལ་ཡུལ་ནས་རེད། ཨོ་དེ་འདྲའི་ཐོག་ནས་ཡང་ཁྱེད་རང་ཚོ་འདི་ངས་དེ་ག་ཅིག་ཞུས་པ་རེད། དེ་ཡང་ཕལ་ཆེར་ཕན་ཐོགས་པ་རེད་དེ། དེ་ཡིན་དུས་ཀ་ནས་ད་གྲོས་ཚོགས་45་ཡོད་པའི་ཐོག་ནས་ཚང་མ་ལོ་ཕྱག་ལས་གནང་གི་ཡོད་རེད་ཟེར་ན་ཡིན་དང་ཡིན། ཚང་མས་གནང་གི་ཡོད་རེད་བ། གནང་གི་ཡོད་རེད། ཨ་ནི་ག་རེ་གནང་གི་ཡོད་རེད་ཟེར་ཞུས་པ་ཡིན་ན་ཡང་ཅིག་ཏག་ཏག་གསལ་པོ་ཞེ་པོ་ཞུ་ཐུབ་ཡ་ཁག་པོ་རེད། ལས་ཀ་མང་པོ་ཅིག་གི་ཡང་དངོས་གནས་ཅིག་གི་གསལ་བཤད་བྱེད་དགོས་ཡ་ཅིག་དང་ཡང་ཁ་ཤས་ཁ་ཤས་ལ་གསལ་བཤད་བྱེད་མི་དགོས་ཡ་དེ་འདྲ་ཡོད་རེད། ཚང་མ་གསལ་བཤད་བྱས་བསྡད་པ་ཡིན་ན་ད་རྒྱ་ནག་གཞུང་ཁོ་ནས་བལྟས་བསྡད་ཀྱི་འདུག་བ། རྒྱ་ནག་གཞུང་གིས་བལྟས་བསྡད་དུས་གསང་བ་ཤོར་བ་རེད་བ། ལས་ཀ་མང་པོ་ཅིག་ང་ཚོ་དངོས་གནས་བོད་པའི་བོད་མིའི་སྒྲིག་འཛུགས་ཐོག་ནས་འདུག་སེ་གསང་བའི་ཐོག་ནས་ཕྱག་ལས་གནང་དགོས་ཡ་མང་པོ་ཅིག་ཡོད་རེད། དེ་མ་གཏོགས་གྲོས་ཚོགས་ནང་ལ་ཚང་མ་ཐེར་འདོན་བྱས་བྱས་ང་ཚོའི་འཆར་གཞི་འདི་ཡོད། ང་ཚོས་འདི་བྱེད་ཀྱི་ཡོད། ང་ཚོས་འདི་བྱས་བྱས་གསལ་པོ་བཤད་པ་ཡིན་ན་རྒྱ་མིས་ཕ་གིར་དཔེ་དེ་དམིགས་སུ་བཀར་ནས་བོད་པ་དེ་འདྲས་རྒྱ་གར་རང་ཐོག་ནས་ཉན་བྱས་ཨ་ནི་དེ་འདྲས་ཨ་ནི་ད་ཁོ་ཚོས་གི་ག་རེ་བཙལ་གྱི་ཡོད་རེད། ཁོ་ཚོས་གནས་ཚུལ་ཡག་ག་བཙལ་གྱི་ཡོད་མ་རེད། ཁོ་ཚོས་གནས་ཚུལ་སྡུག་པ་རེད་བ། ཚུར་ཁ་གཏད་བཅག་ཡས། འོ་འདི་འདྲའི་ཐོག་ནས་གནས་ཚུལ་སྡུག་པ་ཤ་སྟག་བཙལ་བསྡད་ཀྱི་ཡོད་དུས་དངོས་གནས་ང་ཚོ་གྲོས་ཚོགས་འཐུས་མི་ཚོ་ཡིན་ན་ཡང་འགན་ཆེན་པོ་ཞེ་པོ་ཅིག་རེད་འདུག་བ། བཀའ་མོལ་ག་རེ་གནང་གི་འདུག་བཀའ་མོལ་གནང་སྟངས་འདི་ཚོ་ག་འདྲ་རེད། ཨ་ནི་དངོས་གནས་ཅིག་ཡང་ཞི་ཞིང་དུལ་བ། ཨ་ནི་ཅིག་གི་ཚིག་བེད་སྤྱོད་བཏང་སྟངས་རེད། དེ་ཚོ་ཚང་མ་ལོ་དངོས་གནས་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཡིན་དུས་ག་ནས་ད་དེ་ཚོ་ནས་མང་པོ་ཞུ་མ་དགོས་བྱས། དེ་ཡང་གྲོས་ཚོགས་སྐོར་གྱི་གནས་སྟངས་མཁན་མ་རེད་བ། དེ་ཅིག་བྱས། ཨ་ནི་ད་དེང་སང་ཁྱེད་རང་ཚོ་ཡིན་ན་ཡང་ཕལ་ཆེར་དེ་ཞེ་པོ་གཟིགས་ཀྱི་ཡོད་འགྲོ། རེད་བ། ཡུ་ཊུབ་ཨོན་ལའིན་དེ་ཚོ་བལྟས་བྱས། ཨ་ནི་དེ་ཚོ་མང་ཆེ་ལྟ་མཁན་མང་པོ་འདུག་དེང་སང་ཕྱོགས་གཅིག་ནས་ཡག་པོ་ཞེ་པོ་རེད་བ། ད་ཕྱོགས་གཉིས་ནས་ང་ཚོ་ལྟ་དུས་ག་ནས་མང་ཆེ་དུ་ལྟ་དུས་ད་རྙོག་དྲ་འདྲ་པོ་ཞིག་ག་རེ་ལ་ཡོང་། སུས་ག་རེ་བཤད་ཀྱི་ཡོད་ན། སུས་དེ་ག་དེ་འདྲའི་གི་ཐོག་ནས་ཡང་ཉན་མཁན་མང་པོ་འདུག་བ། དངོས་གནས་བྱས་ན་དེ་ཉན་ཡ་དེ་ད་ཨོ་གཏམ་བཟང་ག་རེ་རུ་ཐོས་ཀྱི་ཡོད་ན་ཅེས་ང་ཚོ་པོ་སི་ཊིབ་སའིཌ་ནས་ང་ཚོ་ཅིག་བསམ་བློ་བཏང་བྱས་དངོས་གནས་ཉན་དགོས་ཡ་ཅིག་རེད་འདུག་བ། ད་དངོས་གནས་དཔལ་ལྡན་ཚོགས་གཙོ་མཆོག་གིས་གཏམ་བཤད་ག་རེ་གསུངས་ཡོང་ཟེར་ཡ་རེད་པ། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་དངོས་གནས་ག་རེ་ག་རེ་གསུང་གི་ཡོད་ན་ཟེར་དེ་འདྲའི་ང་ཚོ་ཅིག་ཚོར་བ་ཡག་པོ་ཅིག་གི་ཐོག་ནས་ང་ཚོ་ཉན་པ་ཡིན་ན་ཁོ་ཡང་ཉན་སྟངས་ཅིག་རེད་བ། ད་འདུག་སེ་མི་མང་དུ་བལྟས་བསྡད་དུས་ག་ནས་འོ་དེ་འདྲ་རེད་ཤག་ཅིག་དངོས་གནས་ཅིག་སྤྱི་འཐུས་ག་རེ་གིས་ཅིག་ག་རེ་ཟེར་བ་ཞིག་གསུངས་ཡོང་། ད་ཅིག་ག་རེ་ཟེར་ད་རྙོག་དྲ་དེ་གས་ཟིང་མ་རེད། དེ་ཡིན་ན་ཁ་ཤས་ཡང་ཅིག་ཁོ་རང་ཅིག་སེམས་མེད་ན་ཡང་ཅིག་རྙོག་དྲ་ཆགས་འགྲོ་གི་འདུག་བ། རྙོག་དྲ་བཟོས་ན་རྙོག་དྲ་ཆགས་འགྲོ་གི་འདུག་བ། རྙོག་དྲ་མ་བཟོས་ན་ཡང་རྙོག་དྲ་གང་མ་རེད། ཁོ་རང་གང་འདུག་ཅིག་བཤད་མཁན་ཅིག་གིས་བཤད་པ་རེད། འདུག་སེ་འགྲོ་སྟངས་ཅིག་གིས་འགྲོ་བསྡད་ཀྱི་འདུག་བ། འོ་གནས་ཚུལ་དེ་འདྲ་ཅིག་བྱས། འོ་ཡ། ཡ་ཨ་ནི་སྤྱིར་བཏང་གྲོས་ཚོགས་ཁྱེད་ཚོ་ཉན་པའི་སྐབས་ལ་ངས་ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད། ངས་བཤད་པ་ཞེ་དྲག་གོ་བྱུང་ངས། གོ་མ་རེད། ཞེ་དྲག་གོ་མ། ང་ཡང་ལག་པ་ཞེ་དྲག་བཀྱག་གི་མེད་རེད་བ། ངས་གོ་སྐབས་ཕུལ་གྱི་ཡོད་གཞན་པ་ཚོ་ལ། 45་འདུག་ཟེར་ལག་པ་བཀྱག་མཁན་ཚང་མ་ལ་གོ་སྐབས་ཕུལ། ག་རེ་གསུང་གི་འདུག་ག་རེ་ཨ་ནི་དངོས་གནས་ཡག་པོ་ཅིག་གསུང་ར་ནི་སོ་སོའི་ངོས་ནས་དེ་དངོས་གནས་འགྲིག་གི་འདུག་སོ་སོས་ལབ་པ་དང་གཅིག་པ་རེད་བ། དེ་མ་གཏོགས་ཚང་མ་འཚང་ཁ་བརྒྱབ་བྱས་བཤད་དགོས་ཡ་མི་འདུག་ག་དེ་གཅིག་རེད། ང་རང་གྲོས་ཚོགས་ནང་ནས་ཡིན་ན་ཡང་ད་དེ་དང་པོ་ཡར་སོང་དུས་སྐར་མ་གཅིག་གཉིས་ཤིག་ཞུ་གི་ཡིན། སྔོན་མ་གི་སྤྱི་འཐུས་གོང་མ་ཚོ་གིས་ད་གསུངས་ཚར་སོང་། ཨ་ནི་ད་ཚིག་གཅིག་གཉིས་ཤིག་ཞུ་གི་ཡིན། ཚིག་གཅིག་གཉིས་དེ་སྐར་མ་10་15་འགྲོ་གི་འདུག་ག་ཚིག་གཅིག་གཉིས་དེ། ཨ་ནི་ཚོགས་གཙོ་གིས་མར་བཀག་ཡི་བཀག་ས་རེད། འོ་དེ་འདྲའི་གི་གནས་སྟངས་བྱེད་དུས་དེ་འོ་དེ་ཡིན་དུས་ད། ངས་ཀྱི་སྤྱི་འཐུས་གཞན་པ་ཚོ་ལ་གོ་སྐབས་ཕུལ་གྱི་ཡོད་རེད། ངས་འདུག་བྱས་ངས་ཨ་ནི་ཡིན་ན་ཡང་ད་ཡང་དངོས་གནས་ཅིག་ཨོ་ཀེ་དེ་འདྲའི་ཐོག་ནས་ང་རང་གི་ད་ཅིག་གཤིས་ཀ་བཟོ་དགོས་རེད་པས། འདུག་བསམ་བློ་བཏང་སྟངས་དང་ནམ་རྒྱུན་ནས་གཤིས་ཀ་དེ་འདྲ་འདྲ་པོ་ཅིག་ཡིན་རེད་པ། མི་མང་དཀྱིལ་ལ་ཞེ་པོ་ཅིག་ངས་བཤད་དེ་འདྲ་བྱེད་ཀྱི་བྱས་མེད་ལ། ད་ཡིན་ན་འདི་བ་ལ་སླེབས་པའི་སྐབས་ལ་ད་མི་དམིགས་སུ་བཀར་ནས་དེ་རིང་ངས་ཀྱི་གཏམ་བཤད་བྱས་ཏེ་བཟོས་པ་ཡིན་དུས་ངས་མ་བཤད་ན་འགྲིག་གི་ཡོད་མ་རེད་པ། དེ་ཡིན་དུས་ངས་ཅིག་བཤད་ག་ཅིག་གོ་བ་ཁྱེད་རང་ཚོ་རེད་པ། དེ་འདྲ་ཅིག་ཡིན། ཨ་ནི་སྤྱིར་བཏང་ད་བོད་པ་ཚོ་སྤྱིར་བཏང་ཡག་ཐག་ཆོད་རེད། ད་ཡིན་ནའི་ངོ་ཡག་ལ་ང་ཚོ་མཐའ་མེད་གསུང་གི་ཡོད་རེད་པ། ཡིན་དེ་ཡིན། མཐའ་མེད་པ་ཡིན་དུས་ད་ང་རང་ཚོའི་ངོས་ནས་ད་གིན་ངས་དཔེ་ཞུས་ཚར་བ་རེད། ང་རང་ཚོའི་ལས་འགན་ག་རེ་རེད། བོད་པ་ཡིན་པའི་ཆ་ནས་ང་རང་ཚོ་དེ་ད་སྐྱབས་བཅོལ་དུ་ཞུས་པ་ནས་ཉི་མ་དང་པོ་ད་ག་རང་ནས་དཔེ་ད། བོད་ནས་ཡིན་ན་ད་ཡིན་ད་ཡིན། བོད་ནས་མིན་ན་ཡང་ང་ཚོ་བོད་ནས་ཡོང་པ་ཡིན་ཟེར་བྱས་བཤད་ཀྱི་ཡོད་རེད་པ། ཨ་ནི་བོད་ནས་ཡིན་དང་མིན་ད་ཁོང་ཚོས་ཧ་གོ་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་ད་བོད་པ་ཡིན་རེད་ཟེར་དུས་ཁོང་ཚོ་གི་དམིགས་བསལ་ཆག་ཡང་དེ་འདྲ་བཏང་བྱས་ཁོང་ཚོས་དྲི་བ་བཏང་མཁན་དེ་ཚོ་ཡིན་ན་ཡང་ཡིན་པ་བོད་ནས་མ་ཡོང་ཡིན་པ་དང་མིན་པ་ད་ལམ་སང་གསལ་པོ་ཞིག་གོ་གི་འདུག་བ། མཐོང་གི་འདུག་བ། སྐད་ཆ་བཤད་སྟངས་ནས་ཧ་གོ་གི་རེད་ལ། དེ་ནས་ཡིན་དུས་ཡིན་ནའི་ད་ཁོང་ཚོ་དེ་དམིགས་བསལ་བཏང་བྱས་དེ་ག་ཅིག་དམིགས་བསལ་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་གི་མི་རེད་ད་ཞེས་བྱས་ཁོ་ཚོའི་བསམ་བློ་འདི་ན་སླེབས་ཀྱི་ཡོད་རེད། བོད་པ་རེད་ད། དངོས་གནས་མི་ཡ་རབས་བཟང་པོ་དེ་འདྲ་རེད་ད། ག་རེ་ཟེར་ན་ཏཱ་ལའི་བླ་མ་གི་མི་སེར་རེད་ད་ཞེས་བྱས་དུས་ཁོ་ཚོའི་བསམ་བློ་ནང་སླེབས་ཀྱི་ཡོད་རེད། སླེབས་ཀྱི་འདུག་དེ། བྱས་ཙང་འདི་ལ་བརྟེན་བྱས་ཨ་ནི་ང་ཚོ་ལ་ད་ཅིག་བཤད་ན་ཡང་བཤད་མ་བཅུག་མདོག་མདོག་བྱས་རེད་པ། ཨ་ནི་བོད་ནས་ཡིན་ཤག་འདྲ་བོ་བྱེད་ག་བྱས། ཨ་ནི་མ་ཡིན་དྲི་བ་ག་ཚོད་བཏང་ནས་འདི་མ་ཡིན་པ་ད་ཞེ་པོ་ཅིག་སྦྱངས་བྱས། སྔ་མ་ནས་སྦྱངས་བྱས་འདི་བཤད་དགོས་རེད་ད། འདི་བཏང་གི་རེད་ད། འདི་ལབ་ན་འདུག་བྱས་བྱས་འདུག་བྱས་བྱས་ང་ཚོ་འགྲོ་གི་ཡོད་རེད་པ། འདི་ཡིན་ཡོད་ད། འདི་ཡ་བྱས་ཏེ་མི་སོ་སོའི་མི་ཚེ་གི་དོན་དག་ལ་མ་འོས་ཅིག་བཤད་ཡོད་ནས་ག་ནས་དེ་ཡང་ཞེ་པོ་ཆེ་བ་ཧ་སོང་། དེ་ཡིན་ན་མ་འོས་ཆེན་པོ་ཞེ་པོ་བཤད་ན་ནི་ཨ་ནི་རེད། མི་རྫུན་བླ་མའི་རྫུན་ཟེར་གྱི་ཡོད་རེད། ད་འདི་ཚོ་ནི་མི་ཤེས་མ་རེད་པ། ཨ་ནི་སྤྲུལ་སྐུ་མེད་པ་ང་སྤྲུལ་སྐུ་ཡིན་ལ། ང་མངོན་ཤེས་མེད་པ་ང་མངོན་ཤེས་ཤེས་ཀྱི་ཡོད་ལབ་ན་ནི་དེ་ཚོ་རྫུན་ཤུགས་ཆེན་པོ་རེད། ད་འདི་མེད་པ་གི་བོད་ནས་མེད་ན་ཡང་ང་བོད་ནས་ཡིན་ལབ་ཡ་འདྲ་པོ་དང་འདི་འདྲས་ཕར་ཕྱོགས་ལ་གནོད་ཀྱི་མེད་ན། ཨ་ནི་ཏོག་ཙམ་ཅིག་བཤད་བཞག་པ་ཡིན་ན་ཡང་ངས་འགྲིག་གི་རེད། ད་ངས་ལབ་མེད། ད་ཡང་ཅིག་ཨོ་མེད་ཡ་ཨེ་སོ་ཡིན་ཡིན་ཡང་མ་གཏོགས། ད་ཡང་གཞུག་མ་མ་འོས་ཤུགས་ཆེན་པོ་དེ་འདྲ་བྱས་ཏེ་ཡུ་རོབ་སྤྱི་འཐུས་སྐུ་ཞབས་ཀྱིས་མ་འོས་བཤད་ན་འགྲིག་གི་རེད་གསུངས་སོང་ལབ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་འདྲ་ཡང་བྱུང་ན་དྲང་པོ་དྲང་བཞག་བཤད་དེ་གལ་ཆེན་པོ་རེད། ད་དྲང་པོ་དྲང་བཞག་བཤད་ནས་ད་གནས་ཚུལ་ཅིག་འགྲིག་གི་མེད་པ་ཡིན་ན། ཨ་ནི་གནས་ཚུལ་ཡང་ཅིག་དངོས་གནས་ཞེ་པོ་ཧ་སོང་ཞེ་དྲག་མེད་པའི་ཐོག་ནས། ཨ་ནི་བོད་གཞུང་དང་འདི་ཚོ་ལ་ཕོག་ཐུག་ཞེ་དྲག་མ་འགྲོ་ཡ་འདི་ཚོ་ཅིག་བཤད་དེ་གནད་འགག་ཞེ་པོ་ཅིག་རེད། ཞེ་པོ་གཙོ་བོ་མི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞབས་ནས་མ་འདྲེན་པ་ཞིག་རེད་པ། འདི་འདྲའི་ད་ལྟ་གནད་འགག་ཞེ་པོ་ཅིག་རེད། དགོངས་པ་བཞེས་ཡ་འདི་ཚོ་རེད། ད་ཁྱེད་རང་ཚོ་དགོངས་པ་བཞེས་ཚར་བ་རེད། ད་ཁྱེད་རང་ཚོ་དགོངས་པ་བཞེས་ཚར་དུས་ད་ནི་ངས་བཞེས་དགོས་ཀྱི་རེད་ལབ་དགོས་ཡ་ད་ཡོད་མ་རེད་དེ། ད་ནི་ཡིན་ནའི་འོ་ནི་ཞིག་འདི་འདྲ་བྱས། ཨ་ནི། དེ་དང་། ད་ད་ལྟ་དེ་དམིགས་ཡུལ་གཙོ་བོ་ངས་ལབ་དགོས་པ་རེད། ད་དེ་ཡུ་རོབ་ད་བོད་དོན་ཨ་ནི་གྲོས་མོལ་ཞུ་གཏུག་ཟེར་བྱས། ད་དེ་བཞིན་དུ་ང་ནས་ད་གཅིག་ནས་ང་ཚོ་ད་ཡུ་རོབ་ནང་ལོགས་ངས་སྤེལ་གྱི་ཡོད་རེད། ལས་འགུལ་དེ་རེད་པ། འདི་ཡིན་དུས་ང་ནས་ཡུ་རོབ་བྱས་བྱས་ངས་བཀོད་དགོས་ཅིག་དེ་རེད། ང་ཚོ་ཡུ་རོབ་ཀྱི་ད་རྒྱལ་ཁབ་མང་པོ་ཞིག་ནང་ལ་བཀོད་ཀྱི་ཡོད་དུས། རྒྱལ་ཁབ་དེ་ཚོ་ཡང་ངས་འདུག་བསམ་བློ་ཞིག་བཏང་བྱས། དང་པོ་ད་བར་རྒྱལ་ཁབ་ཆེ་ཆེ་ཁ་ཤས་ཤིག་ལ་འགྲོ་བྱས་ཨ་ནི་ཞུ་གཏུག་བྱས་བཞག་ན་ཡག་པོ་མེད་འགྲོ་བསམ་པ་རེད། དེ་གཅིག་རེད། ད་ཡང་ཁ་ཤས་ད་ཆེ་ཆེ་ཁོ་རང་ཆེ་ཆེ་རང་ལ་ཡིན་ན་ཆུང་བ་དེ་ཚོ་ཡིན་ན་ཡང་ཅིག་མ་ཤེས་པ་ཅང་བོད་པའི་གནས་ཚུལ་ཚོ་ལ་ཨ་ནི་ཅིག་ང་ཚོ་ལ་རོགས་པ་དགོས་ཀྱི་ཡོད་དུས། ཨ་ནི་འདི་མཉམ་འབྲེལ་རྒྱལ་ཚོགས་ཚུགས་པའི་སྐབས་ལ་ཆེ་དང་ཆུང་བ་གང་ཡོད་མ་རེད། ལུང་པ་རེ་རེ་ལ་ཐོབ་ཐང་རེ་རེ། ཨང་ཀི་རེ་རེ་ཡོད་རེད་མ་གཏོགས་གཅིག་གིས་ལུང་པ་ཆེ་ལ་ཨང་ཀི་མང་ང་ཡོད་པ་དང་ལུང་པ་ཆུང་བ་ལ་ཨང་ཀི་ཉུང་བ་ཡོད་ན་ཡང་ང་ཚོ་ཆེ་ཆེ་ལ་ཤུགས་བརྒྱབ་ན་འགྲིག་གི་འདུག་བ། དེ་འདྲས་མ་རེད་བ། ད་མཉམ་འབྲེལ་རྒྱལ་ཚོགས་ཚུགས་པའི་སྐབས་ལ་ལུང་པ་རེ་རེ་ལ་དཔེ་ཨང་ཀི་རེ་རེ་མ་ཞིག་ཡོད་མ་རེད་བ། འདི་ཡིན་དུས་ག་ནས་ང་ཚོ་ཆེ་ལ་ང་ཚོ་འབོད་སྐུལ་ཞུ་ཡ་གནད་འགག་རེ་རེ་ལ་ཆུང་བ་དེ་ཚོ་ཡིན་ན་ཡང་ང་ཚོ་ལ་རྒྱབ་སྐྱོར་རག་ཡ་གི་གནད་འགག་ཅིག་མཐོང་བྱས། ཨ་ནི་ད་འདུག་བྱས་བྱས་རྒྱལ་ཁབ་དུ་གྲངས་ཀ་བརྒྱབ་བྱས། རྒྱལ་ཁབ་གྲངས་ཀ་བརྒྱབ་བྱས་30་ཐམ་པ་ཏག་ཏག་འདུག་བྱས་བྱས་ཐག་ཆོད་པ་རེད། 30་ཐམ་པ་ཐག་ཆོད་དགོས་ཡ་དེ་རྒྱུ་མཚན་རུ་བཤད་ཟེར་ན་བཤད་ཡ་ཅིག་ཡོད་དེ། ད་ལོ་བསམ་བློ་བཏང་པ་ཡིན་ན་ད་པཎ་ཆེན་རིན་པོ་ཆེ་དགུང་ལོ་30་ཐམ་པ་ཕེབས་པ་རེད་བ། དེ་གཅིག་རེད། གཉིས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཞི་བདེའི་གཟེངས་རྟགས་ཕུལ་བྱས་ལོ་30་ཐམ་པ་ཏག་ཏག་ད་ཟླ་བ་རྗེས་མ་འཁོར་གྱི་ཡོད་རེད། དེ་སུད་སི་ལ་སྲུང་བརྩི་གནང་གི་རེད། དེ་ཡིན་དུས་ག་ནས་ད་ལོ་30་ཐམ་པ་དངོས་གནས་ཞི་བདེའི་གཟེངས་རྟགས་ཐོབ། འདི་ཡང་དངོས་གནས་ཡིན། རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས། ཕྱག་ལས་གནང་སྟངས། འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་པའི་གི་ཕྱག་ལས་དང་བཀའ་མོལ་གསུང་བཤད་གནང་གི་ཡོད་པ་ཡིན་དུས། འདི་འདྲའི་ཐོག་ནས་དངོས་གནས་རྒྱབ་སྐྱོར་མཚོན་དོན་བྱས་བྱས། དྲང་བདེན་དང་འདི་ཚོ་ལ་རྒྱབ་སྐྱོར་མཚོན་དོན་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་ཞི་བདེའི་གཟེངས་རྟགས་ཕུལ་དགོས་པའི་གནས་ཚུལ་འདི་འདྲ་ཆགས་དུས། ཨ་ནི་ཨང་ཀི་30་ཐམ་པ་ཟེར་ཏེ་གནད་འགག་ཅིག་མཐོང་བྱས། ངས་རྒྱལ་ཁབ་30་ཐམ་པ་ཅིག་འདུག་ཐག་ཆོད་པ་ཡིན། དེ་མིན་གྱི་ད་དུང་རྒྱལ་ཁབ་ཆུང་ཆུང་ཁ་ཤས་ཤིག་འདུག་ཁོ་ཚོས་ཀྱི་ང་ཚོའི་དེ་འདི་ནང་ལ་མི་འདུག་ཡིན་གཅིག་མིན་གཅིག་ཡོང་རོགས་བྱེད། ང་ཚོས་དེ་བ་ཅིག་རྒྱབ་སྐྱོར་ཞུ་གི་ཡིན། ང་ཚོས་སྣེ་ལེན་བྱེད་ཀྱི་ཡིན་ཟེར་མཁན་དེ་ལ་རྒྱལ་ཁབ་ཆུང་ཆུང་དེ་འདྲ་ཁ་ཤས་འདུག་ད་ཡིན་ན་ཡང་ཨ་ནི་སྐད་ཆ་སྙན་པོ་ཅིག་གི་ཐོག་ནས་ཁྱེད་ཚོ་ཆུང་ཆུང་རེད་ཡོང་གི་མེད་ལབ་ན་ནི་འགྲིག་གི་མ་རེད་བ། དེ་ཡིན་དུས་ག་ནས་གཞུག་མ་ཡོང་གི་ཡིན། ད་འཛམ་གླིང་30་ཐམ་པ་དུས་ཚོད་མི་འདུག་བྱས་བྱས་འདུག་བྱས་བྱས་ཨ་ནི་30་ཐམ་པ་ཐག་ཆོད་པ་འདི་རེད། འདི་ནས་ད་རྒྱལ་ཁབ་30་ཐམ་པ་ལྟ་བུ་ཕྱིན་བྱས་ཉི་མ་གཅིག་གཅིག་ལ་འཁོར་ཡ་ནི་མི་འདུག་དངོས་གནས་ཅིག་མོ་ཊ་བཏང་ཅིག་འགྲོ་དགོས་པ་རེད། ང་ཚོ་གསུམ་ད་ངའི་རོགས་པ་གཉིས་དེ་ཡིན་ན་ཡང་ཁོ་གཉིས། ཁྱེད་རང་ཚོ་ད་གསར་འགྱུར་འདི་ནི་ན་གོ་ད་གོ་ཡོད་འགྲོ། ཨ་ནི་ཁོ་རང་གཅིག་གཉིས་ངས་ཀྱི་ད་བློ་ཐུབ་ཀྱི་གྲོགས་པོ་རེད། རེད་བ། ཡིད་ཆེས་བྱེད་ཐུབ་པའི་ཤེས་པ། དེང་སང་ཡང་གྲོགས་པོ་གྲོགས་མོ་ཁ་ཤས་ཁ་ཤས་ལ་ཨ་ནི་ཡང་ཡིད་100%་ཆེས་ཐུབ་ཀྱི་མི་འདུག་བ། དེང་སང་འགྱུར་བ་ཡང་སེ་ཡང་སེ་འགྲོ་གི་འདུག་བ། ང་ཚོ་མོ་ཌརན་ཆགས་པ་རེད་བ། མོ་ཊ་འདི་འགྱུར་བ་ཞེ་པོ་ཅིག་མགྱོགས་པོ་འགྲོ་གི་འདུག་དུས་ང་ཚོ་གྲོགས་པོ་གྲོགས་མོ་འདི་ཚོ་ཡང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཀ་ནས་ཁོ་གཉིས་འདྲ་བོ་ཞིག་ཡིན་ན་ད་ལོ་མང་པོ་ང་ཚོའི་དངོས་གནས་ངོ་ཤེས་ཆགས་རྗེས་ང་ཚོ་གི་གྲོགས་པོ་རེད། ཡིད་ཆེས་ཡོད་རེད་ལ། ཁོ་གཉིས་ཀས་ཡིན་ན་ཡང་ཡིད་ཆེས་100%ཙམ་པ་ང་ཡིད་ཆེས་ཡོད་རེད། ངས་ག་རེ་འདྲ་ཞིག་ལབ་པ་ཡིན་ན་ཡང་ཁོ་རང་གཉིས་ཉན་གི་རེད། དེ་འདྲའི་ཐོག་ནས་ནི་མི་ད་སྔ་མོ་དེ་ཁྱེད་རང་ཚོ་ཕལ་ཆེར་མང་ཆེ་ད་ཡོད་རྒྱུ་མ་རེད། ལོ་7་སྔོན་ལ་2012ལ་ང་གཉིས་བདེན་པའི་མེ་ལྕེ་དེ་ཞིག་སྐོར་སྐྱོད་བྱས་ཏེ་དེ་སླེབས་ཡོད། བདེན་པའི་མེ་ལྕེ་དེ་ལ་བན་ལ་སླེབས་བྱས་ད་ང་གཉིས་མོ་ཊ་བཏང་བྱས་ཁོས་མོ་ཊ་བཏང་ང་གཅིག་ང་གཉིས་གཉིས་མ་ཤི་ཡོད་མ་རེད། འདི་ཡང་རྒྱལ་ཁབ་24ནང་ཕྱིན་པ་རེད། བདེན་པའི་མེ་ལྕེ། གྲུབ་འབྲས་ཡག་པོ་ཞེ་དྲག་བྱུང་བ་རེད། རེད་པ། འདི་བྱས་ད་ལན་དེ་ཨ་ཡ་ལོ་60ཐམ་པའི་གི་ཅིག་བྱེད་དགོས་བསམ་སྟེ་བྱེད་དུས་ག་ནས་ཨ་ནི་ད་ཅིག་གི་ཞུ་གཏུག་སྐོར་སྐྱོད་ཅིག་གྲོས་མོལ་ཅིག་ད་ང་ཚོ་བོད་ཀྱི་བདེན་མཐའ་དེ་ཐབས་ལམ་གཞན་པ་གང་ཡང་མི་འདུག་བསམ་བློ་ག་ཚོད་བཏང་ན་ཡང་རེད་པ། ང་ཚོ་རང་བཙན་ཡིན། རང་བཙན་དགོས་ཡོད་ལབ་ན་ནི་སྐད་ག་ཚོད་མོ་ག་ཚོད་ཉི་མ་ཉི་མ་མཐུད་བྱས་སྐད་རྒྱབ་བྱས་ཟས་བཅད་ངོ་རྒོལ་བྱས་བྱས་བསྡད་ནས་ཀྱི་རང་བཙན་དགོས་ཡོད་ལབ་ན་ཡང་རང་བཙན་སྤྲད་མཁན་ནི་མི་འདུག་རྒྱ་མི་ནི་སྤྲད་ས་མ་རེད། ཨ་ནི་རང་བཙན་སྐད་མོ་ག་ཚོད་རྒྱབ་པ་ཡིན་ན་ཡང་ང་ཚོ་སྤྲད་མཁན་ཅིག་མེད་ན་ང་ཚོ་སྐད་རྒྱབ་བྱས་ཞེ་དྲག་ཕན་ཐོགས་མི་འདུག་ག་ད་ཁ་ཡོད་ལག་ཡོད་ཀྱི་ང་རང་ཚོའི་བོད་མི་མང་ཆེ་བའི་གི་མང་མོས་ཀྱི་ཨ་ནི་མོས་མཐུན་ཡོད་པའི་གི་ང་ཚོ་ད་ག་སོ་ར་རང་སྐྱོང་ལྗོངས་རང་སྲིད་རང་སྐྱོང་ཟེར་ཏེ་དེ་ཚོ་ཨ་ནི་དགོས་ཀྱི་འདུག་ཟེར་བྱས། ཨ་ཡ་སྔ་མ་ང་ཚོས་འདི་བྱས་པ་རེད་པ། འོས་བསྡུ་བྱས་བྱས་མི་མང་གི་མངོན་འདོད་ག་རེ་ཡོད་མེད་དེ་མར་དམངས་གཙོ་ཐོག་ནས་འདུག་བྱེད་དུས་ག་ནས་མི་མང་གི་དངོས་གནས་60ར་གྲངས་ཅིག་གི་63་64ཅིག་གི་བརྒྱ་ཆ་མི་མང་ཚོས་ཀྱི་ཨ་ནི་འདི་རང་སྐྱོང་ལྗོངས་དགོས་བྱས་བྱས་འདུག་ཞུས་པ་ཡིན་དུས། དེ་ནས་བཟུང་སྟེ་བོད་མིའི་སྒྲིག་འཛུགས་དགའ་ལྡན་ཕོ་བྲང་འདི་སྐབས་ལ་དགའ་ལྡན་ཕོ་བྲང་གིས་ཐག་གཅོད་བྱས་བཞག་པ་དེ་ལ་ཨ་ནི་རང་བཙན་རྩོད་ཀྱི་མེད། རེད་པ། དེ་ནང་བཞིན་ཁ་བྲལ་བྱེད་ཀྱི་མེད། ང་ཚོ་ད་རང་སྲིད་རང་སྐྱོང་རང་སྐྱོང་ལྗོངས་དགོས་ཀྱི་ཡོད་བྱས་བྱས་འདི་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། འདི་ཡིན་དུས་ད་འདི་བྱུང་བ་ལ་ང་ཚོ་གི་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཞི་མོལ་བྱེད་དགོས་ཀྱི་ཡོད་རེད། གྲོས་མོལ་བྱེད་དགོས་ཀྱི་ཡོད་རེད། ད་སྐད་ཆ་སུ་མཉམ་དུ་བཤད་དགོས་ཀྱི་ཡོད་རེད། རྒྱ་གར་གཞུང་མཉམ་དུ་སྐད་ཆ་བཤད་བྱས་ང་ཚོ་ལ་དེ་རང་སྐྱོང་ལྗོངས་ནི་སྤྲད་ཀྱི་མ་རེད་པ། ཨ་རིའི་གཞུང་མཉམ་དུ་སྐད་ཆ་བཤད་བྱས་ཨ་ནི་ཁོ་ཚོས་ང་ཚོ་རང་སྐྱོང་ལྗོངས་ནི་གནང་ཡ་ཡོད་མ་རེད། ད་རང་སྐྱོང་ལྗོངས་ཡིན་ནའི་རེད། རང་བཙན་སྤྲད་ཀྱི་ཡིན་ནའི་རེད། སུ་ལ་ཡོད་རེད་ཟེར་ན་རྒྱ་མི། རྒྱ་ནག་གཞུང་ལ། རྒྱ་མི་མི་མང་ལ་ཡོད་མ་རེད། རྒྱ་ནག་གཞུང་ལ་ཡོད་དུས་ད་ང་ཚོས་དངོས་གནས་ཅིག་རྒྱ་ནག་གཞུང་མཉམ་དུ་འཆམ་མཐུན་གྱི་ཐོག་ནས་གདོང་ནས་གདོང་ཐུག་བྱས་ཨ་ནི་གོང་ས་མཆོག་གི་སྐུ་ཚབ། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ། ཨ་ནི་རྒྱ་ནག་གཞུང་གི་དཔོན་རིགས་ཞི་ཅིན་ཕིང་གཙོས་པའི་འདི་མཉམ་དུ་དངོས་གནས་ང་རང་ཚོ་ག་རེ་འདུག་དབུ་མའི་ལམ་གྱི་ཐོག་ནས་རེད་པ། རྒྱ་ལ་ཡང་ཕན་མཁན། བོད་མི་ལ་ཕན་མཁན་གཉིས་པའི་ཨ་ནི་དབུ་མའི་ལམ་ཟེར་དུས་ག་ནས་འདི་འདྲའི་གི་རང་སྐྱོང་ལྗོངས་ཅིག་དགོས་ཀྱི་འདུག་ང་ཚོ་དངོས་གནས་སྐད་ཆ་བཤད་དགོས། གདོང་ནས་གདོང་གྲོས་མོལ་བྱེད་དགོས་ཟེར། ད་འདི་གནས་ཚུལ་འདི་ཡིན་དུས། འདི་བྱས་པ་ལ་རྒྱ་ནག་གཞུང་ལ་ད་ལྟ་ང་ཚོ་ད་ཐབས་ལམ་ཐབས་ཤེས་མང་པོ་གནང་གི་ཡོད་རེད་དེ། བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་བར་དུ་བརྡ་ལན་ཅི་ཡང་སྤྲད་ཀྱི་ཡོད་མ་རེད། བདག་པོ་རྒྱག་གི་ཡོད་མ་རེད། 2010་ནས་ད་ལྟ་བར་དུ་གྲོས་མོལ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་དུས་དུས་ཚོད་དེ་ད་དུང་འགྱངས་བྱས་ལོ་5་10་15་གྲོས་མོལ་མེད་པར་ཕྱིན་པ་ཡིན་ན་དེ་ཛ་དྲག་ཆགས་ཀྱི་འདུག་བ། བོད་ནང་ལ་ཛ་དྲག་ཡོད་རེད་ད། ང་ཚོ་འདི་བ་བསྡད་དུས་ཛ་དྲག་ཞེ་དྲག་མི་འདུག་ཨ། ད་བོད་ནང་ལ་དངོས་གནས་ཛ་དྲག་རེད་ཟེར་རེད་བསམ་གྱི་ཡོད། གཅིག་ནས་ཁོར་ཡུག་གཏོར་བཤིག་ག་ཚད་བཏང་གི་འདུག་ཁོར་ཡུག་གཏོར་བཤིག་དེ་ཛ་དྲག་ཚ་བོ་ད་འདི་ང་ཚོ་ད་ལྟ་བཀག་སྡོམ་གང་ཐུབ་ཐུབ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་བོད་ཀྱི་ད་དངོས་གནས་ཅིག་ཁོར་ཡུག་ཨ་ནི་ཡང་གནམ་གཤིས་འགྱུར་ལྡོག་དེ་ཚོ་ཚང་མ་ལོ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་བོད་ནང་གི་ད་ང་ཚོ་གི་གཙང་པོ་རྒྱུག་ཆུ་རེད་བ། ད་ཆུ་ཟེར་ཏེ་ཆུ་དེ་ཚོ་ཚང་མ་གནད་འགག་ཞེ་པོ་དེ་མི་ཚེའི་ནང་གི་ད་ང་ཚོ་འབྱུང་བ་བཞི། འབྱུང་བ་ལྔ་ཟེར་འབྱུང་བ་བཞི་གི་ནང་ནས་གནད་འགག་གལ་ཆེ་ཤོས་དེ་ཆུ་རེད། ཆུ་དེ་རེད་འདུག་ཨ། ཆུ་དེ་ཚང་མ་ལོ་ད་ཨེ་ཤེ་ཡ་གི་མི་འབུམ་ཕྲག་མང་པོ་ང་ཚོ་བོད་ཀྱི་ཆུ་ལ་བལྟས་བྱས་བསྡད་བསྡད་ཡོད་རེད། རྒྱ་ནག་རུ་ཞིག་ཡིན་ན་ཡང་ས་ཡ་མང་པོ་ང་ཚོ་གི་ད་ག་སོ་རེད། ཡེ་ལོ་རི་ཝར་བྱས་བྱས་ཁོ་རང་ཚོ་ཞུ་ཡིན་མདོག་མདོག་བྱེད་ཀྱི་འདུག་ཨ། ཡེ་ལོ་རི་ཝར་དེ་ང་རང་ཚོ་བོད་ནས་ཡོང་གི་ཡོད་རེད་བ། ད་དེ་ག་ནང་བཞིན་གྱི་འབར་མ་དང་ཐའི་ལེན་གྱི་དེ་འདྲ་ཆུ་དངོས་གནས་ཨ་ནི་མེ་ཀོང་དང་ཡང་ཙེ་ཟེར་བྱས་ཨོ་དེ་ཚོ་ཚང་མ་ལོ་བོད་ནས་ཡོང་གི་འདུག་བ། ད་བྲ་མ་པུ་ཏྲ་ཟེར་བྱས་ད་ལྟ་ཨ་རུ་ན་རྒྱ་གར་དང་ཨ་ནི་བང་ལ་དེ་ཤི་དེ་ཚང་མ་བོད་ནས་ཡོང་གི་འདུག་བ། ཨ་ནི་གངྒཱ་གངྒཱ་ཆུ་དེ་ཚོ་ང་ཚོ་བོད་ནས་ ད་དེ་ག་ནང་བཞིན་ས་ཏུ་ལུཇ་དང་ཨིན་དུས་བྱས་བྱས་པ་ཀི་སི་ཐན་ཐོག་ནས་ང་ཚོ་བོད་སེང་གེ་ཁམས་པ་ཟེར་དེ་ཚོ་ཚང་མ་ལོ་བོད་ནས་ཡོང་གི་ཡོད་དུས་བོད་ཀྱི་གནད་འགག་ཞེ་པོ་ཆགས་བསྡད་འདུག་བ། དེ་འདྲའི་ཐོག་ནས་རྒྱ་མི་གིས་ད་མཁྲེགས་པོ་ཅིག་ཉར་བསྡད་ཀྱི་ཡོད་རེད། ཁོ་ཚོ་ལ་ཕན་ཐོགས་ཡོང་རོགས། བོད་དེ་གཏེར་ཁ་ག་ཚོད་ཡོད་རེད་བོད་ལ། དེ་ཚོ་ཚང་མ་སྔོག་འདོན་བྱས་བྱས་དེ་འདྲས་རྒྱ་ནག་གཞུང་ལ་ཁེ་ཕན་ཞེ་པོ་ཅིག་ཡོད་ཙང་ཁོ་ཚོས་མཁྲེགས་པོ་བྱས་བྱས་དེ་ཁོ་ཚོ་ལ་ཁེ་ཕན་ཞེ་དྲག་མེད་ན། ཨ་ནི་ཁོ་ཚོས་ག་ལེ་ག་ལེ་གློད་ཀྱི་རེད་བ། དེ་ཡིན་དུས་ད་ལྟ་ཡིན་ན་ཡང་བོད་ལ་གཏེར་ཁ་བཏོན་ཡོད་རྒྱུ་དེ་བཏོན་ཡ་ཡོད་རེད་ལ་བཏོན་གྱི་ཡོད་རེད། དེ་ཡིན་དུས་རྒྱ་མིས་ད་གྲོས་མོལ་ཞུ་གི་ཡོད་མ་རེད། དེ་ཚོའི་ཐོག་ལ་ད་ང་ཚོ་དངོས་གནས་ཕྱི་རྒྱལ་ཡུལ་གྲུ་མང་པོ་ལ་ཕྱིན་བྱས་དུས་ཚང་མ་ལོ་ད་ནང་ང་རྒྱལ་ཁབ་གཅིག་ནང་ལོ་མ་གཏོགས་ཀོ་རེ་ཤི་ཡ་ཟེར་དེ་ང་ཚོ་ད་དཔོན་རིགས་སུ་གང་ཐུག་ཐུབ་མ་སོང་རེད་བ། ཀོ་རེ་ཤི་ཡ་ལ་ད་དེ་མིན་པའི་གི་རྒྱལ་ཁབ་29། ད་སུད་སི་བྱས་པའི་ཁ་སང་ཁེ་ཉིན་ཕ་གིའི་གྲོས་ཚོགས་འཐུས་མི་ཐུག་ཡོད་རེད། དེ་རིང་ནས་ཐུག་ཚར་ཅིག་ད་ལྟ་ཚུར་སླེབས་པ་རེད། སང་ཉིན་དེ་འདྲ་ཕ་གིའི་ཇི་ནི་ཝ་ལ་ཐུག་གི་རེད། དེ་འདྲ་ཡིན་དུས་ག་ནས་གྲོས་ཚོགས་འཐུས་མི། གྲོས་ཚོགས་གོང་མ། ད་ག་ནང་བཞིན་གྱི་ཕྱི་སྲིད་ལྷན་ཁང་མི་དེ་འདྲ། ཨ་ནི་རྫོང་དཔོན་དེ་འདྲ་ཁག་མི་འདྲ་མང་པོ་ང་ཚོ་ད་ང་ཚོ་གསུམ་ཐུག་བྱས་ཐུག་ཕྱིན་པ་རེད་བ། ཞུ་གཏུག་ཞུས་པ་རེད། ཚང་མས་ཀྱི་རྒྱབ་སྐྱོར་དངོས་གནས་དགའ་བོ་གནང་གི་འདུག་དགའ་བོ་གནང་ཡ་འདུག་བསམ་བློ་བཏང་ཡོང་དུས་ག་རེ་བྱས་ནས་དགའ་བོ་བྱེད་ཀྱི་འདུག་ཟེར་ན། ཐུག་ས་དེ་ཏཱ་ལའི་བླ་མ་རེད་ཤག་ཁོ་ཚོས་ཚང་མ་ལ་བཤད་ད་ག་རང་རེད་བ། གོང་ས་མཆོག་ཁོང་གི་ད་མཛད་འཕྲིན་ཟེར་བ་རེད་ད། འོ་འདི་འདྲ་ཅིག་ལ་བལྟས་བྱས་ང་ཚོ་ལ་དངོས་གནས་དང་པོ་ཚུར་སྣེ་ལེན་བྱས་རེད། བཀའ་མོལ་ཞུ་ཡའི་གོ་སྐབས་གནང་ཡ་རེད། ཁོང་ཚོས་ཉན་གྱི་འདུག་བ། ང་ཚོས་ག་རེ་ཞུས་ནས་ཁོང་ཚོས་ཡག་པོ་ཉན་བྱས། གཞན་པ་ཁོང་ཚོ་ཅིག་གྲོས་ཚོགས་ཅིག་ཡིན་མདོག་མདོག་ཅིག་སྤོབས་པ་ཡོད་ར་ཁོང་ཚོ། ཨ་ནི་འདི་མེད་པ་ཐོན་ན་ཉན་གྱི་འདུག་ཨ་ནི་མཚམས་མཚམས་ང་ཚོ་ཚུར་གྲོས་བསྡུར་ར་བྱས་འདུག་ཅིག་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན་ད། ཡིན་ད་ཡིན། ང་ཚོ་གོ་སྐབས་ནམ་བྱུང་ལ་ཨ་ནི་ང་ཚོ་སྐད་ཆ་བཤད་ཀྱི་ཡིན་ད་ཟེར་གྱི་འདུག་ཁས་ལེན་ཡག་པོ་ཞེ་དྲག་གནང་གི་འདུག་སོ་སོ་ཡིན་ན་དགའ་བོ་འདུག་ཨ། ཡར་ཞུས་པ་ནང་བཞིན་གྱི་ཨ་ནི་འདུག་ཅེས་བྱས། གནས་ཚུལ་དེ་འདྲ་རེད། ད་དེ་ཡོང་དགོས་ཡ་དེ་ཚོ་ཚང་མ་འདུག་བསམ་བློ་བཏང་མིན་ན། རེད་རེད་ཡ། མི་ང་འཇོན་བཞག་པ་དང་ང་ཡང་སྐད་གྲགས་ཆེན་པོ་ཆགས་བྱས་དུས་ཚོད་ཁོ་ཚོས་སྣེ་ལེན་བྱས་པ་ནི་གལ་མ་རེད་ཤག་མ་རེད་རེད་བ། ད་དེ་ཡིན་དུས་ག་ནས་བྱས་ནས་མི། རེད་ད། བཀའ་སྤྱི་གཉིས་ཀྱི་རྒྱབ་སྐྱོར་འོག་ནས་ད་ཕ་གིའི་བཀའ་ཤག་ནས་ཡིན་ན་ཡང་ཨ་ནི་དོན་གཅོད་རྣམ་པ་ཚོ་ལ་ཨ་ནི་ཕྱག་བྲིས་གནང་བྱས་སྐུ་ཞབས་འདུག་སེ་ཕེབས་ཀྱི་ཡོད་རེད། ཨ་ནི་འདུག་བྱས་བྱས་བོད་རིགས་ཚོགས་པ་ཁག་དང་ཨ་ནི་འདི་པ་རྒྱབ་སྐྱོར་ཚོགས་པ་ཁག་ལ་ཨ་ནི་མ་གོ་མ་ཐོས་མེད་པ་བྱས་བྱས་ཁོང་ཚོ་ལ་ཨ་ནི་རྒྱབ་སྐྱོར་དང་ཨ་ནི་འདུག་སེ་གནས་ཚུལ་འདི་ཚོ་བཤད་དགོས་ཀྱི་རེད་བྱས་བྱས་འདུག་བཀའ་ཕེབས་པ་ཡིན་དུས་ཨ་ནི་དངོས་གནས་ཡིན། དོན་གཅོད་རྣམ་པ་ཚོ་གིས་འགན་བཞེས་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་དེ་བོད་རིགས་ཚོགས་པ་ཚང་མ་དང་ཨ་ནི་ཚོགས་གཙོ་རྒྱུན་ལས་ཚང་མས་ཀྱི་འགན་འཁྱེར་ཅིང་ག་པར་ཕྱིན་པ་ཡིན་ན་ཡང་ཞེ་པོ་ཅིག་ཡག་པོ་འདུག་ཨ་ནི་བོད་པ་མང་པོ་ཡོད་ས་ལ་ད་ཡོད་ཨ་ཅང་ཅང་། ཨ་ནི་ཉུང་ཉུང་རྒྱལ་ཁབ་ཁ་ཤས་ལ་བོད་པ་གཅིག་མ་གཞི་མེད་མཁན་རེད་འདུག་བོད་པ་གཉིས་མ་གཞི་མེད་མཁན་འདུག་ད་བདུན་བརྒྱད་མ་གཞི་མེད་མཁན་བོད་པ་འདུག་དེ་ཚོ་ཡིན་ན་གཅིག་གཉིས་ཡོད་མཁན་དེ་ཚོ་ཨོ་སོ་སོ་ཚོར་བ་ཡག་པོ་སྤྲད་ཀྱི་འདུག་ད། ཨ་ནི་མང་པོ་ཡོད་ས་དེ་ཚོ་ཁོ་ཚོ་འགྲོ་གི་རེད། ཁོ་ཚོ་འགྲོ་གི་རེད། ང་ཚོ་ད་བསྡད་ཤོག་ང་ཚོ་བསྡད་ཤོག་ཟེར་གྱི་མེད་འགྲོ་བསམ་གྱི་འདུག་མང་པོ་ཡོད་ས་དེ་ཚོ་ཡང་དེ་ཡང་ལྷོད་ཡངས་ཤོར་གྱི་འདུག་ད་ཉུང་ཉུང་མ་གཞི་མེད་མཁན་དེ་ཚོ་ཚང་མ་གཅིག་གཉིས་ལས་མེད་ན་ཡང་གཅིག་གཉིས་དེ་འདྲ་ཁོ་རང་ཚོ་ཟ་ཁང་འདུག་སྟེ་གཅིག་གཉིས་ཡོད་ས་མ་ཟ་ཁང་འདུག་སྟེ་ཟ་ཁང་ང་ཚོ་སླེབས་པའི་ཁར་ཉི་མ་གཉིས་སྒོ་བརྒྱབ། རེད་བ། ང་ཚོ་མཉམ་དུ་ཡོང་། སྙིང་རྗེ། དངོས་གནས་ཤིག་སོ་སོ་ཡིན་ན་སེམས་འགུལ་ཐེབས་ཀྱི་འདུག་ད། བོད་པ་དེ་ཚོ། ཞེ་དྲག་ཡག་པོ་འདུག་དེ་འདྲའི་ཐོག་ནས་ཅིག་ཁོ་ཚོ་ཡ་ད་མ་ནི་ངས་ཐུགས་རྗེ་ཆེ་ཞུ་དགོས་ཡ་ཡོད་མ་རེད། ངས་ཞུས་ཟིན་པ་ཡིན། རེད་བ། ད་མུ་མཐུད་བྱས་ང་ཚོ་དེ་འབྲེལ་བ་བྱས་དང་བྱེད་བཞིན་པ་ཡིན། ཁོ་ཚོ་ཡ་སྙིང་རྗེ་ཁག་པོ་འདུག་བོད་པ་སུ་གང་མེད་པ། ཅིག་ཅིག་བྱེད་དགོས་བསམ་ན་ཡང་རོགས་པ་མེད་དུས་ག་ནས་བྱེད་ཐུབ་ཀྱི་མི་འདུག་སེམས་ཤུགས་འདུག་ལ། དངོས་གནས་ཁོ་ཚོ་གི་ཚོར་བ་ཡང་ཆེན་པོ་ཞེ་དྲག་འདུག་གཙོ་བོ་མི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་བཀའ་དྲིན་ཆེན་པོ་ཡིན་ཟེར་ཚེ་བཤད་ཀྱི་འདུག་ཞེ་པོ་གལ་ཆེན་པོ་རེད་པ། དེ་མ་གཏོགས་ཡང་དེ་འདྲ་ལུང་པ་ཁ་ཤས་ཁ་ཤས་ལ་དངོས་གནས་ཡིན་ཡོང་གི་མི་འདུག་ག་ཅི་ནས་ཡོང་གི་ཡོད་མ་རེད་སྐད་ཆ་དྲིས་དུས། དེ་ད་ཁོང་ཚོ་ད་སོ་སོ་གི་དངུལ་སྤྲད་བྱས་ཡོང་གི་ཡིན། བོད་གཞུང་གིས་ནི་ང་ཚོ་བཏང་མ་སོང་། ཨ་ནི་ག་ཅི་ནས་ང་ཚོ་བཀའ་དྲིན་ཆེན་པོ་རྩ་བར་ང་རང་ཚོ་ཡོང་གི་ཡིན་ཟེར་འདུག་སེ་བཤད་ཀྱི་ཡོད་རེད་ཟེར་གྱི་ཡོང་གི་མི་འདུག་དེ་འདྲའི་ཁག་ཅིག་འདུག་ད་ལྟ་ག་བ་རེ་གཅིག་ལ་དེ་ཁོ་ཚོ་འདུག་སྐད་ཆ་བཤད་དུས་ག་ནས་བོད་པ་ཚོས་ཁ་པར་བཏང་ཡོང་གི་འདུག་ས། བོད་པ་ཁ་ཤས་ཅིག་གིས་སྐུ་ཞབས་ སྲིད་སྐྱོང་ལ་དགའ་མཁན་རེད་པས། སྤེན་པ་ཚེ་རིང་ལ་དགའ་མཁན་རེད་པས་ཟེར་སྐད་ཆ་དྲི་གི་འདུག་ས། འོ་དེ་འདྲའི་གི་ཡང་གནས་སྟངས་ཆགས་ཀྱི་འདུག་ཨ། དེ་ཚོ་ཐབས་སྐྱོ་པོ་ཞིག་མ་རེད་པས། ང་ཚོ་ད་ལྟ་དངོས་གནས་དང་འཐབ་རྩོད་དེ་ང་ཚོ་བོད་སྤྱི་པའི་དོན་དག་ལ་ང་ཚོ་འཐབ་རྩོད་ཞུ་གི་ཡོད་རེད། རེད་པ། བོད་མི་ས་ཡ་6་གི་དངོས་གནས་བདེ་དོན་གྱི་ཆེད་དུ་ང་ཚོ་འདི་བྱེད་ཀྱི་ཡོད་རེད་དེ། དེ་མ་རེད་པ། ང་ཚོ་ཕར་ཚུར་འགྲོ་ཡས་དེ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་བྱས་འགྲོ་གི་ཡོད་མ་རེད། སྲིད་སྐྱོང་ལ་རྒྱབ་སྐྱོར་བྱས་བྱས་འགྲོ་བ། ང་ཚོ་བོད་ཀྱི་རྩ་དོན་སྤྱི་པ་ཞིག་ལ་བསམ་བློ་བཏང་བྱས་འགྲོ་གི་ཡོད་རེད་མ་གཏོགས། ཡིན་ནའང་བོད་པ་ཚོས་འདི་འདྲ་སྐད་ཆ་དྲི་གི་འདུག་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཤག་སོ་སོ་ཡིན་ན་ཡང་དངོས་གནས་ཅིག་གི་ཨ་ཁ་བསམ་བསམ་ཞིག་བྱུང་རེད་པ། འདི་འདྲ་རེད། དེ་ཡིན་དུས་ག་ནས་ཨ་ནི། ཨ་ཡ། ས་ཆ་ཁ་ཤས་ལ་ད་ཁོང་ཚོ་ཞེ་དྲག་སླེབས་མ་བྱུང་། ཁོང་ཚོ་སྲིད་སྐྱོང་ལ་དགའ་གི་ཡོད་མ་རེད། ཁོང་ཚོ་སྲིད་སྐྱོང་ལ་མ་དགའ་དུས་སྐུ་ཞབས་སྲིད་སྐྱོང་མཆོག་རེད་བསམ་པ་རེད་ཟེར་གྱི་ཡོང་གི་མ་རེད་ཟེར་གྱི་འདུག་ཁ་ཤས་ཁ་ཤས་ལ་ནི་ཡང་སྐུ་ཞབས་སྤེན་པ་ཚེ་རིང་མཆོག་རེད། ཨ་ནི་དེ་བྱས་ན་ཡང་སྤེན་པ་ཚེ་རིང་ཕ་ཕྱོགས་ད་དེ་འདྲའི་ཐོག་ནས་ཡང་མ་ཡོང་བ་དེ་འདྲས། ད་འདི་ད་ལྟ་ང་ཚོ་འདི་ད་ལྟ་ན་ཚ་གསར་པ་ཅིག་རེད་འདུག་བོད་པ་ཚོ། བོད་པ་ལ་ན་ཚ་གསར་པ་ཞིག་སླེབས་བསྡད་ཡོད་རེད། འདི་དཔེ་མི་སྲིད་པའི་གནད་འགག་རེད་བཞག་མཁན་དེ་འདྲ་དེ་བཤད་པ་བསམ་བསམ་ད་གན་མེད་དེ་ད་འདུག་འདུག་དོན་པ་རེད། དོན་དེ་འདི་ཚོ་འདི་གནད་འགག་རེད་ཡ། ང་ཚོ་ཚང་མ་ལོ་བོད་པ་རེད་མ་གཏོགས་ཅིག་གི་ང་ཚོ་ཚང་མ་ལོ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་བྱེད་དེ་བ་ཕན་ཐོགས་ག་རེ་ཡོད་རེད་བ། ང་ཚོ་སྤྱི་པའི་འཐབ་རྩོད་ལ་ཉམས་ཀྱི་རེད་བ། རེད་བ། དེ་ཙང་ག་ས་ཅིག་ཕྱི་རྒྱལ་གྱི་གཏམ་དཔེ་ཅིག་ལ་ཅིག་བཤད་ཀྱི་འདུག Divide, how you call it in English? Division is a, Divide and rule. Divide, rule and conquer. No, not this one. That's not the one. Sorry. So, divided is, གང་ལྟར་ཅིག་ད་ང་ཚོ་དངོས་གནས་ཁ་འཐོར་བ་ཡིན་ན་ནུས་པ་ཉམས་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་རེད། ད་ང་ཚོ་ད་ལྟ་བར་དུ་ང་ཚོ་བོད་པ་ཚང་མ་ལ་ཡུ་ནི་ཊི། Divided we fall. Divided we fall, together we stand. Yeah. Yes. Oh yeah, there are many ways of thinking. Thank you. Yeah, yeah. So we My Tibetan is not so good. So, first we three are united, okay? ཟེར་ག་ཅེ། ཨ་ནི་འདི་འདྲའི་ཐོག་ནས་ཡིན་དུས་ག་ནས། ད་ལྟ་བར་དུ་ང་ཚོ་དངོས་གནས་བོད་པ་ཚང་མ་ལོ་གཅིག་གཅིག་གི་ཐོག་ནས་ཞེ་པོ་ཅིག་ཡག་པོ་རེད་བ། གོང་ས་མཆོག་གིས་དངོས་གནས་བཀའ་གསུང་ཅི་སྒྲུབ་བྱས་བྱས་ད་ལྟ་བར་དུ་ཕྱིན་ཆད་བོད་པ་ཡག་པོ་བྱུང་བ་རེད། ད་ད་ལྟའི་ཆ་ལ་གནས་ཚུལ་འདི་ད་ལྟ་ད་ཡང་མུ་མཐུད་བྱས་འགྲོ་མཁན་མ་རེད་ལ། གལ་སྲིད་ཕྱིན་པ་ཡིན་ན་ད་མ་འོངས་པ་ག་རེ་ཆགས་མ་ཆགས་དེ་རྒྱ་མི་གི་རེ་བ་ད་ག་རེད་བ། རེད་བ། ད་ལྟ་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཡོད་པ་དེ་ཁོ་ཚོ་ལ་ཞེ་པོ་གནོད་ཀྱི་ཡོད་རེད། རྒྱ་ནག་གཞུང་ལ། ད་ད་ལྟ་འདུག་ཅི་ཅི་ད་ལྟ་ཆུང་ཆུང་ཅིག་དེ་ན་དྲ་རྒྱའི་ནང་དུ་བ་ཕེ་སི་བུག་དེ་ཚོ་ནང་ལ་མང་པོ་བཤད་བསྡད་མཁན་མང་པོ་འདུག་བ། རྦད་དེ་དངོས་གནས་བྱས་ན་གདོང་བསྟན་བྱས་བཤད་ཕོད་ཡོད་མ་རེད། ཡིན་ནའི་ཁོ་ཚོ་སྤོབས་པའི་ངང་ནས་བཤད་མཁན་མང་པོ་འདུག་བ། དེ་ཚོ་ཚང་མ་ལ་དངོས་གནས་དགོངས་པ་བཞེས་ཡ་ཅིག་རེད་འདུག་བ། ཁྱེད་རང་ཚོ་ཞུ་དགོས་ཡོད་མ་རེད། ཁྱེད་རང་ཚོ་ནང་འདི་པ་བཤད་ཡི་མི་འདུག་ག་ནས་གས་ཞུ་དགོས་ཡ་གས་ཡོད་མ་རེད་བ། ད་ཁ་ཤས་ཁ་ཤས་འདི་འདྲ་བཤད་དགོས་དུས་དེ་ཚོ་ཚང་མ་ལ་དགོངས་པ་ཡག་པོ་བཞེས་བྱས་བཤད་ཡ་ལས་མ་གཏོགས་ཕན་གྱི་འདུག་པས་གནོད་ཀྱི་འདུག་པས་བསམ་བློ་བཏང་བ་ཡིན་ན་ཕན་ཡ་ལས་མང་ང་གནོད་ཀྱི་རེད། དེ་ཡིན་དུས་ད་སུ་ལ་ཕན་གྱི་རེད་ཟེར་ན་རྒྱ་ནག་གཞུང་ལ་ཕན་གྱི་རེད། རྒྱ་མི་གཞུང་དགའ་གི་རེད། དེ་འདྲ་བཤད་པ་ཡིན་ན་ད་ལྟས་ད་བོད་པ་ཁོ་རང་ཚོ་ནང་ལོགས་ལ་གཅིག་གིས་གཅིག་ག་འདྲས་འདུག་ད་ཁ་ག་འདྲས་གཏོང་གི་འདུག་གཅིག་གིས་ཕྱོགས་གཅིག་གིས་ཕྱོགས་གཞན་པ་དེ་ག་རེ་རེད། གཞན་པ་དེ་གིས་གཞན་པ་ལ་ག་ཚོད་བཤད་ཀྱི་འདུག་འོ་ད་དེ་ཡག་པོ་བྱུང་ཤག་ཟེར་ནས་ཁོ་ཚོས་ནུས་པ་མང་རུ་བཏང་གི་རེད། ཁོ་ཚོས་བོད་པ་དེ་འདྲས་ལ་འགྲོ་སོང་བཏང་དགོས་ན་བཏང་། འོ་དེ་འདྲའི་ཐོག་ནས་ད་དེ་འདྲས་ཁ་བྲལ་འདི་བྱས་ལ་ཞེ་པོ་ཅིག་ཁོ་ཚོ་འཆར་གཞི་ཁོ་རང་ཡོད་པ་ཡིན་དུས་དེ་ཚོ་ཚང་མ་ལ་དངོས་གནས་ཉེན་ཁ་ཚ་པོ་ཞེ་དྲག་རེད་ཤག་ངས་ཞུ་ཡ་ཡིན་རེད་བ། ད་ལྟ་བར་དུ་ད་ཆགས་ཚར་བ་རེད། ད་ལྟ་ནས་བཟུང་ནས་ང་ཚོ་ཚང་མ་ལོ་གཅིག་སྒྲིལ་རེད་བ། མཐུན་སྒྲིལ་དེ་གལ་ཆེ་ཤོས་དེ་རེད་ཤག་འདི་ག་གཅིག་སྒྲིལ་དང་མཐུན་སྒྲིལ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་ཀྱི་རེད། རེད་བ། བརྟན་བཞུགས་མང་པོ་ཕུལ་དགོས་རེད་བསམ་གྱི་མི་འདུག་རེད་བ། རྒྱལ་བ་རིན་པོ་ཆེས་གསུང་བ་གསུང་དགོས་རེད། བརྟན་བཞུགས་ཕུལ། བརྟན་བཞུགས་ཕུལ། ཨ་ནི་རྒྱལ་བ་རིན་པོ་ཆེས་གསུངས་པ་དེ་ལག་ལེན་མ་བསྟར་ན། བརྟན་བཞུགས་ག་རེད་བ། ད་བྱས་ཡིན་དུས་ག་ནས་གལ་སྲིད་བརྟན་བཞུགས་དངོས་གནས་ཅིག་གས་ཆོ་ག་ཕྱག་ལེན་བྱས་བྱས་བརྟན་བཞུགས་མ་ཕུལ་བ་ཡིན་ན་བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གཅིག་གཅིག་འཆམ་མཐུན་ཐོག་ནས་ང་རང་ཚོ་བོད་སྤྱི་པའི་ཐོག་ལ་བསམ་བློ་བཏང་བ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་རེད་བ། དེ་འདྲའི་དངོས་གནས་ཅིག་གནད་འགག་ཞིག་ཆགས་བསྡད་ཀྱི་འདུག་ཨོ་ཀེ། ད་དེ་ངས་ག་རེ་ང་ཚོ་ཡང་སེ་ཡང་སེ་ང་ཚོ་སྐད་ཆ་བཤད་ཡག་གི་གོ་སྐབས་རག་གི་ཡོད་མ་རེད་བ། ང་དེ་བ་བན་དུ་ཞིག་ལ་སླེབས་ཀྱི་ཡོད་མ་རེད་ལ། ཁྱེད་རང་ཚོ་ཅིག་སྐུ་ཞབས་ཅིག་ག་རེ་གསུང་གི་ཡོད་ན་སྐུ་ཞབས་ཅིག་ལ་ཅིག་ཉན་དགོས་བསམ་གྱི་ཡོད་ན་ཡང་ཉན་ཡ་རག་གི་ཡོད་མ་རེད་ཁྱེད་རང་ཚོ། ངས་ཁྱེད་རང་ཚོ་ཅིག་བཤད་དགོས་བསམ་ན་ཡང་ཨ་ནི་ང་དེ་བ་མ་ཡར་མ་སླེབས་ན་བཤད་ཡ་ཡོད་མ་རེད་བ། ད་དེ་རིང་ང་ཚོ་དེ་མཉམ་ཐོག་ཅིག་སླེབས་ཅིག་བཤད་ཡ་གོ་སྐབས་ཅིག་རག་ཙང་ངས་ཅིག་དེ་ངས་གང་བསམ་པ་དེ་ངས་ཞུ་གི་ཡོད་རེད་བ། དེ་མ་གཏོགས་ངས་ཁྱེད་ཚོ་ལ་བསླབ་བྱ་རྒྱག་ཡག་དང་ཁྱེད་ཚོ་ལ་ཅིག་ཞེ་པོ་དེ་འདྲ་གང་ཡང་མ་རེད་ད། དེ་ངས་ང་རང་བསམ་ཁོག་པ་དང་དེ་ཚོ་ང་འདུག་བྱས་གང་དྲན་པ་དེ་ངས་འདུག་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ལྷག་བསམ་གྱི་ཐོག་ནས་ཞུ་གི་ཡོད་རེད། དེ་ཡིན་དུས་ག་ནས་ཁྱེད་རང་ཚོ་ལ་ཕན་གྱི་རེད་བསམ་གྱི་ཡོད་རེད་བ། འདུག་བྱས་ད་དེ། ད་ཡང་དོན་གཅོད་ཡིན་པ་ཡིན་ན་ཡང་དོན་གཅོད་དེ་བ་ཕལ་ཆེར་ཡང་སེ་ཡང་སེ་ཕེབས་ཐུབ་མ་རེད། གསུང་ཐུབ་ཀྱི་མ་རེད། གསུང་ཡང་སེ་ཕེབས་པ་ཡིན་ན་ཁྱེད་ཚོ་རུག་རུག་བྱེད་ཐུབ་མ་རེད་བ། རེད་བ། དེ་འདྲས་རེད། དེ་འདྲས་ཡིན་དུས་ག་ནས་འདི་ག་ལ་དེང་སང་ཨ་ནི་ཨོ་ཡ། སོ་སོ་དོ་སྣང་གནང་མཁན་ཡིན་ན་ད་དེང་སང་ཕེ་སི་བུག་དང་ཡུ་ཊུབ་ནང་རྒྱལ་བ་རིན་པོ་ཆེ་ཉི་མ་ཆ་ཅན་འདྲ་བོ་ཅིག་བཀའ་སློབ་འདུག་ཨ། རེད་བ། འོ་དེ་ཚོའི་ཐོག་ནས་ཁྱེད་རང་ཚོ་ཡང་ནས་ཡང་དུ་གཟིགས་ན། ཨ་ནི་དུས་ཚོད་ཁྱོན་ནས་མེད་པ་ནི་ཕལ་ཆེར་ཁག་པོ་རེད། དུས་ཚོད་དངོས་གནས་ཅིག་ཕྱག་ལས་ཕེབས་དགོས་ཡག་དེ་ནི་དུས་ཚོད་གང་ལ་གང་འཚམ་ཡོད་རེད་བ། དེ་འདྲའི་སྐབས་ལ་ཨ་ནི་དངོས་གནས་ཆུ་ཚོད་ཕྱེད་ཀ་སྐར་མ་15 20་དེ་འདྲ་ཅིག་གཟིགས་དགོས་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་ག་རེ་སྒྲུབ་ཀྱི་འདུག་གནས་ཚུལ་དེ་ཚོ་དང་ཨ་ནི་འོ་ཡ་ད་བ་རླུང་འཕྲིན་མང་པོ་འདུག་ཨ། དེང་སང་འོ་ཡ་ཨ་རི་ཨ་ནི་ཅིག་གི་ད་ཀུན་གླེང་དང་གཙོས་པའི་དེ་ཚོ་ཚང་མ་མང་པོ་ཡོད་འདུག་དེ་ཚང་བལྟས་བལྟས་གཟིགས་ཐུབ་པ་ཡིན་ན་ཊི་བེཊ་ཊི་ཝི་གཞུང་གི་འདུག་ཨ། དེ་ཚོ་ཚང་མ་ལོ་གཟིགས། ཟེར་ནས་ཨ་ནི་འདི་སོ་སོའི་ངོས་ནས་ཡིན་ན་ཨ་ལས་གནས་ཚུལ་འདི་འདྲ་འདུག་ཨ། གསར་འགྱུར་འདི་འདྲ་འདི་འདྲ་འདུག་ཨ། ཨ་ནི་སྲིད་སྐྱོང་འདི་འདྲ་འདི་འདྲ་གནང་འདུག་ཨ། བཀའ་ཤག་ནས་འདི་འདྲ་རྒྱལ་བ་རིན་པོ་ཆེ་འདི་འདྲ་འདི་འདྲ་རེད་འདུག་ཨ། གཙོ་བོ་བྱས་བྱས་ཅིག་ཡག་པོ་ཡག་རེད། སོ་སོ་བསྡད་ས་བདེ་བ་བསྡད་ཡོད་ན་ཡང་བོད་གཞུང་སྤྱི་པ་ག་རེ་གནང་གི་ཡོད་པ་ཚང་མ་ཅིག་གནས་ཚུལ་གོ་ཡོང་དུས་འདི་འདྲའི་ཐོག་ནས་འདི་ཚོ་ལ་ཡང་ཅིག་ལྟས་ཤིག་ཁྱེད་རང་ཚོ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན་པ། དེ་གཅིག་བྱས། དེ་མ་གཏོགས་ད་ང་ཚོ་ཕེ་སི་བུག་དཔེ་ཞིག་ཁྱེད་ཚོ་ངའི་ཕེ་སི་བུག་མང་པོ་ད་མཐོང་ཡོད་འགྲོ། ང་ཡི་ད་ཕེ་སི་བུག་བལྟས་ཤེས་ཅིག་བེད་སྤྱོད་མང་པོ་བྱེད་ཀྱི་ཡོད། དེ་དགེ་མཚན་ཅིག་མཐོང་སོང་ངས། སོ་སོ་ཅིག་བྱས་ཤོག་ཕར་ཚུར་ཕྱིན་པ་གནས་ཚུལ་དེ་ཚོ་ཅིག་བཏང་ཤོག་ན་དེ་ལྟ་མཁན་མང་པོ་ཅིག་ཡོད་དུས་ཁོ་ཅིག་གིས་ཁོ་རང་ཁོ་རང་གི་ཡང་ཅིག་འགྲོ་སྟངས་ཅིག་གི་ཐོག་ནས་མི་ལྟ་མཁན་མང་པོ་ཅིག་གིས་ཡང་ཁོ་རང་ཁོ་རང་དགའ་འདུག་བ། ཨ་ནི་མ་ལྟ་མཁན་ནི་མ་ལྟ་མཁན་རང་རེད་བ། ཨ་ནི་ཁ་ཤས་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཟེར་མཁན་མང་པོ་རེད། རེད་རེད། ཁ་ཤས་ཡང་ཅིག་དངོས་གནས་དོན་དག་ཞེ་དྲག་མེད་པ་ཁ་ལག་ག་རེ་ཟ་མ་ཟ་ཞེ་དྲག་ཅིག་བཅུག་བསྡད་མཁན་འདྲ་བོ་དང་དེ་འདྲའི་ཁ་ཅིག་སླེབས་ཀྱི་འདུག་བ། དེ་ཚོ་ད་མ་བཏང་ན་འགྲིག་གི་རེད་བ། ཁ་ལག་ག་རེ་ཞེ་པོ་ཅིག་བཙུགས་བཞག་ནས་དེ་ཕན་ནི་གང་ཡང་ཡོད་མ་རེད། ད་ཡིན་ན་ཁོ་ཅིག་ག་བ་ས་གནས་ག་བ་ག་བ་སླེབས་སོང་། ག་བ་ག་བ་ཕྱིན་པ་སུ་སུ་ཐུག་འཕྲད་བྱས་པ་དེ་ཚོ་ཚང་མ་ལོག་ཅིག་གནས་ཚུལ་ཅིག་བྱུང་བས་ན་ཡག་པོ་རེད། ད་ང་ཚོ་གསུམ་འདུག་འགྲོ་བའི་དུས་ཚང་མ་ཉི་མ་རྟག་པར་ལ་ཤེས། འོ་ཡ། ཕེ་སི་བུག་ནང་བཅུག་གི་ཡོད་རེད། ག་བ་ཅིག་སླེབས་ཡིན་པ། བོད་ནས་སུ་སུ་མཇལ་འཕྲད་བྱུང་། བོད་རིགས་མི་མང་སུ་སུ་ཐུག་འཕྲད་བྱས་སོང་། དེ་ཚོ་ཚང་མ་བླུག་གི་ཡོད་རེད། ཨིན་སི་ཊ་གྷ་རམ་དང་ཨ་ནི་དེ་ཕེ་སི་བུག་ལ། དེ་ཚོ་མི་འགྲོ་མཁན་མང་པོ་ཡོད་རེད། དེ་ཡིན་དུས་ག་ནས་ལྟ་མཁན་མང་པོ་ཡོད་རེད། དེ་ཚོ་གནས་ཚུལ་ཡག་པོ་རེད་བ། རྒྱབ་སྐྱོར་བྱེད་མཁན་འདུག་རྒྱབ་སྐྱོར་གནང་གི་འདུག་ཨ་ནི་དེ་ཡིན་དུས་ག་ནས་འོ་ཡ། དེ་འདྲས་ཅིག་དྲ་རྒྱ་གི་བྱེད་སྟངས་འདི་ཚོ་ཚོ་འདི་རེད། ཨ་ནི་ད་གྲོས་མོལ་གྱི་ཐོག་ནས་དེ་གནད་འགག་ཞེ་པོ་ཅིག་མཐོང་གི་ཡོད་དུས། ད་སྲིད་སྐྱོང་གིས་རྟག་པར་གསུང་གི་ཡོད་རེད། འོ་ཡ། ད་རྒྱ་ནག་གཞུང་གིས་གྲོས་མོལ་ག་ཚོད་གནང་པ་ཡིན་ན་ཡང་ང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་ཡིན་གསུང་གི་ཡོད་རེད། འོ་ཡ། ད་དེ་མིན་ན་ཅིག་དེ་འདྲའི་གྲ་སྒྲིག་ཨང་གསར་ཡིན་པ་ཡིན་ན་ད་འགྲིག་ཡོད་རེད་བ། དེ་ཡིན་དུས་ད་དེ་ཨང་གསར་ཅིག་གནང་དགོས་ཀྱི་ཡོད་རེད་ལ། རྒྱ་མི་གིས་ད་ག་དུས་སྐད་ཆ་འདྲ་བཤད་དགོས་ཟེར་ལབ་པ་ཡིན་ན་ཡང་འདི་གནད་འགག་ཆགས་བྱས་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས་ཏེ་གནད་འགག་ཞེ་པོ་ཅིག་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕར་ད་བོད་ལ་ཅིག་ཆིབས་བསྒྱུར་གནང་ཡས་ཀྱི་དགོངས་པ་ཡོད་རེད། བོད་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚང་མས་ཀྱི་རེ་བ་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་གོ་སྐབས་ཅིག་བྱུང་པ་ཡིན་ན་འོ་ཡ་ང་ཚོ་དངོས་གནས་ཧ་ལས་པའི་གི་གཏམ་བཟང་ཅིག་རེད་པ། དེ་ཚོ་ལ་ང་ཚོ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དེ་ཚོ་ཚང་མ་ལོ་ང་ཚོ་དངོས་གནས་ཅིག་ཚང་མ་ལོ་གི་དེ་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཞབས་བརྟན་ཅིག་ཞབས་བརྟན་རིང་པོ་དེ་ཚོ་དང་རབ་འབྱམས་རྒྱལ་བ་དེ་ཚོ་འདོན་མ་ཐུབ་ན་ཡང་བློ་ལ་མེད་ན་ཡང་ཡང་མེད་དེ་དཔེ་ཆ་ལ་བལྟས་ཅིག་བྱས། ཨ་ནི་དེ་རིང་པོ་དེ་འདོན་མ་ཐུབ་པ་ཡིན་ན་ཡང་ཞབས་བརྟན་ཨ་ནི་གངས་རི་ར་བའི་འདྲ་པོ་དེ་འདྲ་ཅིག་འདོན་རེད་པ། དེ་མེད་ན་ཡང་ཨོཾ་མ་ཎི་པདྨེ་མ་ཎི་བསགས་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཅེས་ཅེས་སྨོན་ལམ་བརྒྱབ་ཡིན་ན་དེ་ཚང་མ་འགྲིག་གི་རེད་པ། ང་ཚོ་ནང་པའི་ཆོས་དེ་དཔེ་དངོས་གནས་རྒྱས་བསྡུས་མང་པོ་ཞེ་པོ་ཅིག་ཡོད་རེད་པ། དངོས་གནས་བྱེད་ཐུབ་མཁན་དུས་ཚོད་ཡོད་མཁན་ཚོ་ལ་རྒྱས་པོ་བྱས། ཨ་ནི་དུས་ཚོད་ཞེ་དྲག་མེད་མཁན་ཚོ་ལ་ཡང་འབྲིང་ཙམ་བྱས། དུས་ཚོད་ཁྱོན་ནས་མེད་མཁན་ཚོ་ལ་དུས་ཚོད་ཞེ་པོ་དེ་འདྲ་བྱས་ཡོད་རེད་པ། འོ་དེ་འདྲ་གི་ཐོག་ནས་ང་ཚོ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དེ་ང་ཚོ་གནད་འགག་ཆེ་ཤོས་ཅིག་རེད་ད་ལྟ་ཆ་ལ། རེད་པ། ངས་ཞུ་ད་ཞུ་དགོས་མ་རེད། ང་ཚོ་ཚོ་བསམ་བློ་བཏང་མིན་ན་གནས་ཚུལ་ད་ག་རང་རེད་པ། ད་ཅིག་བསམ་བློ་ཞིག་ད་མིན་ན་མང་པོ་བཤད་བསྡད་པའི་ནང་ནས་ཡང་ཅིག་ང་ཚོ་གི་ཅིག་ལྟས་ངན་པ་འདྲ་པོ་ཞིག་མི་ཁ་ཤས་ཀྱི་རྣམ་རྟོག་ རེད་ཟེར་མཁན་འདི་རེད་ཡོང་སྲིད་རེད་པ། ད་མ་རེད་པ། ང་ཚོ་དངོས་གནས་གྲ་སྒྲིག་བཟང་ས་ནས་བྱེད་དགོས་འདུག་བ། ང་རང་ཚོ་མ་རེད། དེ་འདྲའི་བྱེད་དུས་ག་ནས་ཨ་ནི་དེ་ཚང་མ་ལོ་ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་84་ཕེབས་ཡོད་རེད་དེ། ད་ལྟའི་ག་འདྲའི་གནང་གི་འདུག་ར། དངོས་གནས་ཉི་མ་གཅིག་ལྷོད་ལྷོད་བཞུགས་མི་འདུག་བ། ང་ཚོ་ད་ལས་ཀྱི་དངོས་གནས་ལོ་30 40 50་སླེབས་མཁན་དེ་ཚོ་ཅིག་ད་རོགས་ཅིག་རྒན་གོག་ཡིན་མདོག་མདོག་བྱས། དུས་ཚོད་མེད་མདོག་མདོག་ང་ལྕོགས་ཀྱི་མི་འདུག་ང་བདེ་པོ་མི་འདུག་མདོག་མདོག་རེ་བྱས། དངོས་གནས་བསམ་བློ་ཞིག་བཏང་ད་ཡ། གོང་ས་མཆོག་དགུང་ལོ་84་ལ་ཡ་སྐུ་ངལ་གསོ་གི་མི་འདུག་བ། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་འདུག་སེ་རེད། ཨ་ཡ། དེ་ཡིན་དུས་ཚང་མས་ཀྱི་ཧུར་ཐག་ཧུར་ཐག་གནང་ཡ་དེ་གནད་འགག་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་དེ་འདྲ་ཅིག་རེད། སྐུའི་ད་ཡང་སྲིད་སྐོར་ལ་ཡིན་ན་ཡང་ཁྱེད་རང་ཚོ་ཧ་གོ་གི་རེད་པ། ཅེས་རྒྱ་ནག་གཞུང་གིས་ཞེ་པོ་ཅིག་དེ་ལ་ཐེ་བྱུས་བྱས་བྱས་འདི་ལ་དཀྲུགས་བྱས་མ་འོངས་པ་ཨ་ནི་ཡང་སྲིད་སྐོར་ལ་ཁོ་ཚོས་ཅིག་ཞེ་པོ་ཅིག་བྱེད་དགོས་བསམ་གི་ཡོད་རེད། ད་ལྟ་པཎ་ཆེན་རིན་པོ་ཆེ་ཡང་སྲིད་ལ་བྱས་པ་ནང་བཞིན་རེད་པ། དེ་འདྲའི་ཁོ་ཚོ་ཡོང་ཡ་ཁོ་རང་ཡོད་མ་རེད། ཁོ་ཚོ་གཉིད་ལམ་རེད་མ་གཏོགས། རྒྱ་ནག་གཞུང་གི་རེད་པ། ཨ་ནི་ཅིག་གི་དེ་ཡིན་དུས་དེ་ད་ལྟ་ཉེ་བའི་ཆར་ལ་དམིགས་བསལ་ཚོགས་ཆེན་རྡ་རམ་ས་ལ་ཚོགས་ཆེན་ཁྱེད་ཚོ་མཁྱེན་གསལ་ཡོད་རེད་པ། གསར་འགྱུར་དེ་ཚོ་ནང་ལ་ཡོད་རེད། ཁོ་རང་དངོས་གནས་ཡིན་དེ་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཁོ་རང་ཡོད་མ་རེད། འོ་ཡ། རྒྱལ་བ་རིན་པོ་ཆེ་རྒྱ་ནག་གི་དབང་སྒྱུར་འོག་ལ་འཁྲུངས་མཁན་མ་རེད། རང་དབང་ཡོད་རེད་པ། འཁྲུངས་མཁན་མ་རེད་ལ། ཨ་ནི་དེ་ནང་བཞིན་གྱི་དངོས་གནས་རང་དབང་ཡོད་པའི་གི་ད་སྐྱེས་བུ་ཅིག་ཡིན་དུས་ག་ནས་དངོས་གནས་ཅིག་དགེ་མཚན་ག་པར་ཡོད་ས་ཅིག་ལ་འཁྲུངས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་འདུག་བྱས་བྱས་ང་རང་ཚོ་བོད་པ་ཚོ་ཡིན་ན་ཡང་སེམས་ཁྲལ་བྱེད་དགོས་ཡ་གང་ཡང་ཡོད་མ་རེད། རེད་བ། ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ཡིན་ན་ད་དེ་ང་རང་ཚོ་དོན་དག་ཅིག་འགྲུབ་འགྲོ་གི་རེད་མ་གཏོགས། སྐུ་ཚེ་མ་ཟིན་པ་འདྲ་པོ་ཞིག་བྱས་པ་ཡིན་ན་ང་ཚོ་སེམས་ནས་ད་ཉེན་ཁ་རེད། ཉེན་ཁ་འདུག་ད། ཉེན་ཁ་རེད། ཨ་ནི་ད་ལྟ་ང་ཚོ་སྐུ་མདུན་གྱི་ད་ཁོང་གི་ད་བཀའ་སློབ་དངོས་གནས་དེ་ག་རང་ཞིག་གནང་ཟིན་པ་རེད། ད་ལྟའི་གནང་གི་ཡོད་རེད། དེ་ཚོ་ཚང་མ་ལ་ང་ཚོ་ད་ཡང་ནས་ཡང་དུ་བསམ་བློ་བཏང་རྗེས་གང་ཐུབ་ཅི་ཐུབ་བྱས་པ་ཡིན་ན་ཨ་ནི་ཡ་མ་འོངས་པ་ང་ཚོ་འགྱོད་པ་སྐྱེ་མི་དགོས་པ་དེ་སླེབས་ཀྱི་རེད། ད་ལྟ་ང་ཚོ་དམངས་གཙོ་ནང་འགྲོ་བ་རེད། དམངས་གཙོ་ནང་ནས་དམངས་གཙོའི་ལམ་ནས་འགྲོ་གི་ཡོད་རེད་ང་ཚོ་རེད་པ། ད་ལྟ་ཧོང་ཀོང་དམངས་གཙོ་དགོས་ཡོད་ཟེར་སྐད་ག་ཚོད་རྒྱག་གི་འདུག་ང་ཚོ་སྐད་རྒྱག་མི་དགོས་དེ་ནས་རྒྱལ་བ་རིན་པོ་ཆེ་དམངས་གཙོ་གནང་། ད་ལྟ་ང་ཚོ་དམངས་གཙོའི་ལམ་ནས་འགྲོ་གི་ཡོད་རེད་པ། ཨོ་དེ་འདྲའི་དངོས་གནས་འདི་ཚོ་གཟི་བརྗིད་མ་རེད་པས་རེད་པ། དེ་འདྲ་ཞིག་རེད་ཤག་ད་དམངས་གཙོའི་འགྲོ་སྟངས་ཐོག་ནས་ང་ཚོ་དཔེ་མི་སྲིད་པའི་དོན་དག་ད་རེད། སྐུ་མདུན་ད་སྤྱི་ལོ་2000་ནས་བྱས་བྱས་ཕྱེད་རྒས་ཡོལ་ཡིན་གསུངས་བྱས་འདུག་བྱས་བྱས་བཀའ་བློན་ཁྲི་པ་བདམས་པ་རེད། མཁས་དབང་ཟམ་གདོང་རིན་པོ་ཆེ་འདུག་བྱས་ལོ་ལྔ་གནང་། གཉིས་པ་དེ་ལ་ཟམ་གདོང་རིན་པོ་ཆེ་ལོ་ལྔ་གནང་འདུག་བྱས་བྱས་ད་ང་ཚོའི་བཅའ་ཁྲིམས་ནང་ལ་ལོ་ཐེངས་གཉིས་མ་ཞིག་བྱེད་ཆོག་གི་ཡོད་མ་རེད་པ། གནང་ཆོག་གི་ཡོད་མ་རེད། ཨ་ནི་དེའི་རྗེས་ལ་2011་ནས་ད་མི་སྲིད་སྐྱོང་ད་སྔོན་ལ་དེ་བཀའ་བློན་ཁྲི་པ་བྱས་བྱས་བློ་བཟང་སེང་གེ་ལགས་འདུག་བྱས་བྱས་ཕེབས་པ་རེད། ཨ་ནི་དེའི་རྗེས་ལ་ད་སྲིད་སྐྱོང་ཆགས་པ་རེད། ཨ་ནི་ཐེངས་དང་པོ་ཐེངས་གཉིས་པ་སྲིད་སྐྱོང་ད་བློ་བཟང་སེང་གེ་ལགས་ཡང་བསྐྱར་ཕེབས། ད་ད་ལྟ་ལོ་གཅིག་དང་ལོ་གཉིས་མན་ཚོད་ཅིག་ད་ད་འདུག་གནང་ཡ་རེད། དེའི་རྗེས་ལ་ད་ང་ཚོ་ད་ལོ་རྗེས་མ་ནས་བྱས་བྱས་ད་ཡང་ད་ལྟ་ནས་ག་ཚོད་ཀླད་པ་དཀྲུག་དགོས་ཀྱི་ཡོད་རེད་ང་ཚོ། རེད་པ། ང་ཚོ་ད་ལྟ་ནས་ཀླད་པ་དཀྲུག་བྱས་དངོས་གནས་ད་མ་འོངས་པའི་སྲིད་སྐྱོང་སུ་གདམ་དགོས་ཀྱི་འདུག་གནད་འགག་ཞེ་པོ་ཅིག་རེད་ད། ད་སྤྱི་འཐུས་གདམ་ཡ་དེ་གནད་འགག་རེད་ལ། སྤྱི་འཐུས་45་ཡོད་དུས། ང་ཚོ་ཡུ་རོབ་སྤྱི་འཐུས་ཡག་པོ་ཞེ་དྲག་མེད་མཁན་ཅིག་བདམས་ཐུབ་པ་ཡིན་ན་ཡང་ཞེ་དྲག་ཞེ་པོ་གྱོང་ཟེར་ན་ར་ཆེན་པོ་འགྲོ་ཡ་གི་ཡོད་མ་ག་སྤྱི་འཐུས་44་ཡོད་པ་རེད་པ། ད་སྲིད་སྐྱོང་གཅིག་མ་ཞིག་མེད་དུས་དེ་ཡག་པོ་ཞིག་མ་བདམས་པ་ཡིན་ན། ཨ་ནི་དངོས་གནས་ང་རང་ཚོ་སྤྱི་པ་དེ་མགོ་ལུག་གི་ཉེན་ཁ་ཞེ་དྲག་ཡོད་རེད། དེ་ཡིན་དུས་ག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་དངོས་གནས་ཡིན་དགོངས་པ་ཨ་ནི་རྒས་པ་འདྲ་བོ་དང་དེ་འདྲའི་གནས་སྟངས་ཆགས་པ་ཡིན་ནའི་ཏག་ཏག་བསྡད་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཨ་ནི་ཨོ་ཀེ་ད་ལྟ་ནས་འདུག་བྱས་བྱས་ད་དེ་ང་ཚོ་ཆོལ་ཁ་ཆོས་ལུགས་ཐོག་ནས་ཁྱོན་ནས་མེད་པ་བྱས་བྱས་དགོངས་པ་བཞེས་རོགས་གནང་རེད་པ། བཞེས་དགོས་ཀྱི་ཡོད་རེད་ང་ཚོ་དངོས་གནས། སུས་གནང་ཐུབ་ས་རེད། ཨ་ཡ། འདི་ལ་ཨ་ནི་དངོས་གནས་ཅིག་འཇོན་ཐང་ག་འདྲས་འདུག་ཤེས་ཡོན་ག་འདྲས་འདུག་ལྷག་བསམ་ག་ཚོད་འདུག་རེད་བ། སེམས་ཤུགས་ག་འདྲས་འདུག་དེ་ཚོ་ཚང་མ་དགོས་ཀྱི་འདུག་ད་དེ་ཟེར་བ། ཨ་ནི་འདི་བྱས་ད་ཡང་PhD ཨ་ནི་ཅིག་ཌོག་ཊར་ཨ་ནི་མཁས་དབང་དེ་འདྲས་ཡོད་པ་ཡིན་ན་ཡང་ཡང་མཚམས་མཚམས་ཡང་འཇོན་ཐང་ཞེ་དྲག་མེད་མཁན། ལྷག་བསམ་ཞེ་དྲག་མེད་མཁན་དེ་འདྲས་ཡིན་ན་ཡང་འདི་ཏག་ཏག་བསྡད་ཀྱི་མི་འདུག་ག་ཡང་ཞེ་པོ་ཅིག་ལྷག་བསམ་ཡོད་རེད་ཟེར་བ་སེམས་ཤུགས་ཡོད་རེད་ཟེར་དུས་ག་ནས་ཡང་འདི་ འཇོན་ཐང་དང་ཅིག་རྒྱབ་བེག་གྷ་རའུན་ཚད་དང་ལྡན་པ་ཅིག་དེ་མེད་ན་ཡང་ད་ལྟ་ག་རེ་ཟེར་ན་ད་སྲིད་སྐྱོང་ཟེར་མཁན་དེ་དངོས་གནས་རྒྱལ་སྤྱི་ལ་ཐོན་ཐུབ་པ་ཅིག་དགོས་འདུག་ཨ། ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད་འདུག་ཨ། སྲིད་སྐྱོང་དེ་ད་རྒྱལ་ཁབ་ཚང་མ་ལ་ཕེབས་དགོས་འདུག་ཨ། ཨ་རི་ནས་བྱས་བྱས་མི་མཐོ་རིས་མཐོ་ཚད་ཚང་མ་མཉམ་དུ་མཇལ་དགོས་ཀྱི་ཡོད་རེད། མི་མཉམ་དུ་དངོས་གནས་ད་ཅིག་གི་དྲག་ག་དང་རྫིག་ག་མེད་ན་ཡང་གཞན་པ་དེ་ལས་ག་སུ་རེད། སྐྱོ་བ་འདྲ་བོ་ཞིག་དང་ཨ་ནི་ག་སུ་རེད། མ་ཞུམ་བསྡད་དེ་ག་ཅིག་དེ་རེད་ཅེ་ན་ཕྱི་རྒྱལ་ལུགས་སྲོལ་ལ་དགའ་གི་མི་འདུག་བ། ང་རང་ཚོ་བོད་པ་ཡིན་ན་གཅིག་པ་གཅིག་རྐྱང་འདྲ་མཉམ་བྱས་བྱས་འགྲོ་ཐུབ་པ་ཅིག་དགོས་ཀྱི་འདུག་བ། ད་ང་ཚོ་བོད་པའི་གཤིས་ཀ་ལ་ཡང་ཅིག་གཞན་པ་ལ་གུས་ཞབས་འདྲ་བོ་ཞིག་དངོས་གནས་བྱས་བྱས་དེ་དུས་ཕར་ཕྱོགས་དགའ་གི་མི་འདུག་ད། དགའ་གི་མི་འདུག་དེ་ཡིན་དུས་ག་ནས་ད་དེ་འདྲ་དངོས་གནས་ཅིག་ཕྱི་ཡི་རྫིག་པོ། ནང་གི་རྫིག་པོ། གཉིས་ཀ་རྫིག་པོ་དགོས་ཟེར་བ། དེ་འདྲ་ཅིག་ང་ཚོ་ལྟ་ཡའི་བསམ་བློ་གལ་ཆེན་པོ་རེད་ཤག་ཨ་ནི་ཕྱི་རྫིག་པོ་དང་ནང་རྫིག་པོ་ཟེར་ཡ་དེ་དེ་གཅིག་པོ་འགྲིག་གི་མི་འདུག་དེ་ག་ལ་དངོས་གནས་ཕྱི་རྒྱལ་དཔོན་རིགས་སུ་ཐུག་པ་ཡིན་ན་རེད། མི་དམའ་བོ་མི་དམངས་ཐུག་པ་ཡིན་ན་དེ་ཚོ་ཚང་མ་ལོ་ལ་དངོས་གནས་ཁ་རི་ཁ་ཐུག་དང་ང་རང་ཚོ་སེམས་གཏིང་ནས་ཕར་ཚུར་བཀའ་མོལ་གནང་ཐུབ་མཁན་ཅིག་དགོས་ཀྱི་འདུག་བ། འགྲེལ་བཤད་རྒྱག་ཐུབ་མཁན། ཕར་ཞུ་ཐུབ་མཁན། འོ་དེ་འདྲས་ཅིག་དེ་འདྲས་དགོས་ཀྱི་ཡོད་རེད། དགོས་ཀྱི་འདུག་བསམ་བྱས་ང་རང་བསམ་ཚར་བསམ་བློ་སླེབས་ཀྱི་ཡོད་རེད་བ། སྲིད་སྐྱོང་ཟེར་དུས་དངོས་གནས་གལ་ཆེན་པོ་དེ་ག་བ་མ་རེད་དོ། ཞེ་པོ་ཞིག་གལ་ཆེན་པོ་རེད། དེ་འདྲས་ཡིན་དུས་དེ་ང་ཚོ་ད་ལྟ་ནས་ད་དུས་ཚོད་ཞིག་སླེབས་ཤག་བསམ་གྱི་འདུག་བསམ་བློ་བཏང་ཡ་དང་ད་ལྟ་ནས་སོ་སོ་གི་ད་གྲ་སྒྲིག་གནང་ཡ་དེ་ཚོ་དེ་འདྲས་ཡིན་དུས་ག་ནས། འདི་གཅིག་ད་ཅིག་ད་ཞུས་པ་རེད། ད་ཞུས་པ་ཡིན་དུས་ག་ནས་ངས་ཡང་སྲིད་སྐྱོང་ཀེམ་པེན་བྱེད་མཁན་འདྲ་བོ་ཀེམ་པེན་བྱེད་ཀྱི་མེད་རེད་བ། ཀེམ་པེན་ཚང་མ་རོགས་ལ་ཀེམ་པེན་བྱེད་ཀྱི་ཡོད། ད་མི་གཅིག་ལ་ཀེམ་པེན་བྱེད་ཀྱི་མེད་ངས། ད་དེ་ཚང་མ་ང་ཚོ་ལས་འགན་རེད་ཟེར་གྱི་ཡོད། ད་ལྟ་ནས་དུས་ཚོད་དེ་མ་གཏོགས་ཟླ་བ་ཁ་ཤས་སྔོན་ལ་འོས་ཤོག་བླུགས་དུས་འདི་ག་ལ་ང་ཚོ་ཕར་ཚུར་བྲེལ་བ་སེམས་ཚུར་བྱས་ནས་སྐད་ཆ་ཕར་སྐད་ཆ་དྲིས་ཚུར་ཁ་པར་བཏང་ཝི་ཅེཊ་ཝི་ཨའི་ཕོན་ལྷག་པར་དུ་ཝི་ཅེཊ་བཏང་ག་བྱུང་ན་རྒྱ་མི་གི་ཆ་ཚང་ཟིན་བསྡད་ཀྱི་རེད་ད། ང་ཝི་ཅེཊ་ཉེན་ཁ་ཚ་བོ་ཞིག་ར་རེད་ཝི་ཅེཊ། ཨ་ནི་འདི་འདྲའི་ཐོག་ནས་ཡིན་དུས་ག་ནས་དེ་ཚོ་ཚང་མ་ལོག་གོང་ནས་ང་ཚོ་གསང་བ་ཉར་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ཝི་ཅེཊ་རྒྱ་མི་རེད་བ། འདི་འདྲ་ཅིག་བྱས། ཨ་ནི་འདི་ནང་བཞིན་ད། གྲོས། ད་ངས་དོན་ཚན་12་རེ་བཞིན་ཞུ་བ། དོན་ཚན་12་ཞུ། དོན་ཚན་12་ཚང་མ་ཚང་མ་ལོག་ད་ངས་བོད་ཡིག་དང་སྐད་ཡིག་མི་འདྲ་བཞི་དང་ལས་ཅིག་ཡོད། ད་འདི་ཚང་མ་ད་རྫོགས་ཚར་ཤག་ད་དེ་ཤོག་ལྷེ་གཅིག་རང་ཅིག་བྱས་བྱས་འདུག་བྱས། ཨ་ནི་འདི་གང་དེ་དབྱིན་ཇིའི་ཐོག་ནས་དེ་ཚོ་ཚང་མ་ལོག་གནས་ཚུལ་ག་རེ་ཡིན་མིན། དམིགས་ཡུལ་གཙོ་བོ་ག་རེ་ཡིན་མིན། དགོས་པ་རྒྱུ་མཚན་དེ་ཚོ་ཚང་མ་ངས་འདི་ཅིག་བྱས། ཨ་ནི་དེ་ནས་དོན་ཚན་12་དེ་ག་རེ་ག་རེ་ཡིན་མིན་འདུག་དབྱིན་ཇིའི་ཐོག་ནས་བཀའ་བྱས་དེ་ཚང་མ་ལོག་ཚུར་ཞུ་གི་ཡོད་རེད་བ། གཅིག་ནས་དབྱིན་ཇི་རེད། ཨ་ནི་སྐད་ཡིག་གཉིས་པ་དེ་ནི་སི་པེན་གྱི་སྐད་ཡིག་བྲིས་བཞག་ཡོད། སི་པེན་སྐད་ཡིག་ཟེར་ན་ང་ཚོ་གསུམ་ད་སི་པེན་ནས་བསྡད་ཀྱི་ཡོད་དང་གཅིག་བྱས། ང་གཉིས་ང་ཚོ་གསུམ་བསྡད་ཀྱི་ཡོད་པ་ཙམ་མ་རེད། སི་པེན་སྐད་ཡིག་དེ་དབྱིན་ཇིའི་རྗེས་ལ་ད་འཛམ་བུ་གླིང་ནང་དུ་བལྟས་པ་ན་རྒྱ་མི་ཕར་ཕུད་བྱས་སི་པེན་གྱི་སྐད་ཡིག་དེ་ཆེ་ཤོས་རེད། ཤུགས་ཆེ་ཤོས། ག་ཚོད་སའུ་ཐ་ཨ་མེ་རི་ཀ་ལྷོ་ཨ་མེ་རི་ཀ་ཡོངས་རྫོགས་སི་པེན་གྱི་སྐད་རྒྱག་དགོས་པ་ད། ས་དོ་མེག་སི་ཀོ་ནས་མར་བརྩིས་བྱས་ཚང་མ་ལོ་མི་སྒེར་ད་ཨར་ཇེན་ཊི་ན་ཟེར་བྱས་མི་སྒེར་བར་དུ་ཚང་མ་ལོ་སི་པེན་གྱི་སྐད་རྒྱག་མཁན་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ཚོ་ཚང་མས་ཀྱི་ཀློག་ཐུབ་ཡ་ཅིག་དང་དེ་ཡིན་དུས་སི་པེན་སྐད་དེ་གནད་འགག་ཞེ་པོ་ཅིག་རེད། དེ་བྱས་ཙང་ང་མི་སྒེར་བསྡད་ཀྱི་ཡོད་རེད། གནད་འགག་ཡོད་ཙང་ཟ་བྱས། འཇར་མན་སྐད་དང་ལ་སྐད་ཆེ་གི་སྐད་གྲགས་ཆེ་གི་རེད་ད། དེ་འདྲ་ཅིག་བྱས། ཨ་ནི་དེ་ནས་སྐད་ཡིག་གཅིག་ཧྥ་རན་སི་སྐད་ཡིག་ཅིག་བཟོས་པ་རེད། རེད་པ། དེ་ཚོ་སྐད་ཡིག་བཞི་མ་ཞིག་བཅུག་ཡ་མི་འདུག་ཨ་ནི་ཡང་ཧྥ་རན་ཆི་དེ་གཅིག་ནས་ང་ཚོ་ད་རེད་ག་སུ་རེད། ང་ཚོ་ཁྱིམ་མཚེས་རྒྱལ་ཁབ་རེད། གཉིས་ནས་མེད་ད་ཧྥ་རན་ཆི་དེ་ང་ཚོ་ཇི་ནི་ཝ་དང་དེ་ཚོ་ཚང་མ་ལོ་རྒྱལ་སྤྱིའི་དེ་ནང་ཇི་ནི་ཝ་ད་ཅིག་ཧྥ་རན་ཆི་ཀློག་གི་ཡོད་ཙང་ཨ་ནི་དེ་ཅིག་བཀོད་པ་ཡིན། ཨ་ནི་ཤོག་གུ་གཅིག་ལ་ང་ཚོ་བོད་ཡིག་བྲིས་ཡོད་རེད། བོད་ཡིག་དེ་ང་ཚོ་ཀློག་མཁན་ཉུང་ཉུང་རེད། ད་བོད་པ་ཚོས་མ་གཞི་ཀློག་མ་རེད་བ། ཕྱི་རྒྱལ་ཀློག་ཐུབ་མ་རེད། ངས་དེ་ཡིན་རྒྱུ་ད་དཔོན་རིགས་ཚོ་ཕུལ་གི་ཡོད་རེད། དེ་ཕུལ་དགོས་དུས་ངས་འགྲེལ་བཤད་རྒྱག་གི་ཡོད། ང་རང་ཚོ་དེ་བྱས་འདི་བོད་ཡིག་རེད་ད། Tibetan language། ག་ཚོད་དེ་བྱས་ན་ང་ཚོ་འདི་ཤེས་དགོས་ཡ་དེ། བོད་ཟེར་དེ་ལ་ང་རང་ཚོ་དངོས་གནས་སུ་གང་ལ་སྟོན་མ་དགོས། ང་རང་ཚོ་བོད་སྐད་དང་བོད་ཡིག་ཅིག་ཡོད་པ། རྒྱ་ཡིག་ལ་བརྟེན་མ་དགོས་པ་རེད་པ། ལུང་པ་སུ་གི་སྐད་ལ་བརྟེན་མ་དགོས་མཁན་ང་རང་ཚོ་གི་ད་རང་རྐྱ་འཕེར་བའི་སྐད་ཡིག་ཅིག་ཡོད་ཟེར་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་རེད་པ། འདི་ང་ཚོ་བོད་ཡིག་རེད་ད། འོ་འདུག་བྱས་བྱས་འདི་བྲིས་བྱས་འདི་བོད་ཡིག་ཡོད་པ་ཅིག་བཤད་ཁོ་ཚོ་ལ་བཤད་དགོས་ཀྱི་འདུག་བ། འདི་མ་བཤད་ན་ཁོ་ཚོ་ཧ་གོ་གི་མི་འདུག་བ། དེ་འདྲ་ཟེར་ནས་བོད་ཡིག་ཅིག་བྲིས་བྱས་འདུག་ཟེར་ཡིན། ཨོ་ཀེ། ད་དེ་འདྲའི་ཐོག་ནས་སྐད་ཡིག་ཐོག་ནས་ཡིན་ནའི་དེ་འདྲའི་བྱས་བྱས་ད་དོན་ཚན་མང་པོ་ཅིག་ཡོད་རེད། གཙོ་བོ་ད་ཚང་མ་རེ་རེ་ཞུ་མ་དགོས་བྱས་ནས། གཙོ་བོ་ད་ སྐུ་མདུན་གྱི་ད་ཡང་སྲིད་ཀྱི་སྐོར་ལ་འདུག་བྱས་བྱས་ཅིག་སྙན་སེང་ཞུ་གི་ཡོད། ཨོ་ཡ། ད་ཚང་མས་མཁྱེན་ད་མཁྱེན་གྱི་རེད། ང་ཚོ་སེམས་ཁྲལ་བྱེད་དགོས་ཡ་གི་ཡོད་མ་རེད་ལ། ད་ཉེ་ཆར་དམིགས་བསལ་ཚོགས་ཆེན་ལ་གྲོས་ཆོད་བརྟན་པོ་བཞག་ཟིན་པ་ཅིག་རེད། ཨ་རིའི་གྲོས་ཚོགས་ནང་ཡིན་ནའི་རྦད་དེ་ད་བརྟན་པོ་ཞེ་པོ་ཅིག་གཏན་ལ་འཁེལ་པ་ཅིག་ཡིན་དུས་ག་ནས་ང་ཚོ་ད་སེམས་ཁྲལ་བྱས་ནས་ཕན་ཡ་ཞིག་ཀྱང་ཡོད་མ་རེད། འདི་དང་འདི་ནང་བཞིན་འདི་ནང་ལོགས་ལ་ད་དོན་ཚན་གཅིག་གཉིས་ཅིག་ཡོད་རེད་ད། རྒྱུད་གཅིག་ལམ་གཅིག་ཟེར་ཞིག་འདུག་ཨ། ཁྱེད་རང་ཚོ་མཁྱེན་གྱི་ཡོད་ན་མེད་ན། རྒྱུད་གཅིག་ལམ་གཅིག་ཟེར་དུས་ག་ནས་ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་ངན་པ་ཞེ་པོ་ཅིག་ད་བོད་ལ་བྱས་པ་ནང་བཞིན། བོད་དབང་སྒྱུར་ཁོ་ཚོ་མེ་མདའ་འཁྱེར་བྱས་ཉི་མ་གཅིག་ལ་སླེབས་བཞག་ཡོད་མ་རེད་བ། བྱེད་ཐུབ་ཀྱི་མ་རེད། ཁོ་ཚོ་དབང་སྒྱུར་ཁོ་ཚོ་རི་ལ་འཛེག་ཐུབ་ཀྱི་མ་རེད། བོད་ཀྱི་རི་དེ་ཚོ་ནང་ཁོ་ཚོ་འཛེག་ཐུབ་ཀྱི་མ་རེད། ཨ་ནི་མཚོན་ཆ་འཁྱེར་ཐུབ་ཀྱི་མ་རེད། འདི་འདྲ་ཡིན་དུས་ག་ནས་ཁོ་ཚོས་ད་མི་འགྱུར་བ་བཏང་བྱས་བོད་སྐྱོ་པོ་ཞིག་ཁྱེད་ཚོ་སྐྱོ་པོ་ཞིག་བསྡད་ཀྱི་འདུག་བ། ཁྱེད་ཚོ་ལ་འགན་མི་འདུག་བ། ཡར་རྒྱས་ང་ཚོ་ཡར་རྒྱས་བཏང་གི་ཡིན། ང་ཚོ་རོགས་པ་བྱེད་ཀྱི་ཡིན། འདུག་བྱས་བྱས་མགོ་སྐོར་བཏང་བྱས། ཨ་ནི་ག་ལེ་ག་ལེ་ཡོང་བྱས། ཨ་ནི་ལམ་ཁ་བཟོ་མཁན་བཟོ་མཁན་བྱས་བྱས་དངོས་གནས་ལོ་བཅུ་གྲངས་ཅིག་འགོར་བྱས། ཨ་ནི་ལོ་བཅུ་ད་59ལོ་ལ་ཨ་ནི་49ནས་འགོ་བཙུགས་བྱས། 59ལོ་ལ་ད་ལམ་ཁ་བཟོས་ཚར་དུས། ལམ་ཁ་བཟོས་ཚར་ནས་ག་རེ་ཁོ་ཚོ་རོགས་པ་བྱས་ད་ཕར་བཞག་དང་པོ་རོགས་པ་བྱེད་ག་ཡོང་དུས་དངོས་གནས་ད་ཡང་འདི་ཚོ་འཁྱེར་ཡོང་བྱས་ཞེ་པོ་བྱས་པ་རེད་ཟེར་གི་འདུག་ཨ། ཨོ་ཡ། ད་ཡང་སྤྲད་དགོས་ས་ད་ཡང་སྤྲད། དུག་ལོག་སྤྲད་དགོས་ས་དུག་ལོག་སྤྲད། བྱི་རིལ་འཁྱེར་ཡོང་ས་བྱི་རིལ་སྤུ་གུ་ལ་བྱི་རིལ་སྤྲད་དུས་ག་ནས་ད་ཞེ་པོ་རྒྱ་གུང་ཁྲན་ཨམ་པ་དེ་ད་བཀའ་དྲིན་ཆེན་པོ་ཡིན་པ། ང་པ་ག་ཟེར་བ། ཨ་ནི་དངུལ་ད་ཡང་ཆར་པ་བབས་པ་ཡིན་ན་ཅི་རེད་ཅེས་གཞས་བཏང་བྱས་ཞེ་པོ་ཅིག་བྱས་པའི་ང་ཚོ་གནས་ཚུལ་ལོ་རྒྱུས་ནང་འདུག་བ། དེ་ཚོ་མགོ་སྐོར་བཏང་དགོས་རེད་བ། དེ་ནང་བཞིན་ད་ལྟ་རྒྱ་མིས་གི་ག་འདྲས་ད་འཛམ་བུ་གླིང་ལ་མགོ་སྐོར་བཏང་གི་འདུག་བ། ཁོ་ཚོས་ཡོང་བྱས་དངུལ་སྤྲད་དགོས་ས་ལ་དངུལ་སྤྲད། འདི་པ་ཅིག་ལམ་ཁ་བཟོ་དགོས་ས་ལ་ལམ་ཁ་བཟོས། རེད་བ། ཁང་པ་རྒྱག་དགོས་ས་ལ་ཁང་པ་བརྒྱབ། ཟམ་པ་བཙུགས་དགོས་ས་ལ་ཟམ་པ་བཙུགས་བྱས་འདུག་བྱས་ཡོང་དུས་ཞེ་པོ་རྒྱ་མི་ཚོས་དེ་ཚང་མ་ཁོ་རང་ཚོའི་དམིགས་ཡུལ་ཡོད་རེད། ཁོ་རང་ཚོ་འདི་ག་ལེ་ག་ལེ་ཁོ་ཚོ་འདི་དབང་སྒྱུར་བྱས་ལ། རེད་བ། དེ་ཡིན་དུས་ག་ནས་ངས་ད་ལོ་རྒྱུས་མང་པོ་བཤད་ཡོད། དེ་ང་རང་གི་མིག་མཐོང་ལག་ཟིན་གྱི་ཐོག་ནས་རྒྱ་མི་ག་འདྲས་ཡོང་པ་རེད། ག་རེ་བྱས་པ་རེད། ག་རེ་འདི་འདྲས་ད་མང་པོ་ང་རྒྱལ་ཁབ་མང་པོ་ལ་ཕྱིན་ཚར་དུས་ག་ནས་དེ་འདྲས་དེ་བཤད་ཀྱི་ཡོད་རེད་བ། དེ་འདྲས་ཞིག་རེད། ང་ཚོ་ད་དུ་ཕྱིན་པ་ག་ནས་དེ་ནས་ཡི་གེ་བྱང་ད་ཡུ་རོབ། ཤར་ཡུ་རོབ་དེ་བ་ནས་སྔོན་མ་ད་ལོ་མང་པོ་ཨུ་རུ་སུའི་འོག་ལ་བསྡད་བྱས་ད་ནི་རང་བཙན་ཐོབ་བསྡད་མཁན་ཁོ་ཚོ་ལུང་པ་གསུམ་ཡོད་རེད་ན། ད་ཨེ་སི་ཏོ་ནི་ཡ། ལ་ཏི་བི་ཡ། ལི་ཐུ་ཨེ་ནི་ཡ་ཟེར་ལུང་པ་གསུམ་དེ་ལ། ཁོ་ཚོ་གསུམ་ད་ལྟའི་ཆ་ལ་གསུམ་ག་ལོ་ཁ་སྒྲིག་བྱས་རྒྱ་ནག་གཞུང་ལ་ཁ་གཏད་བཅག་གི་འདུག་ཁ་སང་རང་ང་ཚོ་གསུམ་ཡི་གེ་ཕྱིན་ཚར་བ་རེད། དཔོན་རིགས་མང་པོ་མཇལ་ཚར་བ་རེད། ཨ་ནི་དེ་བ་གསར་འགྱུར་དང་ཊི་ཝི་དེ་ཚོ་ནང་ལ་ང་ཚོ་སྐད་ཆ་བཤད་གོ་སྐབས་རག་སོང་། དེ་ཚོ་ཚང་མ་བྱེད་དུས་ཁོ་ཚོ་རྒྱ་ནག་གཞུང་གི་སྲིད་ཇུས་ངན་པ་བཏིང་གི་ཡོད་པ་ཚང་མ་ཧ་གོ་གི་འདུག་བ། ཧ་གོ་ནས་ཁོ་ཚོ་གསུམ་ཁ་སྒྲིག་བྱས་ཁོ་ཚོ་གསུམ་ཀ་ལོ་ཁ་གཏད་བཅག་གི་འདུག་ད་ལྟ་དེ་གནད་འགག་ཞེ་པོ་ཅིག་རེད་ཤག་དེ་བྱས་ན་ང་ཚོ་ཡིན་ནའི་ཁྱེད་རང་ཚོ་གི་དོན་དག་ལ་རོགས་པ་ག་ཚོད་དགོས་ཀྱི་འདུག་ནའི་ང་འབྲེལ་བ་བྱེད་རོགས་བྱེད། ང་ཡང་ཡོང་གི་ཡིན་ཟེར་ཞུ་གི་ཡོད་ཁོ་རང་ཚོ་ལ། རེད་པ། དེ་འདྲའི་ཐོག་ནས་དེ་ཚོའི་གནད་འགག་འདི་ནང་བཞིན་ད་ཁ་གཏད་བཅག་དགོས་ཀྱི་འདུག་བ། རྒྱ་ནག་གཞུང་ལ། གཞུང་དང་གཞུང་བྱས་ནས་ཁ་གཏད་བཅག་ནས་ད་དེ་ག་ཁ་གཏད་བཅག་ནས་འགྲིག་གི་མ། ད་ཁོ་གཅིག་གི་རྒྱུ་མཚན་ལྡན་པའི་ཐོག་ནས་ཁ་གཏད་བཅག་དགོས་རེད་མ་གཏོགས། ད་ལྟ་ཁ་གཏད་བཅག་མཁན་ཉུང་ཉུང་རེད་བ། ཚོང་འབྲེལ་ཐོག་ནས། རྒྱ་མིའི་ཚོང་འབྲེལ་དེ་ཤུགས་ཆེ་ཐག་ཆོད། ཨ་ནི་དེ་ཡིན་དུས་ཀ་དཔོན་པོ་ག་རེ་མོ་ག་རེ་གཞུང་ཚང་མ་ལོ་ཁོ་ཚོའི་འོག་ལ་ཕྱིན་བྱས། ཨོ་ཡ། ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཤད་ཐུབ་ཀྱི་ཡོད་མ་རེད། ཨོ་ཡ། ཆོས་དད་རང་དབང་དང་ཨ་ནི་མི་ད་ག་སུ་རེད། དེ་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་སྐོར་དང་དེ་ཚོ་ཚང་མ་ལོ་ཁྱོན་ནས་ཁོ་ཚོ་བཤད་ཐུབ་ཀྱི་མི་འདུག་བ། ཚོང་གཅིག་པོ་མ་གཏོགས། འོ་དེ་འདྲའི་ཐོག་ནས་དཔེ་མི་སྲིད་པའི་ངས་ཁ་ཤས་ལན་ཞུ་རྒྱུ་བྱུང་། དེ་དངོས་གནས་དེ་ཚོ་ཚང་མ་ལོ་ཏག་ཏག་འགྲིག་གི་ཡོད་མ་རེད། ད་ཁྱེད་རང་ཚོ་གི་ནུས་པ། འདི་དབང་ཆ་འདི་ཁྱེད་རང་ཚོས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ཟེར་ངས་ཞུ་གི་ཡོད་པ། བེད་སྤྱོད་བཏང་རོགས་གནང་། དབང་ཆ་ཡོད་པ་ནང་བཞིན་ཡིན་པ་ཡིན་པ། མིན་པ་མིན་པ། བདེན་པ་བཤད་རོགས་བྱེད་ཟེར་བྱས་འདུག་ཟེར་ངས་བཤད་ཀྱི་ཡོད། ཁོ་ཚོ་ད་ཁོ་ཚོ་ཁ་ཤས་ཁ་ཤས་འདུག་ཅེས་གད་མོ་ར་ཤོར་བྱས། ཨོ་དེ་གྲྭ་པ་འདི་སྐད་ཆ་སྙན་པོ་ར་གད་མོ་ར་ཤོར་ཁ་བྱེད་མ་གཏོགས་ཚིག་ངན་པ་འདི་འདྲ་བཤད་ཀྱི་འདུག་ད་དེ་ཚོ་བཤད་ཤག་དེ་འདྲ་བསམ་གྱི་མེད་འགྲོ་བསམ་གྱི་འདུག་རེད་བ། ཁ་རེ་ཁ་ཐུག་ཞུ་གི་ཡོད་ངས་རེད་བ། ཡིན་ན་གད་མོ་ཤོར་དགོས་ས་གད་མོ་ཤོར་ཅིག་ཞུས། དེ་འདྲ་བྱས་བྱས་དེ་ཚོ་གནད་འགག་ཅིག་རེད་ཤག་གད་མོ་ཤོར་ཡ་དེ་ཡང་ཏོག་ཙམ་ཡག་པོ་འདུག་ད། ཁོ་ཚོ་དཔོན་པོ་གཞན་པ་ཁོ་ཚོ་དཔེ་སི་རི་ཡས་ཆགས་བསྡད་དུས། ད་ནང་བཞིན་ང་ཚོ་ཁོ་གཉིས་ང་ཚོ་གསུམ་དེ་བ་གསུམ་ལ་འགྲོ་དུས་དེ་ད་མ་རྒྱ་མིའི་གཞུང་ཚབ་མདུན་དེ་བ་ལ་ཨ་ནི་པུ་ལི་སི་གིས་བཀག་བཞག་པ་འདྲ་པོ། ཁོ་ཚོ་དཔེ་ཞེ་ཅིག་དངངས་སྐྲག་ཁོ་རང་ཚོ་དངངས་སྐྲག་ཞེ་པོ་ཅིག་འདུག་ང་ཚོ་གསུམ་དེ་བ་དུས་གད་མོ་ར་ཤོར་སྣང་མེད་བསྡད་བསྡད་པ་ར། ག་ལེ་ག་ལེ་དུ་ཅི་ཐུབ་ག་ནས་ཆུ་ཚོད་ཕྱེད་ཀ་སྐར་མ་40་དེ་འདྲས་བྱས་ན། ཁོ་ཚོ་དམག་མི་དེ་ཚོ་ལྷོད་ལྷོད་གད་མོ་ཤོར་མཁན་ཆགས་འགྲོ་གི་འདུག་ད། དེ་རེད་འདུག་ད། ད་ང་ཚོས་ཕར་རླུང་བསྟན་རྣམ་འགྱུར་སྡུག་ཅག་བསྟན་ན་ཕར་ཕྱོགས་དེ་སྡུག་སྡུག་འདུག་བ། ང་ཚོ་ཚོ་ག་ཚོད་མོ་ག་ཚོད་བྱས་ནས་ཕར་གད་མོ་ཤོར་བ་དེ་སྣང་མེད་བསྡད་བསྡད་ན་ཕར་ཕྱོགས་དེ་སྐྱོ་དགོས་ཡ་འདུག་ད་རེད་བ། དེ་ཡིན་དུས་ག་ནས་ད་འགྱུར་བ་འགྲོ་དགོས་ཡ་དེ་རྒྱ་མི་དེ་རེད་དེ་ལས་སླ་པོ་འགྲོ་གི་མི་འདུག་བ་ཁོང་ཚོ། ཨོ་ཀེ། དེ་འདྲས་ཅིག་རེད། ཨ་ནི་ད་ཅི་ནས་ཁུང་ཙི་ལྟ་གྲུབ་ཟེར་དེ་གནད་འགག་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁུང་ཙི་ལྟ་གྲུབ་ཁྱེད་ཚོ་མཁྱེན་གྱི་རེད་བ། ད་Confucius Institute་ཟེར་དེ་མཐོ་རིམ་སློབ་གྲྭ་ཚང་མ་ལོག་ལ་འདི་ཡོད་རེད། Confucius Institute་ཟེར་དེ་རྒྱ་མི་གི་དཔེ་ཡ། བསམ་བློ་ངན་པ་ཞེ་པོ་ཅིག་ཁོ་ཚོ་མཐོ་རིམ་སློབ་གྲྭ་ཁག་ལ་སྒོར་མོ་འབུམ་གཅིག་དང་ཕྱེད་ཀ་ཙམ་ཅིག་ཁོ་ཚོ་དང་པོ་དེ་ཞལ་འདེབས་ཕུལ་གི་འདུག་བ། ཡུ་རོ་ག་ས་ཌོ་ལར། ཨ་ནི་དེ་རྗེས་ལ་ཁོ་ཚོ་དགེ་རྒན་ཞིག་བཏང་ཡོང་གི་རེད། དགེ་རྒན་ཚང་མ་གྲ་སྒྲིག་བྱས་ནས་དགེ་རྒན་དེ་ད་ཡིན་རྒྱུ་ཁོ་ཅིག་གསོ་བའི་གི་སློབ་སྦྱོང་སྤྲད། ཨ་ནི་དེ་རྒྱ་སྐད་དེ་བསླབ་ཡས་ཡོད་པ། ཨ་ནི་རྒྱ་མིའི་གཞུང་གི་ལྟ་བ་དེ་ཚོ་མར་སློབ་ཕྲུག་ཚོ་ལ་ཁོ་ཚོའི་ཀླད་པའི་ནང་ལ་བཅུག་ཐུབ་ཡས་ཡོད་པ། ཨོ་དེ་འདྲས་ཞིག་ཐོག་ནས་ཨ་ནི་གསོ་བ་བྱས་བྱས། མཐོ་རིམ་སློབ་གྲྭའི་ནང་ལ་ག་རེ་ག་རེ་བྱེད་དགོས། འཆར་གཞི་ག་རེ་ག་རེ་ཡོད་མེད། གཞུང་འདི་གི་འགྲོ་སྟངས་དང་ཚོ་ཚང་མ་ཉམས་ཞིབ་བྱས་བྱས་གསོ་བ་བྱས་བྱས། ཨོ་དེ་འདྲའི་ཐོག་ནས་ཁོ་ཚོ་ལས་ཀ་ངན་པ་བྱེད་ཀྱི་ཡོད་དུས་དེ་ཚོ་ཚང་མ་ལ་ད་དཔེ་མི་སྲིད་པའི་རྒྱལ་ཁབ་ནང་ཕལ་ཆེར་འདི་མེད་པ་མི་འདུག་ཨ་ནི་ཡ་དེ་ཡིན་དུས་ད་ད་ལྟའི་ཆ་ལ་འདི་གསོ་བ་བྱེད་ཀྱི་ཡོད་པ་དེ་ཚོ་ཚང་མ་ལ་ཧ་གོ་གི་ཡོད་དུས། ད་ཨ་རི། ཁེ་ན་ཌ། ཨ་ནི་ཨིང་ལན། འཇར་མ་ནི། ཧྥ་རན་སི་བཅས་ལུང་པ་མང་པོ་ལ་ད་དེ་ཚོ་མཐོ་རིམ་སློབ་གྲྭ་ནས་མར་ཕུད་ཀྱི་ཡོད། ད་མི་དགོས་ཟེར། ད་དེ་འདྲའི་གི་ཧ་གོ་ནས་ད་མི་དགོས་ཟེར་གྱི་ཡོད། དེ་ཡིན་དུས་ད་ད་བར་ཁྱེད་རང་ཚོ་ཡོད་ས་ས་གནས་ས་གནས་ལམ་སང་གནང་ཡ་ད་ཁག་པོ་རེད། ཡིན་ན་རྒྱབ་སྐྱོར་ཚོགས་པ་དང་དེ་ཚང་མ་ནས་ང་ཚོ་སྐད་ཆ་བཤད་བྱས་དེ་ཚོ་ཡོད་ས་ལ་ཕྱིན་བྱས་དངོས་གནས་དེ་ཚོ་གི་ད་ཚང་མ་ལ་ང་ཚོ་ཁུངས་སྐྱེལ་ཡོད་རེད། ད་དོ་ཆེ་ཆེ་ཁོ་ཆེ་མ་བྱས་ཟེར་ན་ག་རེ་བྱས་ནས་ལབ་དགོས་ར། ད་དེ་ཨ་རི་དང་མཐོ་རིམ་སློབ་གྲྭ་ཚང་མའི་གི་དེ་མེད་པ་བཟོ་དགོས་ཡ་གི་རྒྱུ་མཚན་དེ་ཚོ་ཚང་མ་ཤེས་ནས་ཡོད་རེད། དེ་ཚོ་འཁྱེར་བྱས་ནི་མཐོ་རིམ་སློབ་གྲྭ་ཕྱིན་བྱས་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད་དེ་འདྲའི་ཕ་གིར་ཆགས་ཚར་བཞག་ཟེར། ཁྱེད་རང་ཚོ་ད་མ་འོངས་པ་དེ་འདྲ་མ་ཡོང་བའི་གི་དེ་འདྲ་བྱུང་ད་ལྟ་ནས་ཨ་ནི་དེ་གསར་པ་མ་བཙུགས་རོགས་བྱས་ཟེར་དེ་འདྲའི་སྐད་ཆ་དེ་འདྲ་བཤད་ཡང་ཅིག་གནས་སྟངས་ཅིག་རེད་ཤག་དེ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེ་འདྲའི་སྐབས་བཀའ་མོལ་བྱུང་བ་རེད། ད་ཁ་སང་དེ་རིང་འདི་བ་ལ་རྡ་རམ་ས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚུགས་བཞིན་པ་རེད། ཉི་མ་གསུམ་རིང་ག་དེ་སྐབས་ལ་སྐད་ཆ་ཏན་ཏན་དེ་ཡོང་གི་རེད། ད་སྐད་ཆ་ཡོང་ནས་གྲོས་ཆོད་རྫིག་པོ་རབ་ཅིག་བཞག་རྗེས་ལག་བསྟར་ཨ་ནི་ག་ཚོད་གནང་གི་ཡོད་ན་བསམ་གྱི་རེད། ང་ཚོ་ཡང་དེ་ལག་བསྟར་གནང་ཡ་དེ་ཡང་གནད་འགག་ཅིག་ཡོད་དུས་ད་དེ་ལ་དཔག་པའི་ང་ཚོ་བསམ་བློ་གཏང་རྒྱུ་རེད་བ། མ་འོངས་པ། ཨོ་ཀེ། ཨ་ནི་རྒྱ་མིས་གཅིག་ཁྱེད་རང་ཚོས་མཁྱེན་ད་མཁྱེན་གྱི་རེད་ཡ། རྒྱ་མི་ད་དུ་བ་ཊུ་རི་སི་ག་ཚོད་ཡོང་གི་འདུག་དུ་བ་གུ་རུབ་གུ་རུབ་ཅིག་ཡོང་གི་འདུག་བ། ཁོ་ཚོ་བི་ཟ་དགོས་ཀྱི་ཡོད་མ་རེད། ཡུ་རོབ་དང་ཨ་རི་ག་བ་ཕྱིན་ནས་ཡུ་རོབ་དགོས་ཀྱི་མི་འདུག་ཁོ་ཚོ་བི་ཟ་དགོས་ཀྱི་མི་འདུག་རྒྱ་མི་ཚོ། ང་ཚོ་ཨ་རི་ཡུ་རོབ་མི་རྒྱ་ནག་ལ་འགྲོ་དུས་བི་ཟ་དགོས་རེད་བ། ད་དེ་ཉེ་ཆར་རང་ད་རེད་བ། ཉེ་ཆར་ཟེར་བ་རེད་ད། དེ་ག་ཨ་རིའི་གྲོས་ཚོགས་དེ་ཨ་ནི་དེ་ཊྲམ་སྲིད་འཛིན་ཁོ་རང་གིས་ཨ་ནི་རྒྱབ་གཉེར་གནང་བྱས་དེ་ག་གྲོས་ཚོགས་ནང་ཐག་གཅོད་བྱས་ཏེ་ཨ་ནི་reciprocal access Tibet བྱས་བྱས་ཨ་ནི་ཏི་བེད་ག་འདྲ་རེད་ཟེར་བ། ཐོབ་ཐང་གཅིག་པ་མ་རེད་པས། རྒྱ་མི་ལ་བི་ཟ་མ་དགོས་པ་དེ་ག་ཅིག་ཡོང་ཆོག་གི་ཡོད་ན། ང་ཚོ་ཕར་ག་རེ་བྱས་ནས་བི་ཟ་ཞུས་ནས་འགྲོ་དགོས་ཀྱི་ཡོད་རེད། དེ་བི་ཟ་ལམ་སང་གནང་ན་འགྲིག་གི་འདུག་བ། བི་ཟ་གནང་གི་ཡོད་མ་རེད་བ། དེ་ཅི་རེད། ཨ་ནི་ཁོ་ཚོ་ལ་བི་ཟ་མ་དགོས་ན་ང་ཚོ་ལ་དགོས་ཡ་ཡོད་མ་རེད། ང་ཚོ་ལ་དགོས་ཀྱི་འདུག་ན་ཁོ་ཚོ་ལ་དགོས་ཡོད། རྒྱ་མི་ལ་བི་ཟ་ཡོད་པ་བཟོ་གི་ཡིན་ཟེར་འདུག་ས། དེ་གནད་འགག་ཞེ་པོ་ཅིག་རེད་ཤག་དེ་ད་ལྟ་སྔོན་ལ་ངས་ད་ལྟ་མང་ཆེ་དཔོན་རིགས་མཇལ་འཕྲད་མང་ཆེ་ལ་ཁོ་ཚོ་ཧ་གོ་གི་མི་འདུག་འདི་སྐོར་ཞེ་དྲག་ངས་གསལ་བཤད་བྱས་འདི་བྱེད་ཀྱི་ཡོད། དེ་ཨིན་ཊེ་རེ་སི་ཊིང་ཞེ་པོ་འདུག་ད་དེ་རེད་འདུག་ཟེར་ཁོ་ཚོ་གི་ཀླད་པ་ལ་སོང་ན་གྲོས་ཚོགས་ནང་ལ་བགྲོ་གླེང་བྱེད་ཀྱི་རེད་ལ། གཞུང་དང་གཏུག་གཏུག་བྱེད་ཡོང་གི་ཡོད་དུས་དེ་ཡང་གནད་འགག་ཞེ་པོ་ཅིག་འདུག་ཁ་ཅིག་ནས་རྒྱ་མི་ཁོ་ཚོ་པེ་ཤག་ཞེ་པོ་ཡོད་དུས་འདུག་ཟེར་བ་དང་བི་ཟ་སྤྲད་ཕི་ཞིག་སྤྲད་མ་དགོས་བྱས་དེ་ནས་ཚུར་ཡོང་བསྡད་ཀྱི་འདུག་ད་ད་ཚོད་ཨོ་ཙི་ན་འདུག་གྲོས་ཡོད་བྱས་བྱས་ནས་ས་ཆ་ཡག་ག་ཡག་ག་དེ་ཚོ་ལ་ཚང་མ་ཁོ་ཚོ་ཚོ་ལོས་བསྡད་བསྡད་ཀྱི་འདུག་བ། ཚོང་བཙུགས་པེ་ཤག་དེ་ཡོད་རེད་ཁོ་ཚོ། འོ་དེ་འདྲའི་ཐོག་ནས་ཨ་ནི་འོ་གནས་སྟངས་དེ་འདྲའི་ཅིག་རེད་ཤག་ཨ་ཡ་ད་མང་པོ་ཅིག་ངས་ཞུས་ན་ད་ཞུ་ཚར་ཡ་ཞིག་གས་མི་འདུག་ད། ད་དེ་ཡིན་དུས་ག་ནས་ཁྱེད་རང་ཚོ་དྲི་བ་ཡོད་རྒྱུ་རེད་ལ། དྲི་བ་དེ་བྱས་ད་ངས་ཁོ་ཚོ་གཉིས་ད། ད་ཁོ་གཉིས་ངས་བཤད་པ་དེ་ཧ་ད་ག་རོ་ག་རོ་གུ་གོ་ར་ཁོ་གཉིས་དེ་དེ་ས་དེ་ཤེས་པ་དེ་ཤེས་པ་རེད་ད། ངས་ཟླ་བ་གཉིས་ལྷག་ཙམ་བཤད་ཚར་རོགས་མང་པོ་ཅིག་དེ་རེད་ཡིན་དུས་ད། ཡང་དེའི་གནད་འགག་ཅིག་ཏུ་ཁོ་རང་གཉིས་ཚིག་ཁ་ཤས་ཁ་ཤས་ཁོ་རང་གཉིས་ཉམས་མྱོང་དང་ཚོར་བ་ག་རེ་བྱུང་མ་བྱུང་ཅིག་ངས་མར་བཤད་ལབ་ན་ཁྱེད་རང་ཚོ་དེ་གོ་འདོད་ཡོད་པས། གོ་འདོད་ཡོད་ན་ཁོ་གཉིས་ཅིག་བཤད་ཐུབ་ན་ཁོ་གཉིས་དགའ་པོ་ཡོང་གི་རེད་རེད་བ། ཁྱེད་རང་ཚོ་བཤད་ཐུབ་ན་ཡག་པོ་ཨ་རེད། བྱས་ཙང་། Entonces ahora vosotros dos podéis explicar un momento, ¿vale? Cuál ha sido vuestra experiencia y durante este viaje y qué propósito, sí, en breve puede explicar. In English, okay? Yes. Yeah. It has been very, very interesting for me, very nice. It's been 2 months, 30 countries, more than 2 months, 30 countries, and I think it has been a very big success. I feel myself very proud of participating into this, and also we have been driving a lot of kilometers, and sometimes we have an appointment in one country. We were in Dublin, for example, Ireland. Next day, appointment in Brussels, 10 o'clock. So we have to take ferry and then we take car, sleep in London, wake up 4 in the morning, and with 10 o'clock we are in Brussels. So we did a good job, I think so. I'm very proud. I hope it helps a little bit, a seed of help in the big problem and issue of Tibet. And the struggle goes on. I hope it inspires other people. I like to help a lot because I am a follower of Dalai Lama, Gyalwa Rinpoche. I am a follower of Tibetan philosophy and Tibetan way of thinking. I think it's good for the world. So that's why I support the Tibet cause. I am very sorry and feel very sad about the reality inside Tibet. So, in a way, I want to help fight back this situation. So hopefully this helps a lot. Thank you very much. Good afternoon, Tashi Delek. Yeah, it's for me, as said Pau, it has been a successful trip. And I think that what's happened with Tibet is really, really sad because it's 60 years under repression and nobody is doing, not nobody, but few people is doing nothing for you. But I think that your culture is a treasure for the world because although you are suffering, you are standing in a peaceful way. So this is amazing. It's the only, for me, it's the only way to solve the problem. So your culture is a treasure for me, and I think it's an example for the world. And also I want to say that yesterday when we were in Drikung Monastery, I saw a thangka in the wall. It was the thangka of the four, los cuatro amigos. Oh, yeah. I see. སྟོན་པ་སྤུན་བཞི། Yeah, and then I was thinking that we three, we were like these four, like these four. The fourth one was the car. I don't know if it was the elephant. No, the bird, the bird. Yeah. I was thinking, but I think it was the car. Okay. We were, it means like we were taking care of all of us, and because we had the same objective, to do something for Tibet and to do something also for the world, like in a peaceful way. Also, the most important thing was Tibet, but also to spread a message to the world that the peace is the best solution for some problems. Then I think it has been successful because we have been like a small family, and we try to do our best. And yeah, I hope that this, as said Paul, it will successful also for Tibet. And thank you very much for all your support, because when we were traveling all around Europe, all the Tibetan community received us very, very, very kindly, and you also do a great job. Thank you. ད་དེ་ནས་དྲི་བར་ཁོ་གཉིས་ནི་མི་ཤེས་ན་བསྒྱུར་དགོས་ཨེ་ཡོད་མ་རེད། ཁྱེད་ཚོ་ཚང་མ་མི་ཤེས་མཁན་ཡོད་རེད་བ། དེ་ཡིན་དུས་ནི་ད་དྲི་བ་དམིགས་བསལ་འདི་ཡོད་ན་ང་ཚོ་གོ་སྐབས་ཡོད་རེད། ཨ་ནི་འདུག་སེ་གནང་རོགས་གནང་ཞུ་ཡ་ཡིན་ད། སྤྱི་ལོ་2019སྤྱི་ཟླ་9པའི་ད་ལྟ་དམངས་གཙོ་དུས་དྲན་ནས་འགོ་བཟུང་ནས་གི་ཟླ་བ་གཉིས་དང་བདུན་ཕྲག་གཅིག་ལྷག་ལ་ཕེབས་ནས་གི་ད་དེ་རིང་མཐའ་མའི་མཇུག་བསྡོམས་དེ་ད་ལྟ་སུད་སི་ལ་རྒྱལ་ཁབ་30ལྷག་ལ་ཕེབས་ནས་གི་མཐའ་མའི་མཇུག་བསྡོམས་དེ་སུད་སི་ལ་ཆགས་བསྡད་ཡོད་རེད། སུད་སི་ལ་དེ་རིང་རྒྱ་ནག་གཞུང་ཚབ་ཨ་མ་དེ་ད་ལྟ་སྤྱི་ཡོངས་ཆ་ནས་གི་ད་ལྟ་སུད་སི་རྒྱལ་ས་བེན་ལ་ཡོད་རེད། དེ་གི་བེན་གི་སུད་སི་རྒྱལ་ས་བེན་གི་རྒྱ་ནག་གཞུང་ཚབ་མདུན་ལ་ཡ་ཕེབས་བཞིན་པའི་སྐབས་དེ་རེད་བཞག་ད་ལྟ་ཕེབས་པ་དེ་དོན་དག་གཙོ་བོ་དེ་ང་ཚོ་ད་ཞི་བའི་གྲོས་མོལ་ཡོང་བའི་ཆེད་དུ་གི་ད་ལྟ་ཡིག་ཆ་རེ་རེ་རྒྱ་ནག་གཞུང་ཚབ་ཨ་མ་ལ་རེ་རེ་ཕུལ་གི་འདུག་ཡོད་རེད། དེ་གི་དེ་ཕུལ་ཡ་ལ་ཕེབས་བཞིན་པའི་གི་རྣམ་པ་ཅིག་རེད་བཞག་སྤྱི་ཡོངས་ཆ་ནས་ད་སུད་སི་ལ་ཕེབས་ནས་གི་རྒྱལ་ཁབ་30དེ་ཆ་ཚང་མཇུག་བསྡོམས་གནང་གི་ཡོད་རེད། དེ་གི་དེ་རིང་སུད་སི་རྒྱལ་ས་ལ་ཕེབས་བཞིན་པའི་རྣམ་པ་ཅིག་རེད་བཞག་སུད་སི་རྒྱལ་སའི་གི་ཅན་གོ་བེན་གི་རྒྱ་ནག་གཞུང་ཚབ་མདུན་ལ་ཕེབས་བཞིན་པའི་རྣམ་པ་ཅིག་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ཟླ་11གི་ཚེས་པ་5ཉིན་ཀ་སུད་སི་རྒྱལ་ཁབ་ཀྱི་ད་རྒྱལ་ས་བེན་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ང་ཚོ་ཡུ་རོབ་སྤྱི་འཐུས་གཉིས་ཀྱི་ནས་ཨ་ནི་ཡུ་རོབ་གྲོས་མོལ་སྐོར་སྐྱོད་ཀྱི་ཨ་ནི་རྒྱ་ནག་གཞུང་ལ་ཞུ་ཡིག་ཕུལ་ཡས་དེ་ཕུལ་ག་བཅར་བ་ཡིན། དེ་ཡིན་དུས་ཀ་ནས་ད་ང་རང་ཚོ་བོད་ཤོར་ནས་ལོ་60ཐམ་པ་ཕྱིན་པ་རེད། ཡིན་པ་ཡིན་ནའི་ད་དུང་ང་ཚོ་བོད་ནང་ལ་ཨ་ནི་བདེན་མཐའ་མ་གསལ་བ་དང་བོད་ནང་ལ་གདུག་རྩུབ་ཨ་ནི་གཞིས་བྱེས་བོད་མི་མང་པོ་ཅིག་ཡ་མྱངས་བསྡད་ཀྱི་ཡོད་པ་ཡིན་དུས་དེ་ཚོའི་ཆེད་དུ་ང་ཚོ་ཞུ་གཏུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ཨ་ནི་རྒྱ་ནག་གཞུང་གི་དཔོན་རིགས་རྣམས་ཐོག་ལ་ཨ་ནི་གྲོས་མོལ་གནང་དགོས་འདུག་ང་ཚོ་གི་བོད་ཀྱི་སྡུག་བསྔལ། བོད་ཀྱི་མནར་གཅོད་འདི་ཨ་ནི་གང་ལྟར་དཀའ་ངལ་འདི་ག་ནས་མགྱོགས་ནས་མྱུར་དུ་གྲོས་མོལ་གྱི་ལམ་གྱི་ཐོག་ནས་སེལ་དགོས་ཡ་ཅིག་ང་ཚོ་གིས་འདུག་སེ་ཞུ་གཏུག་ཞུ་གི་ཡོད། དེ་ཡིན་དུས་ག་ནས་དེ་རིང་ད་ལྟ་དེ་ད་བེན་གྱི་ཨ་ནི་རྒྱལ་ས་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ད་ལྟ་ཞི་ཅིན་ཕིང་ལ་ད་ལྟ་ཡི་གེ་འདི་འདུག་སེ་ཕུལ་ག་ཅིག་བཅར་ཡོད། བྱས་ཙང་ཨ་ནི་སྲིད་འཛིན་ཞི་ཅིན་ཕིང་མཆོག་ནས་ཡིན་ན་ཡང་དགོངས་པ་བཞེས་བྱས་ཨ་ནི་གང་ལྟར་གྲོས་མོལ་བསྐྱར་གསོ་ཡོང་ཡ་ཅིག་དང་ང་ཚོ་རང་བཙན་རྩོད་ཀྱི་མེད་པ། ང་ཚོ་ཁ་བྲལ་བྱེད་ཀྱི་མེད་པ། ང་ཚོ་དངོས་གནས་རང་སྲིད་རང་སྐྱོང་ཨ་ནི་རང་སྐྱོང་ལྗོངས་ཅིག་དགོས་ཀྱི་ཡོད་བྱས་བྱས་འདི་ཡང་ང་ཚོ་གི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཨ་ནི་དངོས་གནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་དང་ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་བཅས་ལ་ཨ་ནི་ང་ཚོ་ད་ག་སུ་རེད་ད་ལྟ་གནད་འགག་ཞེ་པོ་ཅིག་ཐུག་བསྡད་ཡོད་རེད། འདི་ཡིན་དུས་ག་ནས་ང་ཚོ་ད་ལྟ་འདིར་བཅར་བསྡད་ཡོད། So today we are here in Bern in front of a Chinese embassy in order to deliver this peace letter to President Xi Jinping to ask, request them to reopen the dialogue between Chinese government and the Dalai Lama's representative. This is to also to we in the world, we need world peace, especially we in Tibet, Uyghur, and Hong Kong and Taiwan. We need more democracy, more respect of human rights, and more justice, and also the freedom of speech, education, and movement, and also to protect the environment destruction what is happening inside Tibet by the Chinese government. So this is letter to President Xi Jinping. Please reopen the dialogue to solve, to resolve the problem of 6 million Tibetans by face-to-face discussion, face-to-face dialogue. This, therefore, with the Dialogue for Peace is here in front of the Chinese embassy in Bern. So thank you very much. We are going to deliver this letter to the President Xi Jinping through the Embassy of China in Bern, Switzerland. Thank you very much.